སྟོབས་ལྡན་དཀའ་ངལ་ཆེ་ཟེར། Removed by host ལབ་འདུག་ས་སྟོབས་ལྡན་གྱི། ཨོ་གང་ཞུ་བ། Live ཨ་ལས་live stream འགོ་ཚུགས་ཤིག། Yeah, I think we are live now. We're live now. Yeah. ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གཟའ་ཉི་མའི་ལེ་ཚན་འདི་འགོ་བཙུགས་ཡིན། དེ་རིང་ང་རང་གཙོ་བོ་བྱང་ཨ་མི་རི་ཀ་ཡུ་རོབ་ཨོ་སི་ཀྲེ་ལི་ཡར་བཞུགས་པའི་ཕ་མ་ཚོ་མཉམ་པོ་ཐད་ཀར་བཀའ་མོལ་ཞུ་ཡིན། དེ་རིང་ལེ་ཚན་འདི་ནང་ལ་ནིའུ་ཇར་སི་ནིའུ་ཡོག་ནིའུ་ཇར་སི་ནས་ཨ་ཅག་ཚེ་ཆོས་ལགས་གདན་འདྲེན་ཞུས་ཡོད། དེ་ནས་ཨོ་སི་ཀྲེ་ལི་ཡ་ནས་ངག་དབང་ལྷུན་གྲུབ་ལགས་ཤག། དེ་ནས་ང་ཚོ་མི་སེར་ལས་བྱེད་གསུམ་ཡིན། དང་པོ་ཨ་ཅག་ཚེ་ཆོས་ལགས་ང་ཚོའི་ལེ་ཚན་འདི་ནང་བྱོན་གནང་བ་སྙིང་ཐག་པ་ནས་ཐུགས་རྗེ་གནང་། འོ་དེ་གལ་ཆེན་པོ་རེད། དེ་རིང་ཨ་ནི་ང་ཚོའི་མི་སེར་ལས་བྱེད། ལགས་སེ། ཨ་ཅག་ལགས་དང་པོ་ང་ཚོ་ངའི་མི་སེར་ངོ་སྤྲོད་ཅིག་ཞུ་ཆོག་ཅེས་ཨ་ཅག་ལགས་དང་འདི་གཟིགས་མཁན་གསར་པ་ཚོ་ལ། ལགས་སེ། ལགས་སེ། ད་ལོ་ཁ་ཤས་སྔོན་ལ་ང་རྒྱ་ནག་སློབ་སྦྱོང་བྱེད་དུས་ནི་ང་ཚོ་བོད་ནང་ལ་བཞུགས་པའི་གཞོན་སྐྱེས་མང་པོ་ཅིག་དབྱིན་ཇིའི་སློབ་སྦྱོང་སྦྱང་འདོད་ཞུ་འདུག། དེ་ནས་ཕྱི་རྒྱལ་ལ་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་བོད་སྐད་རྒྱབ་ཡག་གི་ཁོར་ཡུག་ཐོག་ནས་ནས་རེད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་པ། དེ་ཡིན་དུས་དངོས་གྲུབ་ལགས་ང་གཉིས་དང་པོ་མུན་སེལ་ལས་ཀ་འགོ་བཙུགས་དུས། བོད་ནང་ལོགས་ལ་དབྱིན་ཇི་སྦྱང་མཁན་འདོད་པ་ཡོད་པ་དང་ཨ་ནི་དེ་གཞོན་སྐྱེས་ཕྱི་རྒྱལ་ལ་བོད་རིགས་ན་གཞོན་བོད་སྐད་སྦྱང་མཁན་ཡོད་པ་ཁོ་རང་ཚོ་འབྲེལ་བ་བཟོ་ཡས་བྱས་ནས་ང་ཚོ་ཚོགས་པ་དེ་དེ་འདྲས་ཅིག་འགོ་བཙུགས་པ་ཡིན། ཨ་ནི་ཚོགས་པ་དེ་མིང་བཏགས་སྟངས་དེ་དེ་འདྲས་ད་ལྷ་ས་ནས་ངའི་ངོ་ཤེས་པ་ཅིག་གིས་ཨ་ནི་མུན་སེལ་ཟེར་བཏགས་ན་ཡག་པོ་ཡོད་རེད། ག་ཅི་ཟེར་ན་མུན་སེལ་ཟེར་དེ་མུན་པ་སེལ་བ་བྱས་ནས་ཨ་ནི་ཁོ་རང་གི་མིང་ཅིག་གནང་ཙང་ང་ཚོ་ཚོགས་པ་དེ་དེ་འདྲས་ཅིག་འགོ་བཙུགས་པ་ཡིན། ཨ་ནི་ལོ་ད་གཉིས་གསུམ་ནང་ལོགས་དངོས་གྲུབ་ལགས་ང་གཉིས་དང་པོ་འབད་བརྩོན་ཞུས་ཏེ་ཅིག་བོད་པའི་གི་གཏམ་དཔེ་སློབ་ཚན་འགོ་བཙུགས་ཡ་དང་འདི་ནས་ཡང་ཨ་མདོ་སྐད་སྦྱང་ཡ་དང་ག་ཅི་འབྲོག་པའི་ས་ཁུལ་ལ་འགྲོ་དུས་འབྲོག་སྐད་དང་ཨམ་སྐད་མ་ཤེས་ན་ཕར་ཚུར་མཐུན་འབྲེལ་དང་འབྲེལ་བ་བྱེད་ཁག་པོ་ཞེ་པོ་ཡོད་དུས་ལས་འགུལ་དེ་འདྲ་ཅིག་བརྩམས་བྱས། ད་འདས་པའི་ལོ་གཅིག་ནང་ལོགས་ལ་ནི་ཅིག་བོད་སྐད་རྒྱབ་ཡ་སྒང་ལ་ཤུགས་ཆེ་འབད་བརྩོན་བྱེད་ཀྱི་ཡོད། ག་ཅི་ཞེ་ན་སྐད་ཡིག་དང་པོ་སྦྱང་དུས་དེ་གོ་ཡ་དང་རྒྱབ་ཐུབ་ཡ་དེ་གནད་འགག་ཆེ་ཤོས་རེད་དོ། ཨ་ནི་གོ་ཐུབ་པ་དང་རྒྱབ་ཐུབ་པ་ཡིན་ན་ནི་སྦྱང་ཡ་དང་ད་ཚིག་དེ་ཚོ་དཀའ་ངལ་སོ་སོའི་རྗེས་ལ་འབད་བརྩོན་གནང་ཡོད་རེད་པ་སྒེར་ངོས་ནས། དེ་བྱས་ཙང་ཨ་ནི་དེ་རིང་ཨ་ཅག་ལགས་གདན་འདྲེན་ཞུ་ཡས་དེ་ནི་དམིགས་བསལ་ཕ་མ་ཚོ་མཉམ་པོ་ལ་བཀའ་མོལ་ཞུ་ཐུབ་ན་བསམ་བྱུང་། ག་ཅི་ཞེ་ན་ཨ་ཅག་ལགས་ཁྱེད་རང་ངས་ཅིག་སྔོན་མ་ཨ་ནི་ཡུན་རིང་པོ་ཅིག་མིག་དཔེ་ལྟ་ས་ཅིག་ཡིན། བྱང་ཨ་མི་རི་ཀ་ནང་བཞུགས་མཁན་ཕ་མ་སྤུ་གུ་གཉིས་བོད་སྐད་ཧྲ་ཏག་ཏག་ནང་ལ་སྐྱོན་ཐུབ་ཀྱི་འདུག། ཨ་ནི་བོད་སྐད་སྐྱོན་པ་གཅིག་པོ་མ་ཚད་ཞི་བའི་སློབ་ཚན་ཁྲིད་ཡོད་རེད། དེ་ཡིན་དུས་དང་པོ་ཨ་ཅག་ལགས་དང་ཨ་ནི་ང་ཚོ་གཟིགས་མཁན་སྒང་ག་ལོག་ལ་ང་ཚོ་བདུན་ཕྲག་གཅིག་ནང་ལོགས་ལ་སློབ་ཚན་ཁྲིད་པའི་གི་བརྙན་ཐུང་བིག་བིག་ཅིག་སྤྱན་འབུལ་ཞུ་ཆོག་ཅིག། དང་པོ་ང་ཚོ་ཉེ་ཆར་ད་སློབ་ཚན་ཁྲིད་ཡས་ད་དེ་ནས་འགོ་བཙུགས་ཡིན། སྤུ་གུ་ཆུང་ཤོས་ནས་དང་པོ་སྐད་ཡིག་བསླབ་པའི་ཞེ་ས་བསླབ་ཡས་ཅིག་འགོ་བཙུགས་ཡིན། ང་ཚོ་སློབ་ཕྲུག་ཆུང་ཤོས་དེ་ད་ལོ་5་ཡིན། སོ་རེད་པ། ཨ་ནི་ཞེ་ས་ཐིམ། སོ། ཐིམ། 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 ཨོ་ཧའི། ཁ་ལ་ག་རེ། དེའི་ཚེ་ནི། དེ་རེད་པས། ཐིམ། The lips. དེ་བོད་སྐད་ག་རེ། མཆུ་ཏོ། མཆུ་ཏོ། Lips མཆུ་ཏོ་རེད་པ། ཁ་ཟེར་ན་ག་རེ། ཁ་ཟེར་ན་ཕལ་ཆེར་ཁ་རེད་པ། ཁ། ཁ་ལ་བོད་ཞེ་ས་ག་རེ། ང་བསམ་བློ་ཅིག་བཏང་། བསམ་བློ་ཞིག་བཏང་ག། ཁ་ལ་ཁ་ཅི་ཤིང་། དེ་ཅི་དེ་ཅི། ཁ་འདྲེས་བཏང་ཡ་དེ་ག་རེ། ཟི། ཟི། མ་རེད་ད། ཁ་དེ་ཅི་ཁའི་ཞེ་ས་དེ་རྒྱབ་དུས་ང་གཉིས་ཁ་འདྲེས་པག་ཡ་ཁ་ཆེ་དམ་ར་ཞེ། ཟེ། ཨ་ཅག་ལགས་དེ་ང་ཚོ་ལེ་ཚན་གཅིག་ཡིན། འདི་སློབ་ཕྲུག་ལོ་ཆུང་ཤོས་ལོ་5། ཁོ་སུའི་ཙི་ལན་བཞུགས་ཀྱི་ཡོད་ཙང་སློབ་གྲྭ་འགོ་བཙུགས་ཚར་བ་རྗེས་ལ་འཇར་མན་དེ་ཤུགས་ཆེ་ཡོང་གི་འདུག་བ། དེ་ཡིན་དུས་འཇར་མན་ཐོག་ནས་ཡང་བོད་སྐད་དེ། འཇར་མན་ཐོག་ནས་ཕར་བོད་སྐད་བསླབ་པ་བྱས། བོད་སྐད་ཡང་འདི་གཙོ་བོ་དེ་འདི་ཞེ་ས་དོ་སྣང་བྱེད་ཀྱི་ཡོད། དེ་ནས་ཞི་བ་ལགས་ཀྱི་སློབ་ཚན་འདི་དང་འདི་ལ་རེད། བོད་སྐད་ཁྱོན་ནས་མ་གོ་མཁན་དང་ཁྱོན་ནས་རྒྱབ་ཐུབ་མཁན་མེད་པ་ཚོ་ལ་འགོ་བཙུགས་ནས་ནི་ཞི་བ་ལགས་ཀྱི་སློབ་ཚན་ཁྲིད་དགོས་རེད། ཞི་བ་ལགས་ཨ་ཅག་ལགས་ལྟད་མོ་རྒན་པ་རེད། ག་རེ་ཟེར་གྱི་ཡོད། Could you repeat that? Take it slow, it's fine. Karen Kimi La Ka Re Sir. That's fine, good. Oh, that's good. It's really good. Mildly mediocre. Okay, we're gonna take it one by one, but before we do that, Dechen, would you like to repeat it? ཁྱེད་རང་གི་མིང་ལ་ག་རེ་ཟེར་གྱི་ཡོད། ཡོད། ཡོད། Yeah. Good. Okay, so let's start like one by one. So ཁྱེད་རང་, do you want to repeat after me? ཁྱེད་རང་. ཁྱེད་རང་. So ཁྱེད་རང་is like a pronoun. So it's a more like respectful way of saying your, like you or your. You can say རང་གི་མིང་ལ་ག་རེ་ཟེར་གྱི་ཡོད, but that's more like if you already had like a close friendship, or it's more like informal, and ཁྱེད་རང, putting the ཁྱེད before that is more respectful. So ཁྱེད་རང, you repeat that. ཁྱེད་རང་. ཁྱེད་རང་གི, the གི adds more like your, like, so ཁྱེད་རང་by itself would be you. ཁྱེད་རང་གི would become like your. Yeah. So ཁྱེད་རང་གི་མིང་ལ. So we learned མིང་in the previous vocabulary that we just went through. ད་དེ་ཡང་ད་ང་ཚོ་གནས་ཚད་ཅིག་བོད་སྐད་ཁྱོན་ནས་རྒྱབ་གོ་གི་མེད་པ་དང་རྒྱབ་མ་ཐུབ་མཁན་ཚོ་ཡང་བོད་སྐད་སྦྱང་མཁན་ཚོ་ཞི་བ་ལགས་ཀྱིས་ཨིན་ཇིའི་ཐོག་ནས་སློབ་ཚན་ཁྲིད། ཨ་ནི་གཙོ་བོ་དེ་ཚིག་གི་སྒྲ་དང་གདངས་དང་དོན་དག་ཐོག་ནས་དེ་འདྲས་ཁྲིད་ཡོད་རེད། ད་ནང་ལ་བོད་སྐད་གོ་མཁན་ཕྲུ་གུ་ཚོ་གོ་ཐུབ་པ་བྱས། ཡང་རྒྱབ་པའི་གོ་སྐབས་ཉུང་ཉུང་དང་ཁོར་ཡུག་མེད་པ་ཡིན་ན་ང་ཚོ་སློབ་ཚན་ཨིན་ཇི་ནང་ལ་ཚུར་བོད་སྐད་ལ་ཚུར་བསྒྱུར་ཐུབ་ཡ་གི་ཅིག་ཁྲིད་ཡོད། ད་ཤེས་སོང་། ཁྱོད་རང་འདི་ཟེར་བྱུང་བ་རེད་བ། ཨ་ནི། ཚིག་གི་ལ་དེ་ཚིག་ག་འདྲ། ཨ་ཅག་ལགས་དེ་སི་ད། ཨ་ནི་སྒྲོལ་དཀར་ལགས་དེ་ག་འདྲ་རེད། དེ་རེ་གུ་ལར་ནང་ག་འདྲ་ལབ་དགོས་རེད། ཨ་ཅག་ལགས་འདི་མཐོང་འདུག What? Wait, no, no, no. That's like, did you see this? Yeah, yeah. ཨ་ཅག་ལགས། དེ། I don't remember. ལྟོས་དང་། དེ་ལྟོས་དང་། Oh, true, true. Yeah. དེ་ལྟོས་དང་། ཨ་ནི་བཀྲ་ཤིས་ལགས་དེ་ག་འདྲ་རེད། ཨ་མ་ལགས། གསུངས་དང་རེད་པ། གསུངས་དང་ཡ། དེ་ཚིག་གི་ལགས་དེ་ག་འདྲ། ཨ་མ་ལགས་གསུངས་དང་། Last. ཨ་མ་ལགས་གསུངས་དང་། ཨོ་མ་རེད། Last དེ་མཐོང་གི་འདུག་ག། Last དེ་མཐོང་གི་མི་འདུག་ང་། ཨ་ཀོ་ཨ། ད་ང་མཐོང་གི་འདུག། Okay, ཨ་ཀོ་ཨ། Last དེ་ག་འདྲ། པཱ་ལགས་འདི་གསན་སོང་། ཨོ་ད། ནོ་ད་ཁོ་རང་ཚོ་འདི་བོད་སྐད་རྒྱབ་ཐུབ་པ་བྱས་གོ་གི་ཡོད་རེད་པ། ཨ་ནི་ང་ཚོའི་ཞེ་སའི་ནང་ལོགས་ལ་ནི་རྒྱབ་ཡས་ཀྱི་སྦྱོང་བརྡར་མང་ང་སྤྲད་ནས་ཨིན་ཇི་ནང་ནས་ཡང་ཚུར་བོད་ཡིག་ལ་ཚུར་བསྒྱུར་རེད། དེ་ནས་སློབ་ཚན་གཞན་པ་ཅིག་དེ་འདི་རྒྱལ་རབས་ཀྱི་སློབ་ཚན་ང་ཚོ་དེ་འདྲས་ཅིག་འདི་གོ་སྒྲིག་ཞུས་ཡོད། ཨ་ནི་འདི་སློབ་ཕྲུག་ཁ་ཤས་ཤིག་མཉམ་ཞུགས་གནང་བྱུང་། བདུན་ཕྲག་ད་དང་བདུན་ཕྲག་གཉིས་པ་འགྲོ་གི་ཡོད་སློབ་ཚན། ཨ་ཅག་ལགས་དང་ཨ་ནི་དེ་འདི་དེ་གཟིགས་མཁན་ཚང་མ་ལོག་ལ་དེ་ཅིག་ཞུ་འདོད་བྱུང་། ཨ་ནི་དེ་རིང་ང་ཚོ་བགྲོ་གླེང་འགོ་མ་བཙུགས་སྔོན་ང་ཨ་ཅག་ཚེ་སྤྱོད་ལགས་ཀྱི་ངོ་སྤྲོད་བི་བི་ཅིག་ཞུ་ཆོག་ཅིག་གཟིགས་མཁན་ཚང་མ་ལོག་ལ། ཨ་ཅག་ལགས་འཁྲུངས་ས་ལྷ་ས་རེད། དེ་ནས་རྒྱ་ནག་སློབ་སྦྱོང་གནང་ནས་ཨ་མི་རི་ཀ་ད་ལོ་མང་པོ་སྔོན་ལ་1990ནང་ཕེབས་ར། 95། 96། 96ལ་ཨ་མི་རི་ཀ་ལ་ནི་མཐོ་རིམ་སློབ་གྲྭ་སློབ་སྦྱོང་གནང་ག་ཕེབས། ཨ་ནི་མང་ཆེ་ད་ནིའུ་ཇར་སི་ནིའུ་ཡོག་བཞུགས་ཡོད་རེད། ཨ་ཅག་ལགས་ད་ངས་དེ་རིང་འདི་འདྲའི་ཞུ་ཡས་གཙོ་བོ་དེ་ད་ཨ་ཅག་ལགས་ཨ་ཅག་པད་མ། སློབ་གསོ་སྒང་ལ་ མང་པོ་གནང་ཡོད་རེད། གཉིས་པ་དེ་ང་ཧང་སང་ཤོས་ཅིག་ཨ་ཅག་ལགས་དེ་བུ་མོ་གཉིས་སྲས་མོ་གཉིས་བོད་སྐད་ཧ་ལས་པ་ཡག་པོ་སྐྱོན་གྱི་འདུག་སྐྱོན་པ་གཅིག་པུ་མ་རེད་ནི། སྒྲ་དག་པོ་དང་སྤྱོད་ལམ་འདི་བྱས་ཙང་ཁྱེད་རང་གི་ཨ་བ་གཉིས་ཀྱང་གསོ་སྐྱོང་གནང་སྟངས་དེ་ཕ་མ་མང་པོ་ཅིག་ལ་སློབ་གསོ་ཐེབས་ན་ཐུབ་པའི་ཞུ་ཅིག་རེད་བསམ་བྱུང་། གཉིས་པ་དེ་ལ་ཨ་ཅག་ལགས་ཀྱི་ཨ་མདའ་ཕྱག་ལས་དེ་ཁོར་ཡུག་སྲུང་སྐྱོབ་ཀྱི་ཨ་མདའ་གཏམ་བརྗོད་ཐོག་ནས་ཁོར་ཡུག་སྲུང་སྐྱོབ་ཀྱི་སློབ་གསོ་སྐྱོན་གྱི་ཡོད་རེད་པ། འོ་དེ་འདི་འདྲ་just གཙོ་གནད་བྱེད་ཀྱི་ཡོད་རེད། གཙོ་བོ་ང་ཚོ་ད་ཅིག་སློབ་ཚན་བཟོ་ཡག་ད་དེ་འདྲ་རེད། ལགས་སེ། དེ་ནས་ང་ཚོ་ཉེ་ཆར་མུན་སེལ་སྒྲུང་གཉིས་པ་དེ་སྤུ་གུ་སྒྲུང་གཉིས་པ་དེ་ཨ་ཅག་ལགས་དང་ཨ་ཅག་ལགས་སྐུ་ཟླ་ཇོ་ལགས་བསྟན་འཛིན་ནོར་བུ་ལགས་ཀྱིས་བྲིས་གནང་རྒྱུ་རེད། ཨ་ད་ཕོ་རོག་དང་སྦལ་པ་ཡག་གི་སྒྲུང་དེ། ཁྱེད་རང་གཉིས་ཀྱི་སྒྲུང་དེ་ང་ཚོ་མུན་སེལ་སྒང་ཀློག་བཅུག་པ་དེ་ཐུགས་རྗེ་གནང་། དེ་གསུམ་པ་དེ་ལ་ནི་ཨ་ཅག་ལགས་དང་ཨ་ཅག་ལགས་སྐུ་ཟླ་ཇོ་ལགས་བསྟན་འཛིན་ནོར་བུ་ལགས་གཉིས་ཀ་བོད་པའི་སྤུ་གུ་གི་བོད་ཡིག་སློབ་གསོ་སྒང་ལ་ནི་སྐུ་ལས་མང་པོ་ཞིག་བསྐྱོན་ཤག་དམིགས་བསལ་ཇོ་ལགས་བསྟན་འཛིན་ནོར་བུ་ལགས་འདི་གཟའ་མཇུག་སློབ་གྲྭ་གི་སློབ་དེབ་གསུམ་སྒང་ག་ཕྱོགས་སྒྲིག་གནང་བ་རེད། ངས་ད་བོད་མི་ཚང་མ་ཚབ་བྱས་ནས་ལྷན་རྒྱས་གཉིས་ལ་འཚམས་འདྲི་ག་ཚོད་རེད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་འདོད་བྱུང་། ཨོ་ཙི་གོ་ཨ་གོ་ཨ། ད་ཨ་ཅག་ལགས་ང་དང་པོ་འདི་ང་ཚོ་བགྲོ་གླེང་འདི་དེ་འདྲ་ཞིག་འགོ་བཙུགས་ན་བསམ་བྱུང་། བོད་སྐད་ཀྱི་གནད་འགག་འདི་ང་གལ་ཆེ་ཤོས་ཅིག་ག་དུས་མཐོང་གི་འདུག་ཞུས་པ་ཡིན་ན། ད་ང་ཚོ་ཕྱི་རྒྱལ་སློབ་སྦྱོང་སྦྱང་དུས་ད་ང་རྒྱ་ནག་ལ་སློབ་སྦྱོང་བྱེད་དུས་ནི་ང་ཚོ་བོད་པའི་གི་སྐད་དང་གོམས་གཤིས་ཀྱི་བག་ཆགས་ཆེ་ཤོས་ཅིག་ང་ཚོ་ལ་བཟང་པོའི་གི་བསམ་བློ་དེ་སྤྲད་ཤག་བཟང་སྤྱོད་ཀྱི་བསམ་བློ་དེ། ངས་ང་རྒྱ་ནག་སློབ་སྦྱོང་བྱེད་དུས་ང་ཚོ་བོད་རིགས་སྤུ་གུ་མང་པོ་ཅིག་དགོང་དག་གཟའ་པ་སངས་རྟག་པར་ཅིག་ང་ཚོ་ཁ་ལག་ཟ་དུས་ང་ཚོ་བགྲོ་གླེང་དེ་འདྲས་ཅིག་བྱུང་། ང་ཚོ་བོད་སྐད་ནང་ལ་གཅིག་མི་གཅིག་བརྡབ་དང་གཅིག་དཀའ་ངལ་འཕྲད་ན་སྙིང་རྗེ་ཟེར་གཅིག་ཁ་ནས་གཅིག་ཐོན་གྱི་ཡོད་རེད་པ། དེ་ཐོན་དུས་ཨ་ནི་ཁོ་ཚོས་ཀྱི་ངས་ཁོ་ཚོས་རྒྱ་སྐད་ནང་ལ་ག་འདྲས་སེ་བསྒྱུར་དགོས་རེད་ཟེར་དུས་ཨ་ནི་ཁོ་ཚོས་ཀྱི་བྱམས་པ་བྱེད་ཤེས་སྙིང་རྗེ་ཟེར་དེ་བསྒྱུར་ཐུབ་ཡ་མི་འདུག་ཟེར་གྱི་འདུག་ཨ་ནི་ཁོ་ཚོས་ང་ལ་ཚུར་ཨིན་ཇི་ནང་ལ་ག་འདྲས་སེ་བསྒྱུར་རེད་ཟེར་དུས་ང་ཚོ་བོད་པའི་གི་སྙིང་རྗེ་ཟེར་དེ་ཨིན་ཇི་ནང་ལ་ཚུར་བསྒྱུར་ཐུབ་ཡ་ཚིག་དེ་མི་འདུག་ཨ་ནི་དེ་དུས་ང་བསམ་བློ་དེ་འཁོར་བྱུང་། ང་ཚོ་བོད་རིགས་སྤུ་གུ་འཚར་ལོངས་བྱེད་དུས་ཨ་ནི་ང་ཚོའི་སྐད་ཡིག་དེ་གི་ད་བག་ཆགས་ཆེ་ཤོས་ཀྱི་བསམ་བློ་དང་པོ་དེ་སོ་སོའི་སྐད་ནང་ལ་ཤར་ཐུབ་པ་ཡིན་ན། བོད་པའི་གི་གོམས་གཤིས་དང་བོད་པའི་གི་ཅིག་བསམ་བློ་བཏང་སྟངས་དང་དེ་ཚོའི་སྒང་ལ་ཤུགས་ཆེན་པོ་ཞེ་པོ་ཅིག་སློབ་གསོ་ཐེབས་ཀྱི་འདུག་ཨ། དེ་ཡིན་དུས་ཨ་ནི་ཨ་ཅག་ལགས་ཅིག་ཁྱེད་རང་གི་ཞིབ་འཇུག་ཐོག་ནས་ཡིན་ནའི་རེད། ཉམས་མྱོང་ཐོག་ནས་ཡིན་ནའི་རེད། ང་ཚོ་ཨ་མི་རི་ཀ་གཞོན་སྐྱེས་སྤུ་གུ་མང་པོ་ཅིག་བསམ་བློ་དང་པོ་དེ་བོད་སྐད་ནང་ལོགས་ལ་བཏང་ཐུབ་ཀྱི་ཡོད་ན། ཁོ་ཚོ་བསམ་བློ་དང་པོ་དེ་ཨིན་ཇི་ནང་བཏང་གི་ཡོད་ན། ཡང་ཅིག་ཁ་ཤས་གོ་རྒྱབ་ཐུབ་ཀྱི་མི་འདུག་ཟེར་མཁན་ཅིག་བསམ་བློ་དེ་སྐད་ཡིག་ག་འདྲ་ནང་དང་པོ་ཤར་གྱི་ཡོད་ན། འོ་ད་དེ་ངའི་ཉམས་མྱོང་སྒོ་ནས་རེ་ཅིག་ཅིག་ཞུ་དགོས་རེད་པས། ནོ། ཨ་ལས་ངས་ལ་ང་འདི་ཞུ་འདོད་བྱུང་། ད་ལྟ་དེ་ལ་ཐང་གི་མུན་སེལ་སྐོར་ངོ་སྤྲོད་གནང་སོང་། དེ་ནས་དེ་ལས་ཁྱེད་རང་གི་ཕྱག་རོགས་དེ་གཉིས་བྱས་བྱས་ཙང་དཔེ་དགའ་པོ་བྱུང་། དངོས་གནས་ཁྱེད་རང་ཚོ་ཕྱག་ལས་དཔེ་མང་པོ་གནང་གི། ད་སྤྱིར་བཏང་ང་བོད་ནང་ལོགས་ལ་སློབ་གྲྭ་མང་པོ་ཅིག་ཡོད། དེ་ནས་དེ་བ་ལས་ལོ་ཆུང་བ་དེ་ནས་མང་པོ་དེ་བྱས་བྱས་ཁྱེད་རང་ཚོས་དེ་ཚོ་གང་ལོ་དེ་མཇལ་ཡ་ཡོད་པ་བྱས་དེ་བྱས་པ་དེ་དངོས་གནས་ཁོང་ཚོ་མང་པོ་ཅིག་ལ་ཕན་པོ་བྱུང་ཟེར་གི། དེ་དངོས་གནས་ཁྱེད་རང་ཚོ་གང་ག་སྐུ་ལས་ཤུགས་ཆེ་བསྐྱོན་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། དངོས་གནས་ད་གཞོན་སྐྱེས་ཚོས་ཡང་དེ་འདྲའི་མིག་དཔེ་ཁྲིད་བྱས་དེ་གནང་ཐུབ་དེ་དངོས་གནས་ཡང་ང་ཚོ་ཡང་ཁྱེད་རང་ཚོ་ལས་རྒན་པ་བྱས་ཏེ་རྒན་པ་ཚོ་ལས་ཡང་སྙིང་པོ་སེམས་ཤུགས་རེ་ཅིག་འཕར་ཡོང་གི་འདུག་བ། འདི་བྱས་ཙང་ད་མུན་སེལ་གྱི་ཕྱག་ལས་དེ་ཚོ་གང་ག་ལོ་ད་ལྷུན་གྲུབ་ཡོང་བ་ད་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཡང་ད་རེས་དངོས་གནས་ཡང་དེ་གོ་སྐབས་དེ་ཅིག་བྱུང་རྗེས་ཡང་དེ་སྙིང་པོ་ཅིག་ཕ་མ་ཚོ་རེད། ཡང་ཁྱེད་རང་ཚོ་དེའི་སྒང་ཆེད་མངགས་ཕྱག་ལས་གནང་མཁན་རེད། གང་ག་སྙིང་པོ་ཅིག་ཕར་ཚུར་གོ་བསྡུར་རེ་བྱེད་ཡ་ད། ཡང་འདིའི་སྐོར་ལ་འདི་ཅིག་བཀའ་མོལ་ཞུ་ཡ་གི་འདི་ཡང་གོ་སྐབས་བྱུང་བ་དེ་ལས་དགའ་པོ་ཞེ་པོ་ཅིག་བྱུང་། ཅིག་ང་ཚོ་ག་ས་ག་ནས་ད་ཅིག་ག་འདྲས་ཞུ་དགོས་རེད། ད་ཅིག་མཉམ་རུབ་ཐོག་ནས་འདི་འདྲའི་སྒང་ལ་གྲོས་གླེང་མང་ཙམ་བྱུང་ན་ཕར་ཚུར་དཀའ་ངལ་འཕྲད་སྟངས་དང་དེ་ཚོ་གང་ག་འདྲ་པོ་རེད་བ། འོ་དེ་ཕར་ཚུར་དངོས་གནས་ང་རང་ལས་ཕན་པོ་ཡོང་ས་རེད། འོ་དེ་ཅིག་ཞུ་ཡ་ཡིན། ལས་ངན་ལ་ཐུགས་རྗེ་གནང་ཞུ་ཡ་བྱས། འདི་ལ་ཁྱེད་རང་གི་ད་ལྟ་དེ་འདི་དྲི་བ་ཟེར་བ་རེད། ད་ལྟ་ཕར་ཚུར་གྲོས་མོལ་དེའི་ནང་ནས་འདི་ཆ་རེ་བྱས་ན་དངོས་གནས་སྤུ་གུ་གཅིག་ང་རའི་ད་ཅིག་ཕ་མའི་ཉམས་མྱོང་རེ་བྱས་ནས་རེད། ཡང་དུས་རྒྱུན་ཡང་སྤུ་གུ་ཆུང་ངུ་ཚོ་མང་པོ་ཅིག་གཡས་གཡོན་དུ་བ་ལ་ཡོད་པ་རེད། ཅིག་སློབ་ཁྲིད་བྱས་པའི་ཅིག་ཉམས་མྱོང་རེ་བྱས་ནས་ཡིན་ནའི་རེད། དེ་བྱེད་དུས་ཙམ་པ་ང་ཚོ་ད་ཕྱི་རྒྱལ་ལ་ཡོད་པའི་བོད་པ་རེད། ཅིག་ཁྱིམ་ཚང་ནང་ལོགས་ལ་བུ་ཕྲུག་གསོ་སྐྱོང་བྱེད་དུས་ཙམ་པ། དངོས་གནས་ཅིག་སྐད་ཡིག་དང་པོ་དེ་ཕ་མས་སྤུ་གུར་བཤད་ཡ་དེ་ཅིག་བོད་སྐད་ནང་ནས་བཤད་ཀྱི་ཡོད་རེད། འདི་ཆུང་ཆུང་ནས་ཅིག་བག་ཆགས་འཇགས་ཡ་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཅིག་སྤུ་གུ་ཚོ་ཡིན་ན་ད་ཆུང་ཆུང་འཚར་ལོངས་བྱེད་ཡ་རེ་བྱས་ནས་བྱས་པ་ཡིན་ན་ཅིག་ཕ་མ་ཚོས་སྤུ་གུ་ཚོ་ད་ཅིག་དམར་འབྱར་ཡིན་དུས་ནས་བྱས་ཅིག་ཁ་བརྡ་བྱེད་ཡ་རེ་འདི་སོགས་པ་ཡང་སྒྲུང་རེ་ཅིག་བཤད་ཅིག་བྱས་པ་ཡིན་ནས་ཡང་ཅིག་བོད་སྐད་ནང་ནས་ང་ཚོའི་སོ་སོའི་ཚོར་སྣང་དང་དེ་ཚོ་སྟོན་ཐུབ་ཡ་དེ་ཚོ་ཅིག་ཡང་གལ་ཚ་པོ་རེ་བྱས་བྱས་དེའི་རྐྱེན་པས་ཡང་ཅིག་སྤུ་གུ་ཚོ་ག་ལེ་ག་ལེ་ལ་ཅིག་ང་ཚོའི་ད་སྲོལ་རྒྱུན་དང་གཞི་བཟུང་བའི་ཅིག་རིག་གཞུང་ཡིན་ནའི་རེད། ཅིག་ད་ཅིག་འཚོ་བ་འཁྱེར་སྟངས་ཡིན་ནའི་རེད། དེ་ཚོ་ཅིག་རང་བཞིན་ངང་ནས་ཅིག་བག་ཆགས་ནང་ཅིག་སླེབས་འགྲོ་གི་འདུག་ཨ། དེ་སླེབས་འགྲོ་དུས་ཙམ་པ་ཡང་ཅིག་མང་པོ་ཞེ་པོ་ཅིག་ཡང་དེ་ཚོ་འདི་སོ་སོ་རང་གི་ཕ་སྐད་ད་ཕ་སྐད་ཟེར་ནའི་འདྲ་མ་སྐད་ཟེར་ནའི་འདྲ་དེའི་ནང་ནས་མར་དེ་ཅིག་བྱེད་དུས་ཙམ་པ་ཅིག་གི་ཚོར་སྣང་དེ་ཅིག་ཟིན་རེ་ཐུབ་པ་ཡིན་ན་ག་ལེ་ག་ལེ་ཡང་སྐད་ཡིག་དེ་རེད། ཡང་ཅིག་གང་ག་ལོག་ལ་མཉམ་པོ་མཉམ་པོ་མཐུན་པོ་རེ་བྱས་བྱས་ཡག་པོ་ཅིག་ཡོང་མཁན་རེ་བྱེད་ཀྱི། དེ་ལན་ཆེ་སོང་ངས། No, I think ངས་དེ་ཞིག་ད་མི་སྐད་ཡིག་དང་པོ་དེ་ཀླད་པ་ནང་ཤར་ཡ་དེ་སོ་སོ་རང་གི་སྐད་དེ་ཤར་ཐུབ་ཡིན་ན། རང་གི་སྐད་ཡིན་ན་སྐད་ཡིག་ག་འདྲས་ཅིག་ཀླད་པ་ནང་དང་པོ་ཤར་བ་དེ་དེ་གི་གོམས་གཤིས་དང་དེ་གི་བསམ་བློ་བཏང་སྟངས་དེ་ཤུགས་ཆེར་འགྲོ་གི་རེད། དེ་ཡིན་དུས་ང་ཚོའི་བོད་རིགས་སྤུ་གུ་ཚོ་དང་པོ་ད་སྐད་ཤར་ཐུབ་ཡ་དེ་ནང་ནས་བོད་སྐད་དེ་ཧྲ་ཏག་ཏག་ཅིག་བཟོ་དགོས་ཡོད་ཀྱི་རེད། གཉིས་ནས་ཨ་ཅག་ལགས་ཁྱེད་ཞིབ་འཇུག་ཐོག་ནས་ཅིག་སྐད་གོ་ཐུབ་པ་ཙམ་གྱིས་དང་སློབ་གསོ་འཕྲོད་པ་ཙམ་གྱིས་བོད་པའི་གི་བསམ་བློ་དེ་ཡོང་གི་ཡོད་ན། ད་འདི་ག་ལ་དམིགས་བསལ་ད་ཞིབ་འཇུག་དང་དེ་སི་ད་གལ་ཆེ་ཡ་སི་མ་བྱུང་ང་། ད་བྱས་ནས་ལས་ཅིག་སྤྱིར་བཏང་རེ་ཅིག་ད་ཅིག་བོད་པ་ཕ་མ་ཅིག་གི་ངོས་ནས་བཤད་པ་ཡིན་ན་ལྷག་པར་དུ་ཁོར་ཡུག་མེད་པའི་ས་ཆ་ཅིག་ནང་ནས་བྱས་ན་འདི་དངངས་འཚབ་དེ་འདུག་ཨ། ཅིག་གི་སྤུ་གུ་ཚོ་ད་ཅིག་སྐད་དེ་དང་པོ་ཤེས་བཅུག་ཡ་རེད་དེ། བྱས་སྐད་ནང་ལོགས་སྤྱིར་བཏང་ནས་ད་གིན་ཁྱེད་རང་གིས་དཔེ་བཤད་པ་དེ་ནང་བཞིན་རེད། དེ་སྙིང་རྗེ་ཟ་རེད་དེ་ཚོ། དེ་ཚོ་ཁ་རྒྱུན་དང་གཅིག་དེའི་ནང་ལོགས་ལ་ང་ཚོའི་སྐད་དེའི་ནང་ལོགས་ལ་གཅིག་འཆར་སྣང་མང་པོ་ཞེ་པོ་ཅིག་གཅིག་ང་ཚོའི་རིག་གཞུང་དང་མང་པོ་ཞེ་པོ་ཅིག་དེའི་ནང་ཚུད་བསྡད་ཡོད་རེད་བ། ད་ཆོས་དང་རིག་གཞུང་དང་གང་ག་དེའི་སུ་ར་དེ་འདྲས་གཅིག་གི་ཕ་མ་ཚོས་གཅིག་དང་པོ་ནས་གཅིག་ང་ཚོའི་དེའི་ནང་ནས་དེ་བྱས་པ་ཡིན་ན་ག་ལེ་ག་ལེ་གཅིག་སྤུ་གུ་ཆེ་རུ་འགྲོ་དུས་ཙམ་པ་ཚུར་སྐད་ཆ་དྲིས་ཀྱི་འདུག་བ། ཨ་མ་ལགས་ང་ཚོ་ག་རེ་བྱས་ནས་ད་ཕར་སྙིང་རྗེ་ཟེར་གོ་རེད། ཡང་སྙིང་རྗེ་ཟེར་ཡང་ཁོ་རང་ཚོས་ཚུར་དྲི་བ་བསྐུར་ཡོང་གི་འདུག་བ། ཨིན་ཇིའི་ནང་ལོགས་ལ་ཡང་འདི་ག་འདྲས་ལབ་ན་ག་རེ་ཟེར་གྱི་ཡོད་རེད། ཡང་གཅིག་དྲི་བ་རེ་བསྐུར་དུས་དངོས་གནས་བྱས་ན་ཡང་ཁོང་ཚོ་ཨིན་ཇིའི་ནང་ནས་ལབ་མ་ཤེས་ནས་ཚོར་སྣང་ནང་ལོགས་ལ་མགོ་ཚོས་ཀྱི་འདུག་བ། ཡང་དེ་གཅིག་རྗེས་མ་ཡང་ང་རའི་སྣང་བ་རེ་གཅིག་ལ་སྤུ་གུ་ཚོ་ཆེ་རུ་ཆེ་རུ་རེ་འགྲོ་དུས་ཙམ་པ་ཡང་གཅིག་རིག་གཞུང་ཏིག་ཙི་གཏིང་ཟབ་ཙི་རེ་བྱས་ནང་ཆོས་ཡིན་ནའི་རེད། དེ་ཚོ་ངོ་སྤྲོད་བྱེད་དུས་ཙམ་པ་ཨོ་ལམ་སང་ཨོ་དེ་ང་ཚོའི་འདིའི་ནང་ལོགས་ལ་གཤིས་རྒྱུད་ནང་ནས་འདི་བྱས་ཡང་ག་རེ་ཡིན་ནའི་དེ་ཚོ་གཅིག་སྦྱང་ཡ་ད་དེ་ཚོ་སྟབས་བདེ་མི་ཡོང་བསམ་བསམ་རེ་བྱས། དེ་ཚོར་སྣང་ཆེན་པོ་ཅིག་སྐྱེ་ཡོང་གི་འདུག་ལགས་སོ། ཨ་ཅག་ལགས་དྲི་བ་གཉིས་པ་དེ་ང་འདི་བཀའ་འདྲི་ཞུ་འདོད་བྱུང་། ད་ཞི་བ་ད་ཏན་ཏན་ཨ་མི་རི་ཀ་འཁྲུངས་པ་རེད། ཡིན་ནའི་ཁོ་གཉིས་བོད་སྐད་གཙང་མ་སྒྲ་དེ་ཚོ་གསལ་པོ་སྐྱོན་ཐུབ་ཡ་དེ་ནང་ལ་འབད་བརྩོན་ག་འདྲས་གནང་བ། ད་བོད་སྐད་གཅིག་པོ་མ་རེད། ཁོ་རང་གཉིས་སློབ་སྦྱོང་གི་ཧང་སང་ཡག་པོ་འདུག་དེ་ཡིན་དུས་ག་འདྲས་ཅིག་འབད་བརྩོན་གནང་བ་ཁྱེད་རང་གཉིས་ཇོ་ལགས་དང་ཁྱེད་རང་གཉིས། ཨ་ལས་དེ་ལ་དེ་ཞུ་གི་ན་ང་ཚོ་ད་ཅིག་ཕ་མ་ཅིག་ངོས་ནས་རེད། ད་ང་ཚོ་ཕྱི་རྒྱལ་ལ་སྤུ་གུ་གསོ་སྐྱོང་བྱེད་དུས་ཙམ་པ་སྤྱིར་བཏང་ང་ཚོ་ཚང་མ་གནས་སྟངས་དེ་གཅིག་པ་དཀའ་ངལ་དེ་གཅིག་པ་འཕྲད་བསྡད་པ་རེད། ཁོ་གཉིས་ད་ཅིག་ངའི་བུ་མོ་གཉིས་ཁོ་གཉིས་གཉིས་ནས་ལས་ད་ཅིག་བོད་སྐད་བདེ་པོ་རེ་ཅིག་རྒྱག་གི་ཡོད་རེད། དེ་ལས་བྱས་ནས་བོད་སྐད་དེ་ད་དུང་འདང་གི་ཡོད་མ་རེད། ད་སྤྱིར་བཏང་ང་ཚོ་མི་ཁྱིམ་ཚང་ནང་ལ་རྟག་པར་བེད་སྤྱོད་བཏང་ཡ་རེད། དེ་ཚོ་ད་དེ་ཚོ་འདི་བྱས་བྱས་ནམ་རྒྱུན་ཁ་བརྡ་རེ་འདི་བྱས་ཅིག་བྱེད་དུས་ཙམ་པ་ཅིག་འགྲིག་ངེས་བཞིན་པ་རེ་བྱས། ཡང་ཕྱི་ལོགས་པ་ལ་ཡང་ང་ཚོ་བོད་པའི་ཁོར་ཡུག་ནང་སླེབས་ན་ཕར་ཚུར་བཀའ་མོལ་ཞུ་ཐུབ་པ་རེ་བྱས་ཏེ་སྟབས་བདེ་པོ་དེ་གས་དེ་བྱས་མ་ཤེས། ཡང་ཅིག་ཁོར་ཡུག་ཅིག་བརྗེ་པོ་བརྒྱབ་བྱས་དཔེར་ན་རྒྱ་གར་རེད་བོད་རེད་དེ་པར་སླེབས་དུས་ཙམ་པ་ཨོ་ཡང་སོ་སོའི་སྐད་དེ་འདང་གི་མེད་པ་དེ་ཚོར་གི་འདུག་ཨ། ད་བྱས་ནས་ལས་ཡང་དེ་དེ་བཞིན་གྱི་ཅིག་ཡང་སོ་སོ་སྤྱིར་བཏང་གི་སྐད་དེ་རྨང་གཞི་རེད་དེ་ཡོད་ཙང་ཡང་ཁོར་ཡུག་ཅིག་བརྗེ་པོ་ཐེབས་པ་ཡིན་ནའི་ལས་ཅིག་ཡང་སྐད་དེ་ཚོ་ལམ་སང་འགྲོ་བདེ་པོ་རེ་ཞིག་འདུག་ཅིག་ཁོར་ཡུག་དེ་རག་དུས་ཙམ་པ། ཨ་ནི་ཅིག་ང་ཚོའི་ངོས་ནས་རེ་བཤད་ན་ད་ཅིག་ཁྱིམ་ཚང་ནང་ལོགས་ལ་ད་ཁོ་གཉིས་གཉིས་གཙོ་བོ་བོད་སྐད་རེ་ཅིག་རྒྱག་ཐུབ་ཅིག་བྱེད་ཡ་རེད་དེ་ང་ཚོ་ནང་ལ་བོད་སྐད་མ་ཞིག་རྒྱག་གི་མེད། ནང་ལ་ཅིག་ག་དུས་ཡིན་ནའི་ཅིག་བོད་སྐད་རྒྱབ། ད་བྱུང་ན་ཅིག་འདུག་ཅིག་བོད་སྐད་རྒྱབ་དུས་ཙམ་པ་ ཨིན་ཇིའི་སྐད་དང་དེ་འདྲས་མ་འདྲེས་པ་བྱེད་ཀྱི་ཡོད། ཡང་མཚམས་མཚམས་ག་དུས་ཙམ་པ་དེ་ནང་གི་ཁོར་ཡུག་དེ་གཅིག་པོ་རེད། ད་ཅིག་ནམ་རྒྱུན་དེ་གཟུགས་མཐོང་བརྙན་འཕྲིན་ཡིན་ནའི་རེད། ཡང་ག་ས་ག་ནས་ཅིག་གློག་ཀླད་དེ་འདྲའི་སྒང་ནས་ཡིན་ནའི་རེད། ཚང་མ་གོ་བདེ་ཡ་ད་དེ་བྱས་དེ་ཨིན་ཇིའི་སྐད་དེ་ཡིན་དུས་ཙམ་པ་ཁོང་ཚོས་ཚིག་དེ་འདྲ་མང་པོ་རང་བཞིན་མེད་པ་འགྲོ་ཡོང་གི་འདུག་ཨང་། ཆུང་ཆུང་གི་དུས་སློབ་གྲྭ་མ་བཏང་གོང་ནས། རེད་རེད། ན་རེད། འདི་ཡིན་དུས་ཙམ་པ་ཅིག་ཡང་ང་ཚོའི་ངོས་ནས་ད་ཅིག་བོད་སྐད་རྒྱབ་ཡ་དེ་ཡང་གལ་ཚ་པོ་ཅིག་ད་ཅིག་གཟབ་གཟབ་བྱེད་ཡ་དེ་བྱེད་ཀྱི་ཡོད། ད་དཔེར་ན་དཔེ་ཆུང་ཆུང་རེ་ཅིག་བཞག་པ་ཡིན་ན་སྤུ་གུ་ཚོ་ཆུང་ཆུང་གི་དུས་ནས་ཅིག་འདི་ཚ་ལུ་མའི་ཁུ་བ་འཐུང་ཡ་ཨོ་རེན་ཇུ་སི་ཟེར་གྱི་རེད་བ། ད་རྟག་པར་བ་ལ་གཟུགས་མཐོང་རླུང་འཕྲིན་རེད། གཡས་གཡོན་དེ་ཚོ་གང་ག་དེ་བྱས་ཙང་ཨ་མ་ལགས་ང་ཨོ་རེན་ཇུ་སི་སྤྲད་ད་ཟེར་གྱི་རེད། འདི་ཟེར་དུས་ཙམ་པ་ད་ཅིག་སྤུ་གུ་ཡང་ཅིག་ཐབས་ཤེས་འདི་བཏང་དགོས་འདུག་ཨ། ཐབས་ཤེས་བཏང་དུས་ཙམ་པ་ཨོ་ད་དེ་ནམ་སང་དེ་འགྲེལ་བཤད་རྒྱག་འདི་ཨོ་རེན་ཇུ་སི་མ་རེད་ད། འདི་ཚ་ལུ་མའི་ཁུ་བ་རེད་ད། ཅིག་རྟག་པར་འདི་ལབ་ན་སྤུ་གུ་ཚུར་ཡང་ལན་སྤྲད་ཡག་བཟོ་འདྲ་དེ་ཅིག་ད་སྐད་ཆ་བཤད་ཡག་དེ་ཉུང་འགྲོ་གི་འདུག་ཨ། དེ་ཡིན་དུས་ཙམ་པ་ང་ཚོས་ཐབས་ཤེས་བཟོ་འདྲ་ཆུང་ཆུང་དཔེར་ན་ང་རེ་བྱས་ན་ཐབས་ཤེས་དེ་བཏང་གི་ཡོད། ཨོ་ཨ་མ་ལགས་ཨོ་རེན་ཇུ་སི་སྤྲད་ད་ཟེར་ལབ་ན། ཨོ་རེན་ཇུ་སི་འདི་ནམ་སང་དེ་འདི་ཅིག་ནོར་བ་རེད། དེ་འདྲ་ཟེར་གི་མེད། ནམ་སང་ཨོ་རང་གི་ཚ་ལུ་མའི་ཁུ་བ་དེ་བསྡད་ཡོད་ད་ཟེར་འདི་ཕར་ཅིག་ལབ་བཞག་ན། རེད་རེད། ཨ་ནི་ནང་ལ་ང་ཚོ་ཕར་ཚུར་ཡང་འདི་ཅིག་ནང་ལ་ཡིན་པར་ཆ་བཞག་ན་ང་ཚོ་ནང་ལ་བོད་སླེབས་ད་གཅིག་པུར་ད་བོད་སྐད་རྒྱག་པུར་ད་ཟེར་དུས་དེའི་གཞུག་གུ་ཁོང་ཚོས་ཚིག་དེ་ཉན་ཚར་ན་ཨ་མ་ལགས་ང་ཚ་ལུ་མའི་ཁུ་བ་སྤྲད་ད་ལབ་མ་ཤེས། ང་ཚུར་ལབ་དུས་ཨོ་རེན་ཇུ་སི་སྤྲད་ད་ཟེར་གི་མི་འདུག་ཨ། ད་ཕར་སྤུ་གུ་ལ་སྐྱོན་བརྗོད་མ་བྱེད་བྱས་ཚུར་བོད་སྐད་ནང་ཚུར་བསྒྱུར་ད་དེ་བོད་སྐད་ནང་ཡང་ཕ་མའི་ངོས་ནས་ཕར་བོད་སྐད་ནང་ཕར་སྐྱོན་དེ་འདྲས། ཨོ་ལྷག་པར་དུ་སྤུ་གུ་ཆུང་ཙམ་ཡིན་དུས་ཙམ་པ། ཅིག་ཡང་སེ་ཡང་སེ་སྤུ་གུ་ལ་འདི་ནོར་བ་རེད། འདི་མ་རེད་ཡང་སེ་ལབ་ན་སྤུ་གུ་ཚོས་རྟག་པར་རེ་ཅིག་ཕ་མ་ཚོས་ངའི་ནོར་འཁྲུལ་ཅིག་བསྐྲུན་བསྡད་པའི་བཟོ་འདྲ་རེ་ཅིག་ད་ཡང་ཅིག་ཨོ་ད་ཡང་ངས་འདི་ལབ་ན་ཐེ་ཚོམ་ཟ་བའི་བཟོ་འདྲ་ཅིག་ངས་འདི་ལབ་ན་ཡང་ཏག་ཏག་བསྡད་ཀྱི་ཨ་ཡོད། ཡང་འདི་བྱས་མི་ཡོང་བསམ་སྟེ་མཚམས་མཚམས་ཐེ་ཚོམ་ཟ། ཡང་སྐད་ཆ་འདི་ང་མཛུབ་གུ་རེ་འདི་བཙུགས་བྱས་ཕ་གི་གོ་ཕ་གི་གོ་ཟ་རེ་འདི་མ་ཤེས་ཟིན་མ་རེད་བ། ན་ཅི་ལ་འདི་ཁྱིམ་ཚང་ནང་ལོགས་ལ་ཁོ་གཉིས་སྤྱོད་ལམ་ཆེད་དུ་ག་འདྲས་གནང་གི་ཡོད། ཅིག་སྒྲིག་འཛུགས་བཟོས་སྟངས་ཡིན་པ་ནས་ག་ཅི་ཟེར་ན་ང་ཁོ་གཉིས་ག་དུས་བྱས་ནས་ཨ་མི་རི་ཀ་ཁྲུན་སྐྱོ་སྤུ་གུ་ཡིན་པ་ཡིན་ནའི་གི་རྣམ་འགྱུར་དང་གཟུགས་པོའི་ཀུན་སྤྱོད་དང་གང་ག་བོད་ནང་གི་སྤུ་གུ་ཡ་རབས་ཆེན་ཡ་རབས་ཅིག་སྤུ་གུ་གི་སྣང་བ་ཅིག་མཐོང་གི་འདུག་འདི་ག་འདྲས་གནང་བ་ཅིག་སྤྱོད་ལམ་བཟོས་སྟངས་དང་ནང་ནང་སྒྲིག་འཛུགས་ག་འདྲས་གནང་གི་ཡོད་པས། ད་སྒྲིག་འཛུགས་ཟེར་དེ་ལས་ད་དེ་ཅིག་ག་འདྲས་ཟེར་དགོས་རེད། ད་སྤུ་གུ་ཚོ་འདི་ལྷག་པར་དུ་ཆུང་ཙམ་ཡིན་དུས་ཙམ་པ་ཅིག་དུས་ཚོད་ཏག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 ་ལ་ག་རེ་བྱེད་དགོས་ཡོད་མེད་དེ་དུས་ཚོད་དེ་བཟོ་ཡ་དེ་གལ་ཚ་པོ་རེད་འདུག་ག་དུས་ཚོད་དེ་འོ་འདོ་བརྟན་པོ་བསྡད་ཐུབ་ཡ་རེད་ཅིག་སྤྱིར་བཏང་ཞོགས་ཀས་ཡར་ལངས་ན་ཞོགས་ཀས་དུས་ཚོད་ག་ཚོད་ལངས་ཀྱི་ཡོད་མེད། ཨ་ནི་ཡང་ཅིག་ང་ཚོ་ད་ཅིག་ཆུང་ཆུང་ལྷག་པར་དུ་ཆུང་ཆུང་སྐབས་རེ་བྱས་ན་ཁོ་གཉིས་གཉིས་ཅོ་ལོ་དང་པོ་ད་ལྟ་ག་འདྲས་ཟེར་སྔོན་འགྲོའི་སློབ་གྲྭ་དེ་ཁེ་ཐོ་ལིག་སློབ་གྲྭ་ཅིག་ལ་བཏང་བ་ཡིན་པ། འདི་ནས་མ་བཏང་གོང་ལ་ང་ཚོ་ཞོགས་ད་རེ་ཅིག་ང་ཚོ་བོད་པའི་ད་ཡོན་ཆབ་ཕུལ་ཡ་ད་ནང་ནས་ཞལ་འདོན་ད་ཨ་ར་པ་ཙ་རེ་སྐྱོར་ཡ་ད་བིག་ཙི་བིག་ཙི་རེ་ཅིག་བྱས་བྱས་ཅིག་བཏང་གི་ཡོད་པ། འདི་ཚོ་ཟེར་ཨ་ནི་རྟག་པར་ཉིན་མོ་རྟག་པར་ད་ག་རང་བྱས། འདི་ཞོར་ལ་ཅིག་ག་འདྲས་ཟེར་དགོས་རེད། ཡང་ཅིག་འདི་ཚོ་བྱེད་དགོས་ཡག་གི་རྒྱུ་མཚན་རེད་དེ་ག་རེ་རེད། ཅིག་འགྲེལ་བཤད་མང་པོ་འདི་འདྲས་མེན་པ་བྱས་བིག་ཙི་བིག་ཙི་རེ་བྱས། ཡང་ནང་སླེབས་ནས་ལས་ཅིག་ཡང་ཅིག་བོད་སྐད་རྒྱག་གི་ཡོད་རེད། ཡང་བོད་སྐད་དེ་རྒྱབ་པའི་མུ་ལས་ཡང་ཅིག་དེ་བ་ལ་ང་ཚོ་བགྲེས་པ་ད་དེ་དུས་རྨོ་ལགས་ཁོ་རང་ཚོ་བཞུགས་གདན་འཇགས་ཡོད་རེད། དེ་དུས་ཡང་དེ་འདྲས་ཡིན་དུས་བགྲེས་པ་ཚོ་ལས་ཡང་ཞལ་པར་ཕུལ། ཡང་མཚམས་མཚམས་མཇལ་ཅིག་བྱེད་དུས་ཙམ་པ་བགྲེས་པ་ཚོ་ཡང་ག་འདྲས་བཞུགས་ཡོད་མེད་དེ་ཅིག་བྱས། དེ་ཡིན་དུས་ཙམ་པ་དེ་འདྲས་རེ་ཅིག་གི་ག་འདྲས་ད་གཙོ་བོ་རེད་དེ་ངས་ཞུ་ཡ་དེ་ཅིག་སྤུ་གུ་ཚོ་སྒྲིག་ལམ་རེ་ཅིག་བཟོ་ཡ་ད་དུས་ཚོད་ཏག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 ་ལ་ག་རེ་བྱེད་དགོས་ཡོད་མེད་དེ་བཟོ་ཡ་དེ་ལྷག་པར་དུ་ཆུང་ཆུང་གི་དུས་གལ་ཚ་པོ་ཞིག་མཐོང་གི་འདུག་ཨ། འདི་ཅིག་ག་ལེ་ག་ལེ་གོམས་གཤིས་འཇགས་འགྲོ་མཁན་རེ་ཅིག་བྱེད་ཀྱི། ལགས་སོ། ཁོ་གཉིས་སློབ་གསོ་ཐོག་ལ་མཐུན་རྐྱེན་དམིགས་བསལ་དེ་འདྲས་ག་རེ་ག་རེ་སྦྱར་གནང་པ། གཅིག་བོད་པའི་རིག་གཞུང་དང་དེའི་སྐོར་ལ་གསུང་གི་ཡོད། སྤྱི་ཡོངས་ནས་ཤེས་ཡོན་ཐོག་ནས་ཞུས་པ་ཡིན་ན། ཅིག་སྤུ་གུ་སློབ་སྦྱོང་ཡག་པོ་བཟོ་ཡའི་ཆེད་དུ་མཐུན་རྐྱེན་དུ་དམིགས་བསལ་ག་རེ་ག་རེ་སྦྱར་གནང་པ། ཨ་ཙི་ལ་མཚམས་མཚམས་འགྲེམས་སྟོན་ཁང་དེ་འདྲས་ཁོ་གཉིས། ད་སློབ་གསོ་ཐོག་ལ་དམིགས་བསལ་བྱས་བྱས་དེ་ང་ཚོ་དེ་སྔོན་ལ་ནིའུ་ཡོག་ལ་བསྡད་ཀྱི་ཡོད། ད་ད་ལྟ་ཉེ་ཆར་ནིའུ་ཇར་སི་ཚུར་སྤོས་ནས་ཞེ་དྲག་འགྲོ་གི་མེད། ད་ང་ཚོས་ད་ཉི་མ་རྟག་པར་འགྲོ་སའི་ས་ཆ་རེད་དེ་དེ་སློབ་གྲྭ་དེ་ནས་དཔེ་མཛོད་ཁང་ཨ་ནི་ནང་དེ་གས་གསུམ་སྐོར་རྒྱབ་བྱས་བསྡད་ཀྱི་ཡོད་རེད། སྤྱིར་བཏང་དམིགས་བསལ་གྱི་ཡང་ཅིག་སློབ་གྲྭ་གྲོལ་ནས་ཅིག་བྱེད་སྒོ་དེ་འདྲ་མང་པོ་དེ་འདྲ་མང་པོ་ཞེ་པོ་འདྲ་ཐོ་འདྲ་བརྒྱབ་མྱོང་མེད། ད་ཁོ་རང་ཚོ་ག་རེ་འདྲ་ཅིག་སྒྱུ་རྩལ་དང་འབྲེལ་བ་ཡོད་པ་རེད། འདྲ་མཚམས་མཚམས་འདི་རེ་བྱས་མ་གཞི་ད་ང་ཚོའི་དེའི་ནང་ནས་བྱས་ན་དཔེ་མཛོད་ཁང་འདི་གལ་ཚ་ཤོས་ཅིག་བྱས་བྱས་ཆུང་ཆུང་གི་དུས་ཙམ་པ་འདི་བེད་སྤྱོད་བཏང་ནས་ཏན་ཏན་ཁྱད་པར་ཆེན་པོ་ཅིག་ཕྱིན་སོང་ཟེར་གི་ཅིག་བསམ་གི། ག་རེ་ཡིན་ཟེར་ན་ད་ཨ་མི་རི་ཀ་རེད་ཤག་ད་ལྷག་པར་དུ་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་དཔེ་མཛོད་ཁང་གི་མཐུན་རྐྱེན་དེ་ཡིན་ན་དཔེ་མ་སྲིད་ཡག་པོ་རེད་འདུག་ཨ། ལྷག་པར་དུ་ཕྲུ་གུ་ལོ་12་མན་འདབ་ལ་དམིགས་པའི་དེ་དཔེ་མཛོད་ཁང་ཟེར་དུས་ཙམ་པ་དེབ་གཡར་ས་དང་དེབ་ཀློག་ས་གཅིག་པོ་རེད་ཅེས་མིན་པས། དེ་མིན་གྱི་དེའི་ནང་ལོགས་ལ་ཡང་ཁོ་རང་ཚོ་ལོ་ཚོད་ཏག་ཏག་ལ་དམིགས་པའི་བྱེད་སྒོ་མང་པོ་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ང་ཚོ་ཕ་མ་རེ་ཅིག་ཆ་བཞག་པ་རེ་བྱས་ནས་ལས་ཡང་ཕ་མ་ཚོ་མཐུན་རྐྱེན་ཅིག་མང་པོ་ཞེ་པོ་ཅིག་དཔེ་མཛོད་ཁང་ནས་བསྐྲུན་གྱི་འདུག་ཨང་། ཅིག་གི་བ་ལ་ཡང་ཅིག་ཆུང་ཆུང་དེབ་འཚོལ་ཡ་དེ་འདྲས་མིན་པས། ཡང་དེ་མིན་གྱི་ཕྲུ་གུའི་བྱེད་སྒོ་གཞན་དག་ག་རེ་འདི་བྱེད་ཡ་ཡོད་པ་ད། ཡང་འདི་ཁོ་ཚོས་འདི་ཕར་ཚུར་ངོ་སྤྲོད་བྱེད་ས་ད་ཅིག་ཡང་ཕ་མ་ཚོའི་འཛོམས་ས་རེད་ཤག་ད། ཕྲུ་གུ་ཚོའི་ཡང་ཕར་ཚུར་ཅིག་ཕྲུ་གུ་ངོ་ཤེས་བཏང་ཡ་ད་དེ་འདྲས་ཀྱི་དཔེ་མཛོད་ཁང་འདི་གལ་ཚ་པོ་ཞེ་པོ་ཅིག་བྱས། ཨ་ནི་ཡང་གཟའ་མཇུག་དུ་བ་རེ་བྱས་ཡིན་ན་ནི་ཡང་ཅིག་གི་ནིའུ་ཡོག་ལ་ཡིན་ན་དེའི་ཆ་རྐྱེན་འདི་ཡག་པོ་ཞེ་པོ་ཅིག་ཡོད་རེད། བཤམས་སྟོན་ཁང་ད་དེ་འདྲས་མང་པོ་རེད། འོ་དེ་འདྲས་ལ་ཅིག་ཡང་སེ་ཁྲིད་ཡ་རེད་འདི་ད། ཡང་བཤམས་སྟོན་ཁང་དེ་ཚོ་བྱེད་སྒོ་ཞུགས་ཡ་རེད་འདི། དེ་འདྲས་ཀྱི་དེ་མང་པོ་ཅིག་དེ་བྱས་ཙང་དེ་ལས་ཡང་བག་ཆགས་ཅིག་ལྷག་པར་དུ་དཔེ་མཛོད་ཁང་དེ་གཙོ་བོ་བྱས་བྱས་ཆེན་པོ་ཞེ་པོ་ཅིག་ཕྲུ་གུ་ཚོ་བཞག་བཞག་བསམ་གི། ལགས་སོ་ལགས། ང་དྲི་བ་མཐའ་མ་བྱས་དེ་ནས་ངའི་ཕྱག་རོགས་ཁོ་རང་ཚོས་དྲི་བ་བཏང་གནང་གི་རེད། དེ་ནས་ཨ་ད་གཟིགས་མཁན་རྒྱང་སྲིང་ཐད་ཀར་རྒྱང་སྲིང་གཟིགས་མཁན་ཁོ་རང་ཚོའི་དྲི་བ་ཡོད་ཀྱི་རེད། ང་དྲི་བ་མཐའ་མ་དེ་འདི་ཡང་ཅིག་ལ་ང་ཨ་མི་རི་ཀ་འཚར་ལོངས་བྱེད་དུས། སློབ་སྦྱོང་ནང་ལོགས་སློབ་གསོ་ནང་ལོགས་ལ་ཅིག་ཚིག་བྱམས་དང་སྙིང་རྗེ་ཟེར་འདྲའི་compassion དེ་འདྲའི་ང་ཨ་རིའི་སློབ་གསོ་ནས་ཁྱོན་ནས་རག་པ་དམིགས་བསལ་དྲན་གསོས་མི་འདུག་ད་མང་ཆེ་དེ་བྱམས་དང་སྙིང་རྗེ་དང་སྤྱོད་ལམ་དང་དྲིན་ཅན་ཕ་མ་དང་དེ་འདྲའི་ཐོག་ནས་ད་བོད་པའི་ང་ཚོ་ནང་ཆོས་དང་བོད་པའི་རིག་གཞུང་ལ་རག་ཡོད་རེད་པ། དེ་ཡིན་དུས་ང་ཚོ་སེམས་འཚབ་ཆེ་ཤོས་ཅིག་ད་བོད་སྐད་དང་བོད་ཡིག་བརླག་པ་གཅིག་པོ་རེད་མི་འདུག་ང་ཚོའི་གི་གོམས་གཤིས་བཟང་ཤོས་དེ་གའི་སྐད་ཡིག་མཉམ་པོ་བརླག་ཡ་གི་ཉེན་ཁ་ཞིག་འདུག་དེ་ཡིན་དུས་བོད་ནང་ལོགས་ལ་ཅིག་ང་ཚོ་གཞོན་སྐྱེས་ཚོ་ད་ངའི་རོགས་པ་ལོ་གཞོན་པ་མང་པོ་ཞིག་ནང་ང་ཚོ་རྒྱ་སྐད་མང་ཤོར་འགྲོ་གི་འདུག་བ་ཁོ་རང་ཚོ། ཨ་ནི་ཨ་མི་རི་ཀ་ཡིན་ན་ད་དབྱིན་ཇི་ཤོར་འགྲོ་གི་འདུག་ཨ་ནི་ཡུ་རོབ་འགྲོ་ནས་མང་ཆེ་ད་འཇར་མན་ཤོར་འགྲོ་གི་འདུག་ཁོ་རང་ཚོ་མང་པོ་ཅིག་དེ་ཡིན་དུས་ངའི་སེམས་འཚབ་ཆེ་ཤོས་དེ་སྐད་དང་རིག་གཞུང་བརླག་པ་ཞོར་གོམས་གཤིས་བཟང་པོ་དེ་བརླག་ཡ་ཉེན་ཁ་འདུག་ཨ་ནི་དེའི་སྒང་ལ་ཨ་ཅེ་ལགས་ཁྱེད་རང་གིས་ད་ག་ཅི་བར་དགོངས་ཚུལ་ཡིན་ནའི་གི་སློབ་གསོ་ཅིག་གནང་དང་ང་ཚོ་ལ། ད་སློབ་གསོ་ཟེར་ནས་ལས་ཞུ་ཕོད་ས་མ་རེད། ད་ཅིག་ང་ཚོ་གང་ག་ཅིག་ཉམས་མྱོང་བསགས་གི་བསགས་གི་བྱས་བྱས་ད་ཁྱེད་རང་ཚོ་ཆེད་མངགས་འདི་གང་ཕྱག་ལས་གནང་མཁན་ཅིག་འདི་གང་ལས་ཉམས་ཞིབ་དང་འདི་མང་པོ་གནང་ཡོད་རེད། ཨ་ནི་ཡང་དེ་ཕ་མ་ཚོ་ཕེབས་མཁན་མང་པོ་བྱས་འདི་བྱས་ཙང་ཡང་ཅིག་ཐབས་ལམ་སྣ་མིན་སྣ་ཚོགས་འདི་རེད་བྱས། ད་ཅིག་ང་ཚོ་ད་རེས་ངས་འདི་ཅིག་ད་ང་རའི་ཉམས་མྱོང་རེད་ཅིག་ད་ལྟ་བར་དུ་ཡང་ཅིག་ཁོ་གཉིས་གཉིས་གསོ་སྐྱོང་བྱེད་སྟངས་རེད། ད་ཡང་གཡས་གཡོན་དུ་བ་ལ་ཡང་ཕྲུ་གུ་ཆུང་ཆུང་དེ་འདྲ་ཡོད་རེད། ཁོང་ཚོ་ལ་ཅིག་ནམ་རྒྱུན་ནས་ཅིག་ཟབ་ཁྲིད་རེ་བྱེད་སྟངས་དང་དེའི་ཉམས་མྱོང་རེ་བྱས་ནས་ཞུས་པ་ཡིན་ན་དངོས་གནས་ད་དེ་ད་ང་ཚོ་ད་དེ་ཕྱི་རྒྱལ་ལ་བཞུགས་པའི་བོད་པ་ཡིན་ནའི་རེད། ང་ཚོ་བོད་ནང་ལ་ཡིན་ནའི་རེད། ཅིག་དངངས་འཚབ་ཆེན་པོ་ཞིག་འདུག་ཨ། ཅིག་ལྷག་སྐད་དང་རིག་གཞུང་བརླག་འགྲོ་དུས་དེའི་ནང་ནས་མང་པོ་ཞེ་པོ་ཅིག་རིག་གཞུང་དང་འབྲེལ་བ་ཅིག་བརླག་འགྲོ་གི་རེད། ཡང་ཅིག་སོ་སོའི་རིག་གཞུང་དེ་ཅིག་ཁ་ཧབ་ཡ་ཅིག་མིན་པའི་གཏིང་ཟབ་པོ་ཅིག་ཧ་གོ་ཡ་ལ་ཡང་མཐུན་རྐྱེན་དང་མང་པོ་ཞེ་པོ་ཅིག་ཚང་དགོས་ཀྱི་རེད། དེ་ཚོའི་ཚང་ལ་མ་ཚང་ཅིག་བྱས་བྱེད་དུས་ཙམ་པ་ཅིག་ག་ས་ག་ནས་ཅིག་འཐུས་ཤོར་འགྲོ་ཡ་གི་ཉེན་ཁ་ཆེན་པོ་ཅིག་འདུག་དེ་ཡིན་དུས་ཙམ་པ་ད་ངས་དེ་ང་རའི་ཉམས་མྱོང་འདྲ་ཅིག་ནས་ཅིག་ཞུས་པ་ཡིན་ན། ད་ཅིག་མདོ་ཡར་རྒྱས་བཏང་ཡག་དང་ཅིག་ཉམས་མྱོང་བསགས་ཡག་དང་ཅིག་ང་རའི་ད་རེས་འདི་ལེ་ཚན་འདི་ནང་ནས་ང་རའི་ལས་ཤེས་མདོག་མང་པོ་ཅིག་བྱུང་ཡག་རེད། དེ་ད་ཅིག་ཕྲུ་གུ་ཚོ་དངོས་གནས་ཅིག་ག་འདྲས་རེ་ཅིག་བྱས་བྱས་འདི་བྱས་ན་ཅིག་སློབ་གསོ་ཡིན་ནའི་རེད། ད་ཅིག་བོད་པ་མཚན་ལྡན་རེ་ཅིག་ཆགས་དགོས་ཡ་ལ་འདི་འདྲས་སྦྱང་འདོད་ཆེན་པོ་ཡོད། ད་ང་རའི་ཉམས་མྱོང་རེ་ཅིག་ནང་ནས་བྱས་པ་ཡིན་ན་ད་གིན་འདི་ད་འདི་བཤམས་སྟོན་ཁང་ཟེར་ཡ་འདི་ཟུར་ར་འདི་འདྲས་རེ་ཅིག་ཆ་རེ་བཞག་པ་ཡིན་ན། ད་ཅིག་ངས་ཐབས་ཤེས་རེ་ཅིག་འདི་བྱེད་ཀྱི་ཡོད། ད་ལྷག་པར་དུ་ཉམ་ཆུང་ཡིན་དུས་ཙམ་པ་ཕྲུ་གུ་ཚོའི་དུས་ཚོད་ཏོག་ཙམ་ཡང་ད་ལྟ་མཐོ་རིམ་སློབ་འབྲིང་ཟེར་བ་སླེབས་པ་ནང་བཞིན་གྱི་བྲེལ་བ་ཚ་པོ་ཟེར་མེད་པ་བྱས། དེ་ཡིན་དུས་ཙམ་པ་གོ་སྐབས་མང་པོ་ཅིག་ད་ཡང་ཅིག་ང་ཚོ་བོད་པའི་རིག་གཞུང་དང་འབྲེལ་བའི་བཤམས་སྟོན་ཁང་ཡིན་ནའི་རེད། ད་དཔེ་མཛོད་ཁང་ཡིན་ནའི་རེད། ཡང་དེ་བཞིན་གྱི་ཅིག་དེ་བ་ལ་གཏམ་བཤད་རེ་འདྲ་ཡིན་ནའི་རེད། ཆུང་ཆུང་ག་ཚད་ཡིན་ནའི་མཉམ་པོ་ཁྲིད་ཡག་དེ་ཁྲིད་ཀྱི་ཡོད། ལྷག་པར་དུ་ཅིག་ང་ཚོ་ནིའུ་ཡོག་ཏུ་བྱས་ན་ དཔེར་ན་ཆ་བཞག་ན་རུ་པིན་མིའུ་ཛི་ཡམ་ཡོད་རེད། དཔེ་མཛོད་ནང་ནས་ཅིག་ལ་རྩེ་དཔེ་མཛོད་ཁང་དང་དེ་ཚོ་ཡོད་རེད། དེ་ཡིན་དུས་ཙམ་པ་ཅིག་དཔེར་ན་སྤུ་གུ་ཚོ་ཡང་རུ་པིན་མིའུ་ཛི་ཡམ་ཟེར་བ་རེ་ཅིག་ཁྲིད་པ་ཡིན་ན། ཅིག་བོད་པའི་དེའི་ནང་ལོགས་ལ་བཤམས་སྟོན་ཡང་སེ་ཡང་སེ་བརྗེ་པོ་ཐེབས་ཀྱི་རེད། དེའི་ནང་ལོགས་ལ་བཤམས་སྟོན་ཡང་དུས་རྒྱུན་དུ་ནས་བསྡད་ཡ་ཡོད་རེད། ཡང་དེ་ཅིག་སློབ་གསོ་དང་འབྲེལ་བ་ཡོད་པའི་བཤམས་སྟོན་དམིགས་སུ་ཡོད་རེད། ཡང་དེ་ཚོ་ཚད་ལྡན་གྱི་མི་སྣས་འགྲེལ་བཤད་གནང་མཁན་ཡོད་རེད། དེ་ཡིན་དུས་ཙམ་པ་སྤུ་གུ་ཚོ་དེ་སེམས་གཏིང་ནས་སོ་སོའི་རིག་གཞུང་དང་དེ་ཚོ་སྤོབས་པ་ཅིག་སླེབས་ཀྱི་འདུག་བ། སྤོབས་པ་ཅིག་སླེབས་དུས་ཙམ་པ་ཨོ་འདི་ངས་དོ་སྣང་ཆེ། ངའི་བུ་མོ་ཁོ་གཉིས་ཆུང་ཆུང་དགོས་དུས་ཙམ་པ་དེ་དོ་སྣང་ཆེ་ཤོས་ཅིག་དཔེར་ན་ད་དེ་རུ་པིན་མིའུ་ཛི་ཡམ་རེད། དེ་ནས་མེཊ་རེད། ནེ་ཅར་ཧིས་ཊོ་རི་མིའུ་ཛི་ཡམ་རེད། དེ་ཚོ་ཚང་མ་ཅིག་བོད་དང་འབྲེལ་བ་ཡོད་པའི་སྡེ་ཚན་སྡེ་ཚན་དེ་འདྲ་ཡོད་རེད། དེ་འདྲ་སླེབས་དུས་ཁོང་ཚོ་རང་བཞིན་སྤོབས་པ་སླེབས་བྱས། བོད་སྐད་ག་འདྲ་བཟོ་རེད། བོད་སྐད་ད་རང་བཞིན་རྒྱབ་ཡོང་གི་འདུག་ཨ། ཨོ་ཨ་ནི་ཅིག་སྐད་ཆའི་མང་ང་དྲི་མཁན་རེ་བྱས། ཡང་དེ་མིན་གྱི་ནམ་རྒྱུན་སོ་སོ་བཤམས་སྟོན་དེ་ཚོ་རེ་བྱས་ནས་ང་ཚོ་བོད་པ་གཅིག་པོ་གི་འཛོམས་སའི་ས་ཆ་རེ་ཞིག་མིན་པ་བྱས་བྱས། མི་ཕྱི་ལོགས་ཀྱི་མི་མང་པོ་ཞེ་པོ་ཅིག་གིས་དེ་ཚོ་དོ་སྣང་བྱས་ཧང་སང་ཅིག་བྱེད་དུས་ཙམ་པ་ཨ་ནི། དེ་ཅིག་ཡང་སེ་རེ་ཞིག་ཁྲིད་ཐུབ། དེ་ཚོའི་བཤམས་སྟོན་དེ་ཚོ་བརྗེ་པོ་རེ་ཞིག་ཐེབས་བྱེད་དུས་ཙམ་པ་ཁོ་རང་ཚོ་ལས་ཡང་རྗེས་ལ་ཏོག་ཙམ་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ཁོ་རང་ཚོས་འཚོལ་བྱས་ཨོ་ཨ་མ་ལགས་ད་རེས་དེ་ཨེ་ཤ་སོ་སའི་ཊི་ལ་ཡང་འདི་འདྲ་གསར་པ་ཞིག་འདུག་ག་ང་ཚོ་འགྲོ་གས་ཚུར་ཡང་ཆེ་རུ་འགྲོ་དུས་ཙམ་པ་ཨིན་ཕོར་མེ་ཤན་འདི་འདྲ་ཚུར་སྤྲད་ཀྱི་འདུག་ག་རེད་རེད་རེད། ཚུར་འདི་བྱས་བྱས་ཨ་ནི་དེ་ཡིན་དུས་ཙམ་པ་ཅིག་ག་འདྲ་ཟེར་དགོས་རེད། ང་ཚོའི་རིག་གཞུང་འདི་ཚོ་ཅིག་གཏིང་ཟབ་པོ་བྱས། ཡང་ཅིག་སྤུ་གུ་ཚོ་གཏིང་ནས་ཆུང་ཆུང་ནས་ཅིག་སྤོབས་པ་སླེབས་ཡ་དེ་ཡང་གལ་ཚ་པོ་ཞེ་པོ་ཅིག་རེད་ཤག་དེ་སླེབས་ཅིག་བྱེད་དུས་ཡང་སྤུ་གུ་ཚོ་ཏོག་ཙམ་ཉམས་ཆེ་རུ་ཆེ་རུ་འགྲོ་དུས། ཡང་ཅིག་དེའི་སྒང་ལ་དོ་སྣང་ཏོག་ཙམ་ཆེ་རུ་འགྲོ་མཁན་རེད་ཅིག་ཡང་ཆུང་ཆུང་རེད་འདི་ཡིན་ནའི་ལས། བཤམས་སྟོན་ཁང་དེ་ཚོའི་སུ་ར་འདི་ཡིན་ན་ཆེད་མངགས་སྤུ་གུའི་ལོ་ཚོད་ལ་དམིགས་པའི་བྱེད་སྒོ་དང་། ཁོ་ཚོས་གོ་ཐུབ་པའི་དེ་ཚོ་ཡོད་དུས་ཙམ་པ། ཡང་ཅིག་གོ་བ་དེ་ཚོ་ལེན་བདེ་པོ་བྱས། ཨ་ནི་སྐད་ཅིག་མ་འདྲ་གཉིས་ནས་གོ་གི་ཡོད་རེད་པ། ང་ཚོས་ཅིག་ཞོར་དེ་ནས་ཅིག་བཤད། ཡང་ཕ་གིའི་ཨིན་ཇིའི་ནང་ནས་གོ་བདེ་པོ་བྱས་བྱས་ཅིག་གོ་བ་གཅིག་པོ་མ་རེད། ཡང་ལག་རྩེད་རྩེ་ཡ་ཡིན་ནའི་རེད། བྱེད་སྒོ་འདི་འདྲ་བྱེད་ཡ་ཡིན་ནའི་རེད། དེ་ཡིན་དུས་ཙམ་པ་ཅིག་ཆུང་ཆུང་ནས་བག་ཆགས་བྱ་ཡ་ད་དེ་ཚོ། ཡང་དམིགས་བསལ་གྱི་བྱ་བྱས། ཅིག་རིག་གཞུང་དེ་ཅིག་གཏིང་གི་སྤོབས་པ་རེ་ཞིག་སླེབས་དུས་ཡང་ཆེ་རུ་འགྲོ་དུས་ཅིག་ཡང་དེ་དགའ་ཞེན་དང་དེ་ཚོ་ཆེ་རུ་འགྲོ་མཁན་བཟོ་འདྲ་བྱེད་ཀྱི། དེ་ཅིག་ཡང་ཕ་མ་ཚོ་ལས་ཅིག་དུ་བ་ཚོད་ལྟ་ཅིག་གཟིགས་གནང་དང་ཅིག་ཐུགས་ཕན་གསོས་པོ་རེ་ཅིག་མི་ཡོང་བསམ་བསམ་རེ་ཞིག་འདུག་ཐུགས་རྗེ་གནང་ཞུ་ལ། ངས་ཡང་ད་ཕྱག་རོགས་དངོས་གྲུབ་ལགས་ཀྱིས་འདི་སྒྲུང་གི་བརྒྱུད་རིམ་སྒང་ཅིག་བཀའ་འདྲི་གནང་ཡོད་གསུང་གི། དངོས་གྲུབ་ལགས། བཀྲ་ཤིས་བདེ་ལེགས་སྲིད་ཇུས་ལགས་ནི་ཕེབས་པ་ཐུགས་རྗེ་གནང་། ཨ་ནི་ངའི་དྲི་བ་དེ་འདི་ཡིན། ད་ང་ཚོ་གི་བོད་པའི་ནང་ལོགས་ལ་ད་ལྟ་སྒྲུང་ད་ལྟ་བྲིས་མཁན་ད་ལྟ་ཕིལམ་མེ་ཀར་དང་ཡང་རྩོམ་སྒྲིག་པ་དང་འདི་གསར་པ་མང་པོ་ཞིག་ཐོན་གྱི་འདུག་དེ་འདྲ་དེ་ཚོ་ལ་ཡང་ཁོང་ཚོ་ལམ་སྟོན་འདྲ་ཞིག་ག་རེ་རེ་ཞུས་ན། སྒྲུང་བྲིས་དུས་ཙམ་པ་ལ་དམིགས་བསལ་གྱི་བོད་དང་འབྲེལ་བའི་སྒྲུང་བྲིས་ཡོད་རེད་ན་ནི་ལམ་སྟོན་ག་རེ་རེ་ཞུས་ན། ཨ་ནི་ཨ་ཅག་ལགས་ཀྱིས་ད་ལྟ་ང་ཚོ་ཨ་རིའི་ནང་ལོགས་ལ་ཤོ་པ་པེ་ཊི་ག་རེ་སེ་སི་མི་སི་ཊི་རི་ཊི་ར། འོ་ན་འབྲེལ་བའི་ཕྱག་ལས་གནང་གི་ཡོད་རེད་ཟེར། འོ་འདི་སྐོར་ལ་ནི་ལོ་རྒྱུས་ཐུང་ཐུང་ཞུས་ན་ག་འདྲ་ཞིག་གནང་གི་ཡོད་ན། ཨ་ལེ་ལགས་སོ་ལགས་སོ། ཨོ་ད་ལམ་སྟོན་ཟེར་ནས་ལས་ངས་འདི་མཉམ་སྤྱོད་ཞུ་ཡ་རེད་ཅིག་ལ་འདི་རེད་ཤག་ད་ང་ཚོ་དངོས་གནས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་བོད་པའི་ལྷག་པར་དུ་རྩོམ་རིག་སྒྱུ་རྩལ་དང་དེ་འདྲའི་ནང་ལོགས་ཕྱག་ལས་གནང་མཁན་དཔེ་མང་པོ་འདུག་ལྷག་པར་དུ་ད་ཅིག་རྩོམ་བྲིས་གནང་མཁན་མང་པོ་ཞེ་པོ་ཅིག་རེད། དེ་ལས་ད་ང་ཚོ་ག་དུས་ཡིན་ནའི་ལས་བྱིས་པར་དམིགས་པའི་ཅིག་རྩོམ་པ་པོ་དེ་ག་དུས་ཡིན་ནའི་ཉུང་དྲགས་ཀྱི་འདུག་ཨ། ཨ་ནི་ལྷག་དེ་བྱས་བྱས་ཚང་མ་ད་ངའི་རྒན་ལགས་འདི་མང་པོ་ཞལ་འཚོ་བ་འདི་ཡོད། བོད་ནང་ལོགས་ལ་ལོ་ལྔ་དྲུག་སྔོན་ལ་རྒན་ལགས་ཁོང་རྣམ་ཚོ་རྩོམ་ཡག་པོ་ཞེ་པོ་སྐྱོན་མཁན་དེ་འདྲ་རེད། རྒན་ལགས་ཁོང་རྣམ་ཚོའི་རྩ་ལ་བཅར་ཅིག་གནང་དུས་ཙམ་པ་ཨོ་ད་སྤུ་གུའི་སྒྲུང་ཨེ་ཟེར་དུས་ཙམ་པ་ཅིག་ཡང་ཅིག་ང་ཚོའི་དེ་ག་འདྲས་སུ་རྩོམ་རིག་སྒྱུ་རྩལ་གྱི་དེ་ནང་བྱིས་པའི་ད་ལྟ་ད་དེའི་སྒང་སྡེ་ཚན་དེའི་སྒང་ལ་ད་ལྟ་འུ་མདོ་སྟོང་ཆ་ཅིག་རེད་འདུག་བ། ཅིག་ང་ཚོ་དཔེར་ན་དེ་ཆ་བཞག་ན་ཨོབ་སི་དགོངས་དག་གཟིགས་ཀྱི་འདུག་གས། ད་ལྟ་གཟིགས་འདུག་ཤོ། ཅིག་ཨོཕ་བྱས། འདུག་ཨ་ཅག་ལགས་གནང་སྟངས་མི་འདུག་རེད་པས་ལགས། དེ་ནི་ད་རིང་ཁ་པར་ཅིག་སླེབས་སོང་། ངས་འདི་བྱས་སོང་། ད་ལྟ་ག་འདྲ་ཞུ་རེད། བྱིས་པའི་ད་ལྟ་ཡང་རྩོམ་རིག་གི་དེའི་སྟོང་ཆ་ཅིག་དཔེ་ཆགས་བསྡད་ཤག་ཅིག་ཚང་མས་ཡང་མཉམ་ཁུར་ཅིག་གནང་བྱས་དེའི་སྒང་ལ་སྟོང་ཆ་ཁ་སྐོང་བྱེད་ཡ་དེ་ཡིན་ན་གལ་ཚ་པོ་ཞེ་པོ་ཅིག་མཐོང་གི་རེད་བ། ཨ་ནི་ད་འདི་ངས་དགོངས་དག་འདི་བྱས་ཙང་། ངས་དེ་སི་ཀི་རིན་འདི་ཏིག་ཙི་འཁྲུག་པའི་བཟོ་འདྲ་བྱས་སོང་། ང་ད་ཁོ་ན་ཚོ་ཁ་ མ་གཞི་དེ་ཤེར་སི་ཀི་རིན་འདི་བ་ཊན་བྱེད་རུང་འདི་མནན་སོང་ན་དོན་ལེགས་རེད། ཨོ། ད་མ་གཞི་གསན་ན་ད་འགྲིག་ས་རེད། ངས་ཅིག་ཤེར་སི་ཀི་རིན་འདི་ལེན་སོང་ངས། ད་ལེན་མ་སོང་ན། ཨོ་ཁེ། ཨ་ཅག་ལགས་འདི་གཅིག་གཅིག་ཨོ་ད་དགོངས་དག་ད་འགྲིག་སོང་འགྲིག་སོང་དགོངས་དག་ཤེས་པས་དེ་དེ་འཁྲུལ། འདི་ཅི་བྱས། ད་ལྟ་འདི་རེད་ཤག་ཨ་ནི་ད་ཕྱིས་སུ་ཡིན་ན་ཡང་ཅིག་བྱིས་པའི་རྩོམ་རིག་དང་འདི་ལ་ལོ་ལྷག་པར་དུ་འདས་པའི་ལོ་གཉིས་གསུམ་ཙམ་ནང་ལོགས་ལ་ཡང་དོ་སྣང་ཆེ་རུ་ཐེབས་བྱས་བྲིས་གནང་མཁན་མང་པོ་ཞེ་པོ་ཞིག་འདུག་བྲིས་གནང་མཁན་མང་པོ་ཞེ་པོ་ཞིག་བྱས་ད། མང་པོ་ཞེ་པོ་ཅིག་གིས་བྲིས་གནང་གི་འདུག་དེ་ཡག་པོ་ད་ཞེ་པོ་ཅིག་རེད་ཤག་ད་བྱས་ནས་ལས་ང་རའི་ཅིག་གི་ཉམས་མྱོང་རེ་ཞིག་ད་དེ་རེ་ཞུས་པ་ཡིན་ན། ད་ཅིག་ང་ཚོ་ཞན་ཆ་ཅིག་ལ་ཅིག་ཕྲུ་གུའི་སེམས་ཁམས་ལ་བསྟུན་བྱས་བྲིས་གནང་ཡ་དེ་ཏོག་ཙམ་ཁག་པོ་བྱེད་ཀྱི་འདུག་ཨང་། ལྷག་པར་དུ་སེམས་ཁམས་དང་ལོ་ཚོད་ལ་བསྟུན་བྱས་བྲིས་གནང་ཡ་དེ་ཅིག་ལྷག་ག་འདྲས་ཟེར་དགོས་རེད། ང་ཚོའི་ད་སྲོལ་རྒྱུན་ནང་ལོགས་ལ་ང་ཚོ་བོད་པའི་སྒྲུང་མང་པོ་ཞེ་པོ་ཅིག་ཡོད་རེད། སྒྲུང་ངག་རྒྱུན་སྒྲུང་དེ་འདྲའི་མང་པོ་ཡོད་རེད། ཡང་ཡིག་ཐོག་ལ་མར་ཕབ་གནང་རྒྱུ་དེ་འདྲའི་མང་པོ་ཅིག་ཡོད་རེད། ད་བྱས་ནས་དེ་ཚོ་ཡང་ཅིག་ང་ཚོའི་ཕྲུ་གུ་ཚོ་ལ་དགའ་པོ་འདི་བྱེད་ཡག་སྒྲུང་དཔེར་ན་མི་རུ་རྩེ་སྒྲུང་བཟོ་འདྲ་རེད། འདི་ཨ་ཁུ་སྟོན་པའི་སྒྲུང་བཟོ་འདྲ་རེད། འདི་ད་དེ་འདྲ་ལ་དགའ་པོ་ཡོད་རེད། དེ་ལས་ད་བྱས་ནས་ང་ཚོའི་ཕྲུ་གུ་ཚོ་ཅིག་དཔེ་ཁྲིད་ཀྱི་དེབ་འདི་མི་འདུག་ཨང་། པིག་ཅར་བུག་དེ་འདྲ། མདོ་ལས་མཚན་ལྡན་ཡོད་པ་དེ་འདྲ། མང་པོ་ཞེ་པོ་ཅིག་ཅིག་དེའི་སྒང་ལ་ཅིག་ག་འདྲ་ཞུ་དགོས་རེད། ཅིག་གོ་བསྡུར་དང་དེ་འདྲ་ཏོག་ཙམ་ཉུང་དྲགས་མེད་འགྲོ་བསམ་པའི། ད་འདི་ག་ས་ག་ནས་ཕྱོགས་ག་ས་ག་ནས་ཕྱག་ལས་གནང་མཁན་མང་པོ་ཅིག་བྱས། ད་འདི་དེ་འདྲ་བཟོ་འདྲ་འདི་སྡིངས་ཆ་རེ་ཅིག་བྱུང་བྱས་དེའི་སྒང་ལ་ཕྱག་ལས་གནང་མཁན་དེ་འདྲ་ད་འདི་ཡོད་ན་མཉམ་པོ་མཉམ་རུབ་བྱས་བྱས་ཨོ་ད་ཕར་ཚུར་ཡང་ཉམས་མྱོང་བརྗེ་རེས་བཟོ་འདྲ་དེ་འདྲ་ད། དེ་འདྲ་རེ་ཅིག་བྱས་བྱས་ཅིག་གི་ཡང་ཕར་གཞི་ནས་ཡར་རྒྱས་བཏང་། ཡང་ཁོ་མཚན་ལྡན་དེ་ག་འདྲས་བཟོ་དགོས་འདུག་ལོ་ཚོད་ལ་དཔག་པའི་ཡང་ལོ་ཚད་བཟོ་ཡག་ཡིན་ནའི་རེད། ཅིག་གི་ཡང་ཅིག་རི་མོ་ད་དེ་འདྲས་ཡིན་ནའི་ད་ཅིག་གི་རི་མོའི་བྲི་སྲོལ་དེ་ཚོ་ག་འདྲས་ཡིན་མེད་ད་ཅིག་བོད་པ་རང་གི་དེ་མངོན་ཐུབ་པ་ལ་དེ་འདྲས་དེའི་སྒང་ལ་ཡང་ཕྱག་ལས་གནང་ཡག་མང་པོ་ཅིག་ཡང་ད་སྟོང་ཆ་བྱས་བྱས་ལས་བསྡད་ཤག་ད་ཕྱིས་སུ་ད་ང་རང་ཚོའི་བཟོ་འདྲ་འདི་ཡིན་ནའི་ལས་དེ་འདྲས་ཁོ་སྒང་ལ་ཏོག་ཙམ་བཀོད་སྒྲིག་རེ་ཞིག་གནང་ཐུབ་ན་ཕར་ཚུར་ཕན་པོ་ཡོང་ས་རེད། འདི་ངས་ད་ལྟ་ལས་ཀ་འདི་དང་འབྲེལ་བ་བྱས་བྱས་ད་ལྟ་འདི་རེད། ང་ཚོ་ང་ད་ལྟ་ལས་ཀ་བྱེད་ས་དེ་Puppetry Company བྱེད་ཡོད། འོ་དེ་བྱེད་ཀྱི་ཡོད་ནིའུ་ཡོག་ལ། ཨ་ནི་དེ་ད་ལྟ་ངའི་གྲོགས་མོ་ད་འདི་ཁོ་རང་གིས་བཙུགས་པའི་ཀམ་པ་ནི་ཅིག་རེད། ཁོ་རང་ཡིན་ན་ཁོ་རང་པཱ་ལགས་དེ་དེ་རེད། ཇིམ་ཧན་སན་ཟེར་དེ་རེད། ཁོ་རང་མ་པེཊ་ད་དེ་ཚོ་བཟོས་གནང་མཁན་དེ་རེད། ཨ་ནི་འདི་ཡིན་དུས་ཙམ་པ་ཁོང་ད་ཁོང་ཚོས་ད་ཅིག་ཡང་རྒྱུ་ཆ་དེ་འདྲས་ད་དེ་ཚོ་བེད་སྤྱོད་བཏང་ནས་ད་ཅིག་ཡང་ང་ཚོའི་བོད་པའི་སྒྲུང་ད་དེ་འདྲས་ནང་ལོགས་ལ་ཡང་ཅིག་བླུག་ག་འདྲས་སེ་བླུག་ཐུབ་པ་འདུག་ཡང་ང་ཚོ་ཀམ་པ་ནི་དེ་བརྒྱུད་བྱས་ཅིག་ཡང་ང་ཚོའི་དེ་བོད་ནང་ལོགས་ལ་ཅིག་ད་ལྟ་ཁོར་ཡུག་དང་འབྲེལ་བ་ཡོད་པའི་ལས་གཞི་འདི་གཅིག་གཉིས་ལ་མཉམ་ཞུགས་བྱས་ཡོད། ད་ལྟ་ང་ཚོའི་དེ་ལས་རོགས་གཙོ་བོ་རེད་དེ་དེ་རེད། ད་ལྟ་International Crane Foundations ལབ་བྱས་རྒྱལ་སྤྱིའི་ཁྲུང་ཁྲུང་ཚོགས་པ་ཟེར་ཅིག་ཡོད་རེད། ཁོ་རང་ཚོ་ད་ཅིག་རྒྱ་ནག་ཁྱོན་ཡོངས་ལ་ཅིག་ལས་ཀ་དེ་གནང་ནས་ལོ་20་ཕལ་ཆེར་ད་30་ཙམ་འགྲོ་གི་རེད། བརྒྱད་ཅུ་གྱ་གྲངས་ནས་འགོ་བཙུགས་གནང་ནས། ཨ་ནི་30་ཙམ་འགྲོ་གི་ཡོད་རེད། ཨ་ནི་ཁོང་ཚོ་ཡང་ལས་གཞི་མང་པོ་ཅིག་ད་ཅིག་བོད་རང་སྐྱོང་ལྗོངས་ནང་ལ་ད་ཡོད་མ་རེད། དེ་ལས་ཅིག་ང་ཚོའི་བོད་ཀྱི་ས་ཆ་ད་ལྟ་སི་ཁྲོན་དང་དེའི་གཡས་གཡོན་ལ་ཡོད་པ་འདི་ཁོང་ཚོ་ཁ་ཤས་ཅིག་བྱས། ཨ་ནི་དེའི་ད་ལྟ་ཁོང་རྣམ་ཚོའི་འོག་ལ་ཡང་ང་ཚོས་ལས་ཅིག་ཁོང་ཚོ་དང་མཉམ་པོ་མཉམ་ཞུགས་བྱས་བྱས་ཅིག་ང་ཚོ་དུ་བ་ལ་སྤུ་གུ་ཚོ་ད་ཅིག་ལག་རྩེད་རྩེ་བྱས་ཡིན་ནའི་རེད། ཡང་ཅིག་བྱེད་སྒོ་སྣ་མིན་སྣ་ཚོགས་སྤེལ་བྱས་ཅིག་ཁོར་ཡུག་དང་དེ་ཚོ་སོ་སོའི་ཁོར་ཡུག་དང་དེ་ཚོ་གནས་སྟངས་དེ་ཚོ་ཅིག་ཧ་གོ་ཡ་དང་དེ་འདྲའི་སྒང་ལ་ཅིག་ལས་ཀ་དེ་ཚོ་བྱེད་ཀྱི་ཡོད་པ། ང་ཚོས་ཅིག་པ་པེ་ཊི་རེ་ནས་བཟོས་པ་ཡིན་ནའི་ལས་ཡང་ད་ཁོང་ཚོ་Jim Henson Creature Shops ལབ་ཀྱང་ང་ཚོ་དེ་ནིའུ་ཡོག་དེ་གཅིག་ཡོད་རེད། དེ་ནས་LA ལ་གཅིག་ཡོད་རེད། འོ་ཁོ་རང་ཚོས་མཚམས་ཁ་ཤས་བཟོ་རྒྱུ་བོད་སྐད་སྐྱེལ་གྱི་ཡོད། པ་པེ་ཊི་རི་བོད་སྐད་ནང་ག་འདྲས་ཞུ་རེད། པ་པེ་ཊི་རི་སྤྱིར་བཏང་ང་ཚོས་དེ་ལྷ་སའི་ཕལ་སྐད་རེ་ཞིག་བརྒྱབ་ཡིན་ན་ཨ་ལས་སྦལ་ཀོ་ཟེར་གྱི་འདུག་བ། ཨ་ལས་སྦལ་ཀོ་ཅིག་འཁྲབ་ཡག་ཡིན་རྒྱུ་ཟེར་ནས། ང་ཚོ་བོད་ལ་དེ་འདྲ་གནང་གི་རེད་པས་པ་པེ་ཊི་རི་དེ་འདྲ། ང་ཚོ་ཅིག་བོད་ལ་ཡང་པ་པེ་ཊི་རི་གི་འདི་རིག་གཞུང་འདི་འདུག་སྤྱིར་བཏང་50་དེ་ང་ཁུ་ཏག་དེ་གོང་ལ་རེ་འདི་བྱས་པ་ཡིན་ན་ཅིག་ཡང་སྒྱུ་རྩལ་འདི་འདུག་ག་ཅིག་འདི་ན་ལོ་སི་ཊི་རིང་པ་པེ་ཊི་རི་ཟེར་འདི་ཐག་པ་འདི་བཏགས་ནས་འདི་ཡང་འཁྲབ་སྟོན་བྱེད་ཡ་རེད། འདི་ད་འདི་འདྲས་ཀྱི་འདི་ཅིག་འདུག་ལགས་སོ། ན་ཚ་ལགས་ད་འདི་ཨ་མདོ་རྔ་པ་ལ་འདི་གཏམ་བརྗོད་འདི་སྐོར་ཁྱུག་ཅིག་གསུང་རོགས་གནང་པིག་སི། ཨ་ལེ། ད་ཨ་མདོ་རྔ་པ་ལ་གཏམ་བརྗོད་རང་འདི་འདི་བྱས་ཡོད་མ་རེད། ད་ཉེ་ཆར་འདི་ཚེ་ཚེ་ལགས་ང་གཉིས་གཉིས་ཀྱིས་ད་ལྟ་སྒྲུང་གཅིག་བྲིས་ཡོད། འདི་ལྷ་མོ་ཁྲུང་ཁྲུང་དང་སྨན་པ་དོན་གྲུབ་ཟེར་ཅིག་ད་འདི་གཙོ་བོ་འདི་དང་པོ་གཅིག་བྲིས་དུས་ཙམ་པ་འདི་ང་ཚོ་ཡུལ་ཤུལ་ལ་ད་ལྟ་བོད་ཀྱི་སྐྱེ་རྒུ་མདོ་ལ་ས་ཡོམ་ཆེན་པོ་ཅིག་བྱུང་བ་རེད། 2010་ལོ་དེ། འདི་གཅིག་2010་ལོ་འདི་ཡོང་དུས་ཙམ་པ་ད་ས་ཡོམ་འདིའི་རྐྱེན་པས་ད་ཅིག་མི་འདས་གྲོངས་མང་པོ་ཞེ་པོ་ཅིག་བྱས། ཨ་ནི་འདི་ནས་འདི་ད་ལྟ་སྤུ་གུ་མང་པོ་ཞེ་པོ་ཅིག་དྭ་ཕྲུག་ལ་ཆགས་བྱས་ལས་དེ། ཨ་ནི་འབྲོག་སའི་ཁུལ་དུ་བ་ལ་གྱོང་གུན་ཆེན་པོ་ཞེ་པོ་ཞིག་བྱུང་ཡོད་རེད། ཨ་ནི་འདི་དུས་ཙམ་པ་ཡང་ཅིག་ཡང་སྐྱེ་རྒུ་མདོ་ས་ཁུལ་དེ་ལ་འདི་དང་དམིགས་བྱས་འདི་མུ་ལ་རེ་བཞག་བྱས། ཨ་ནི་ང་ཚོ་ཅིག་ཁྲུང་ཁྲུང་དང་འབྲེལ་བ་ཡོད་པ་རེ་ཅིག་བྱས། ཨ་ནི་ཅིག་ང་ཚོའི་བོད་པའི་ད་ག་འདྲས་ཟེར་དགོས་རེད། མི་རྟག་པ་དང་ད་ཅིག་འདི་རེ་ཅིག་གཏིང་ཟབ་པོ་ཙི་རེ་ཅིག་ཞུས་ན་ད་ཅིག་མི་རྟག་པ་དང་ཡང་ཅིག་སྐྱེ་བ་སྔ་ཕྱི་དང་ཨ་འདྲས་ཀྱི་མཚོན་རྟགས་བཟོ་འདྲ་རེ་བྱས་བྱས་སྒྲུང་འདི་བྲིས་པ་བྱས། ཨ་ནི་གཞུག་གུ་སྒྲུང་འདི་ད་ལྟ་ཕ་བ་ལ་སྤུ་གུ་ཚོ་ལྷག་པར་དུ་འབྲོག་པའི་ས་ཁུལ་དུ་བ་སྤུ་གུ་ཚོ་དགའ་པོ་ཞེ་པོ་ཞིག་བྱེད་ཀྱི། ག་རེ་ཡིན་ཟེར་ན། དེ་དེང་སང་གི་ད་བྱིས་པའི་བྱིས་སྒྲུང་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཅིག་མང་པོ་ཞེ་པོ་ཅིག་ནས་ཚུར་ཐད་ཀར་ཕྱི་རྒྱལ་གྱི་དེབ་ནས་ཚུར་བསྒྱུར་སྐྱོག་དེ་འདྲ་རེད། ཡང་མང་པོ་ཞེ་པོ་ཅིག་ཅིག་ཡང་སྲོལ་རྒྱུན་གྱི་དེབ་གཟུགས་ནས་རེད། ཡང་སྤུ་གུ་ཚོ་སོ་སོས་སོ་སོ་མཐོང་ཐུབ་ཡག་གི་སྒྲུང་རེད་འདི་ཞེ་དྲག་མི་འདུག་ཨ། འདི་ནང་ལོགས་བཤད་ས་དང་སྒྲུང་བཤད་སའི་བཤད་ཡུལ་རེད་དེ་འབྲོག་པའི་ས་ཁུལ་བྱས། འདི་ནང་ལོགས་མི་སྣ་གཙོ་བོ་དེ་ལས་ཅིག་འབྲོག་པའི་བུ་ཅིག་བྱས། ཡང་འདི་ནང་ལོགས་སྲོག་ཆགས་དང་དེ་ཚོ་ཡང་ས་གནས་ས་ཐོག་ལ་ཡོད་པའི་ཁྲུང་ཁྲུང་རེད། ཨ་བྲ་རེད། ཅིག་ད་ལྟ་ང་ཚོ་ས་གཟིག་རེད། གཡག་རེད། དེ་འདྲས་མང་པོ་ཞིག་ཡོད་དུས་ཙམ་པ་འབྲོག་པའི་སྤུ་གུ་ཚོ་དགའ་པོ་ཞེ་པོ་ཞིག་བྱེད་ཀྱི་འདུག་ཨ། འདི་ཡིན་དུས་ཁོང་ཚོའི་སློབ་དེབ་དེ་འདྲ་ཁ་ཤས་ཅིག་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་བོད་ལྗོངས་རྩོམ་སྒྲིག་སྒྱུ་རྩལ་ནང་ལོགས་ལ་བཏོན་སོང་ང་། ཨ་ནི་ད་འདི་དེབ་གཟུགས་རང་འདི་འདོན་རྒྱུ་རེད། བྱས་ནས་ལས་ད་སྒྲུང་འདི་སུ་ར་ཅིག་ཡིན་ན་ད་ང་ཚོས་འདི་ཊོའི་ཊར་སི་ལབ་བྱས། ད་དོན་དུ་དུས་ཚོད་ཡོད་ན་ངས་སྤྱན་འབུལ་ཞུ་ནས་ལས་འགྲིག་གི་འདུག་འདི་ཡང་ཅིག་པ་པེ་ཊི་ཤོ་བྱས་བཟོས་ཡོད་རེད། པ་པེ་ཊི་ཤོ་བྱས་བཟོས་ཅིག་བྱེད་དུས་ཙམ་པ་དང་པོ་ཕ་གིའི་དམིགས་ནས་བཟོས་པ་རེད། རྗེས་ལ་ད་ང་ཚོ་པ་པེ་ཊི་ཤོ་དེ་བཟོས་ཅིག་བྱེད་དུས་ཨ་མི་རི་ཀ་ནང་ལོགས་ལ་ང་ཚོ་སློབ་གྲྭ་མང་པོ་ཅིག་ད་ང་ཚོའི་ལས་ཁུངས་འདི་བརྒྱུད་པའི་འདི་བྱས་བྱས་ཡང་འདི་དུས་ཙམ་པ་ཁོང་ཚོས་ལས་དཔེ་དགའ་པོ་བྱེད་ཀྱི་འདུག་ཡང་ཅིག་ང་ཚོ་རེད། ཡང་ཅིག་བོད་པའི་རིག་གཞུང་དང་དེ་འདྲས་ཅིག་ངོ་སྤྲོད་བྱེད་ཡ་ད། ལྷག་པར་དུ་ཨ་མི་རི་ཀ་རེ་ཅིག་ཆ་བཞག་མིན་ད་དཔེར་ན་ད་ལྟའི་གནས་སྟངས་འདི་སུ་ར་རེ་ཅིག་བྱས་བྱས་ཅིག་མང་པོ་ཞེ་པོ་ཅིག་ནད་ཡམས་ཆེན་པོ་ད་ག་ཙང་ད་སྒྲུང་འདིའི་ནང་ལས་ནད་ཡམས་སྐོར་ཅིག་ཡོད་རེད། ད་ས་ཡོམ་བྱུང་། ས་ཡོམ་རྗེས་ལ་ཡང་ནད་ཡམས་བྱས། ཕ་མ་ད་ཚང་མ་འདས་གྲོངས་ཕྱིན། ཡང་བུ་དེ་ག་འདྲས་བྱས་ནས་ཡང་ཅིག་གི་བློ་སྐྱེད་སྐྱེས་བྱས་ཡང་ཅིག་བོད་པའི་ཨེམ་ཆི་ཅིག་ཆགས། འདི་བྱེད་ཡག་གི་སྐོར་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་འདི་ད་སྤུ་གུ་ཚོ་མང་པོ་ཞེ་པོ་ཅིག་ལ་ཅིག་གི་གྲོངས་མི་ཤི་བ་ཟ་བྱས་ནང་མི་གྲོངས་པ་ཟ་དེ་ཚོའི་དེ་ཡང་སློབ་གྲྭའི་ནང་ལོགས་ལ་ག་འདྲས་བཟོ་རེད། དེ་ཅིག་སྤྱིར་བཏང་དགེ་རྒན་ཚོས་དེའི་སྐོར་དེ་བཤད་མ་ཐུབ་པའི་བཟོ་འདྲ་ཅིག་འདུག་ག་སྤྱིར་བཏང་ང་ཚོའི་སྒྲུང་འདི་ཡང་སློབ་གྲྭ་མང་པོ་ཞེ་པོ་ཅིག་ད་ལྟ་གློག་བརྙན་འགྲེམས་སྟོན་མང་པོ་ཅིག་ལ་ཁྱེར་ཕྱིན་བྱེད་དུས་ཙམ་པ་དགེ་རྒན་མང་པོ་ཞེ་པོ་ཅིག་གིས་དགའ་པོ་བྱེད་ཀྱི་འདུག་དེ་བྱེད་དུས་ཙམ་ཨོ་ད་དེའི་དངོས་གནས་ང་ཚོའི་སྤུ་གུ་ཚོ་འདས་གྲོངས་ཟེར་དེ་ངོ་སྤྲོད་བྱེད་ཡག་གི་དེ་གོམ་པ་དང་པོ་དེ་ཡག་པོ་བྱེད་འདུག་ཟེར། ཡང་རིག་གཞུང་གཞན་དག་གིས་ག་འདྲས་སེ་ངོས་འཛིན་བྱེད་ཀྱི་ཡོད་མེད་ད། ཡང་སྤུ་གུ་ཚོ་དངངས་སྐྲག་མེད་པའི་ཐོག་ནས་ཡང་ཅིག་གི་འདི་བྱས་བྱས་དེའི་སྒང་ལ་ཡང་དེ་པ་སྤུ་གུ་ཚོ་ལས་ཡང་ཅིག་ང་ཚོ་རིག་གཞུང་གཅིག་པ་མིན་པའི་སྤུ་གུ་ཚོ་ལས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ལགས་སོ་ལགས་སོ། ད་རེས་ད་མཉམ་ཞུགས་གནང་མཁན་ཁོ་རང་ཚོ་ལ་དྲི་བ་དྲིས་ལན་གོ་སྐབས་ཕུལ་གྱི་ཡིན། ང་གཉིས་མང་པོ་ཞེ་པོ་ཅིག་དྲིས་སོང་། དང་པོ་ད་ཨོ་སི་ཀྲེ་ལི་ཡ་ནས་ངག་དབང་ལྷུན་གྲུབ་ལགས། ཁྱེད་རང་ཅིག་དམིགས་བསལ་དགོངས་ཚུལ་ཡིན་ནའི་རེད། ཁྱེད་རང་ཚོ་ཕ་གི་ཨོ་སི་ཀྲེ་ལི་ཡ་བོད་རིགས་ཕ་མ་ཚོ་ལ་སྐུ་ངལ་འཕྲད་པ་དེ་འདྲས་ག་རེ་འདྲ་འཕྲད་ཀྱི་ཡོད་ན། ཅིག་སྤུ་གུ་གི་བོད་སྐད་ཐོག་ནས་ཡིན་ནའི་རེད། ཡང་སློབ་སྦྱོང་ཐོག་ནས་ཡིན་ནའི་རེད། ཡང་བཀའ་འདྲི་གནང་ཡ་འདྲ་ཡོད་ན། གོ་གི་མི་འདུག་སྐར་མ་གཅིག་ཞུ་བ་གོ་གི་མི་འདུག་ང་ཚོ་གོ་གི་མི་འདུག་དགོངས་དག Hello. གསན་གནང་གི་རེད། No. འདུག་འདུག་ལགས། ཨ་ལགས། ཨ་ནི་དང་པོ་དེ་ལ་རྣམ་པ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ད་ང་ལ་ད་དྲི་བ་ཟེར་ནས་ད་ང་རའི་བསམ་ཚུལ་འདྲ་བོ་ཞིག་ང་ད་ལྟ་ཕྲུ་གུ་གཉིས་ཀྱི་ཕྲུ་གུ་ཆུང་ཆུང་གཉིས་ཡོད། ཨ་ནི་ད་ཁོ་ཚོ་ད་ཨ་ནི་ངའི་ཁོར་ཡུག་ནང་ལ་ད་ཁོ་རང་ཚོ་གི་ད་ལྟ་དེ་བོད་པ་སློབ་གྲྭ་དང་དེའི་བར་གྱི་ངའི་ཚོར་སྣང་འདྲ་བོ་ཅིག་ཏོག་ཙམ་ཞུ་འདོད་བྱུང་སོང་། དང་པོ་དེ་ལ་ད་ལྟ་རྒན་ལགས་ཀྱིས་ཁོང་གསུངས་ཡ་ནང་བཞིན་དེ་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་འདི་ཕྲུ་གུ་གི་སྒྲུང་དེ་དངོས་གནས་ཏོག་ཙམ་ཕྲུ་གུའི་སེམས་ཁམས་དང་ལོ་ཁམས་དང་མཐུན་པའི་ཕྲུ་གུའི་ད་ལྟ་སྒྲུང་དེ་དཔེ་ཉུང་ཉུང་རེད་ཤག་ཨ་ནི་གཉིས་པ་དེ་ཡང་ཕྲུ་གུ་དེ་ཚོ་ཚང་མ་ལོ་ལ་དེང་སང་གཞས་དང་ཨེ་འདྲའི་སྒོ་ནས་ཡང་ཁོ་ཅིག་མང་པོ་དགའ་པོ་ཞེ་པོ་བྱེད་ཀྱི་འདུག་ད་ཨིན་ཇི་དང་དེ་ཚོ་ནི་ཆ་རྐྱེན་ཡག་པོ་རེད། ཨ་ནི་དེ་ཚོ་ད་ང་ཚོ་ག་དེ་ཆོག་ཡ་ཡོད་མ་རེད། ཡིན་ནའི་ལས་ད་ལྟ་ཕྲུ་གུ་ལ་ཕྲུ་གུ་ཁོ་རང་ཚོ་དང་མཐུན་པའི་གཞས་འདྲ་བོ་ཅིག་བཙལ་བ་ཡིན་ན་ཡང་གཞས་དེ་དཔེ་དཀོན་པོ་རེད་ཤག་ཡང་། འོ་དེ་འདྲ་འདྲ་བོ་ཅིག་ད་ལྟ་ཁོ་རང་གསུངས་དེ་དེ་དངོས་གནས་འོ་ཡག་པོ་འདུག་བསམ་གྱི་འདུག་ཨ་ནི་ང་རའི་དྲི་བ་རང་དེ་དེ་ཡིན། ད་ལྟ་ངའི་ཚོར་སྣང་ནང་ལ་ང་ད་ལྟ་བོད་པའི་སློབ་གྲྭ་ང་ཚོའི་གཟའ་མཇུག་སློབ་གྲྭ་ཡོད་རེད། གཟའ་མཇུག་སློབ་གྲྭ་ནང་ལ་བོད་པ་གི་དགེ་རྒན་ལ་ཕྲུ་གུས་བརྩི་བཀུར་བྱེད་སྟངས་ཅིག་དང་ཨ་ནི་ད་ལྟ་མི་མང་སློབ་གྲྭ་པབ་ལིག་སི་ཀུལ་ལབ་དགོས་ར། ད་ལྟ་ཨིན་ཇིའི་དགེ་རྒན་གྱིས་མར་སྐད་ཆ་བཤད་དུས་ཙམ་པ་གི་ཕྲུ་གུས་དེའི་སྐབས་ལ་ངས་ག་འདྲས་ཡིན་ན་ད་དེ་ཁྱད་པར་དེ་ཁྱད་པར་དཔེ་ཆེན་པོ་རེད་ཤག་ང་ཚོ་བོད་པའི་དགེ་རྒན་གཅིག་ལ་ཕྲུ་གུས་བརྩི་སྟངས་ཅིག་ཡོད་མ་རེད། ཕྲུ་གུ་ལ་སྐད་ཞེ་པོ་རྒྱག་དགོས་འདུག་ད་དཔེ་དེ་ཁ་ཁ་སྡོད་ཨམ་ཅོག་ཉན་ཙི་གུ་བསྡད་ཟེར་དེ་ཞེ་པོ་ཅིག་བཤད་དགོས་འདུག་ཡང་ཨིན་ཇིའི་དགེ་རྒན་ལ་ཡང་ཁོ་ཚོས་ཅིག་སྒྲིག་གཞི་ཅིག་འོག་ནས་ག་འདྲས་འདྲ་བོ་ཅིག་ཡིན་ན་ཡང་ཁོ་ཚོ་དེ་འདྲ་གི་མི་འདུག་དེ་ག་འདྲས་འདྲ་བོ་ཅིག་ཡིན་ན་འོ་དེ་ང་བཅས་ག་རེ་ལ་ད་ག་འདྲས་འདྲ་བོ་ཅིག་ཡིན་ན་བསམ་གི་འདུག་ཕྲུ་གུའི་སེམས་ཁམས་ཐོག་ནས་ཡིན་ན་ཡང་སློབ་གྲྭའི་དགེ་རྒན་ང་ཚོའི་སློབ་མ་གང་ནས་མར་བཤད་མཁན་གྱི་སྒང་ནས་ཡིན་ན་དེ་ཁྱད་པར་ཆེན་པོ་ཅིག་འདུག་འོ་དེ་ག་འདྲས་འདྲ་བོ་ཅིག་ཡིན་ན་བསམ་སོང་། འོ་དེ་ཅིག་བཀའ་འདྲི་ཞུ་བ་བསམ་སོང་། དེ་ལ་ལགས་ཁྱེད་རང་འདི་སྔོན་ལ་སྐྱོན་མཁན་སྔོན་ཞུ་གི་དེ་འདི་ཅིག་ཞུ་ག་ག་འདྲས་བྱེད་ག་ཨ་ཅག་ལགས་གསུངས་དང་། ཨ་ཅག་ལགས་གསུང་རོགས་གནང་། ཨ་ལེ། ད་མ་གཞི་དེ་ཡང་འདི་དངོས་གནས་ཏན་ཏན་རེད་ཤག་ལ། ང་ཚོ་འདིའི་སྒང་ནས་དཀའ་ངལ་ཆེན་པོ་ཅིག་འཕྲད་ཀྱི་འདུག་ཨང་། དེ་ཡིན་དུས་ཙམ་པ་ལྷག་པར་དུ་ད་ང་ཚོ་སྤྱི་ཚོགས་དེ་རྦད་དེ་ཅིག་འགྱུར་ལྡོག་ཅིག་ཐེབས་པ་རེད་བ། ཅིག་ང་ཚོ་བོད་པའི་ནམ་རྒྱུན་གྱི་སྤྱིར་བཏང་སྲོལ་རྒྱུན་གྱི་སློབ་གྲྭ་འགྲོ་སྟངས་ཡིན་ནའི་རེད། ཨེ་ཤི་ཡ་ནང་ལོགས་སློབ་ཚན་ཁྲིད་སྟངས་ཡིན། ད་ཡང་ཅིག་ནུབ་ཕྱོགས་རྒྱལ་ཁབ་རེད། ཨོ་སི་ཀྲེ་ལི་ཡ་རེད། དེ་པ་གི་ཅིག་དགེ་རྒན་ཚོ་གི་སློབ་ཚན་ཁྲིད་གནང་སྟངས་དང་དེ་ཚོ་སྤྱིར་བཏང་ནས་ང་ཚོས་ཉམས་མྱོང་བསགས་ཀྱོག་དེ་ད་ཕྲུ་གུ་ཚོ་སློབ་གྲྭ་ཡོད་པ་དེ་ད་དཔེ་ལོགས་ཀ་ཅིག་ཆགས་ཀྱི་འདུག་ཨང་ལོ། ཨ་ནི་ད་འདི་རེད་ཤག་ད་ལྷག་པར་དུ་ང་ཚོ་ཕྲུ་གུ་ཚོ་ནུབ་ཕྱོགས་ལ་གསོ་སྐྱོང་གནང་མཁན་ཚོ་ཡིན་པ་ཡིན་ན་ཡང་ཅིག་ང་ཚོ་བོད་པའི་རྒན་ལགས་ངོས་ནས་ཆ་འདྲ་བཞག་པ་ཡིན་ནའི་ལས། ད་ཡང་འདི་པ་གི་ཅིག་སློབ་གྲྭའི་ནང་ལོགས་ཀྱི་འགྲོ་སྟངས་ཡིན་ནའི་རེད། སློབ་ཁྲིད་བྱེད་སྟངས་ཡིན་ནའི་རེད། ཕྲུ་གུ་ཚོ་ཅིག་སྐད་ཆ་བཤད་སྟངས་དང་ཕྲུ་གུ་ཚོ་ད་ཅིག་སྒྲིག་ཁྲིམས་བཟོ་སྟངས་དང་། དེ་ཚོ་ཡང་ང་ཚོས་ཁོ་ཚོའི་ནམ་རྒྱུན་སློབ་གྲྭའི་ནང་ལ་ག་འདྲས་བྱེད་ཀྱི་ཡོད་མེད་དེ་ཧ་གོ་ཡ་དང་ཡང་དེའི་སློབ་སྦྱོང་ཞུ་ཡ་མང་པོ་ཅིག་འདུག་བསམ་གི། ད་ལྟ་ངའི་དེ་ད་གཟའ་ཉི་མའི་སློབ་གྲྭ་དེ་ང་ཚོའི་དེ་གཟའ་མཇུག་གཟའ་ཉི་མའི་སློབ་གྲྭ་དུས་ཚོད་ཡོད་དུས་ཙམ་པ་གང་ཐུབ་ཐུབ་ཅིག་དང་བླངས་ཞུ་ག་འགྲོ་གི་ཡོད། ཨ་ནི་དེ་ཡིན་དུས་ཙམ་པ་ལས་རྒན་ལགས་ཁོ་ཚོ་ཁ་ཤས་ཅིག་ཁོ་རང་ཚོ་ལས་ཡང་ཅིག་དེའི་སྐོར་ལ་དཀའ་ངལ་ཡོད་པ་འདི་མང་པོ་ཅིག་གསུང་གི་འདུག་ཨ་ནི་འདི་རེད་ཅིག་ནམ་རྒྱུན་ཅིག་ཏུ་བལྟས་བསྡད་དུས་ཙམ་པ་ལས་འདུག་ཡང་བྱས་ནས་ང་ཡང་ནམ་རྒྱུན་མང་པོ་ཞེ་པོ་ཅིག་ཡང་ཨ་མི་རི་ཀ་རང་གི་སློབ་གྲྭ་ཕྲུ་གུ་དེ་ཚོ་དང་མཉམ་པོ་བྱེད་སྒོ་དེ་འདྲ་བྱས་བྱེད་དུས་ཙམ་པ་སྤྱིར་བཏང་དཀའ་ངལ་དེ་ཚོའི་ཟུར་ཨ་འདི་ཐབས་ལམ་འདི་འདྲ་འཚོལ་བྱས་ཡང་ཅིག་དཀའ་ངལ་སེལ་ཐུབ་ཡ་བྱེད་བྱེད་འདུག་ག་ད་འདི་གཙོ་བོ་དེ་ངས་དེ་ཞུ་ཡ་ང་ཚོའི་ཅིག་གི་བོད་ཡིག་སློབ་གྲྭ་དང་དེ་པ་ལ་དེ་ཡིན་དུས་ཙམ་པ། ལྷག་པར་དུ་ང་ཚོའི་དེའི་ཐབས་ལམ་རེ་ཅིག་མཚམས་མཚམས་ང་རས་སློབ་ཚན་ཁྲིད་པའི་བརྒྱུད་ལམ་ནང་དེ་བྱས་པ་ཡིན་ན་སྒྲིག་ཁྲིམས་ཀྱི་ལམ་དེ་གའི་ཕྲུ་གུ་ཚོ་སོ་སོ་བཟོ་རུ་བཅུག་གི་ཡོད། ཅིག་གི་ཁོ་རང་ཚོ་སོ་སོ་བཟོས་བྱས་ང་ཚོ་ད་རེས་སློབ་ཚན་ཡག་པོ་བྱས་ན་སྒྲིག་ཁྲིམས་དེ་གའི་ག་འདྲས་ག་རེ་ག་རེ་བྱེད་ག་ཕྲུ་གུ་གཅིག་གིས་སྐད་ཆ་བཤད་དུས་གཅིག་གིས་དེ་ཡང་གཅིག་གི་ལག་པ་བརྐྱངས་བྱས་དེ་བྱེད་ཡ་རེད། ཁོ་རང་ཚོས་མང་པོ་ཅིག་དེའི་སྒང་དེ་བྱས། ཁོ་རང་ཚོས་བཟོས་པ་དེ་ངས་གཅིག་བྲིས་ག་བྱས། འདི་སྒང་ལ་ཐོད་པ་རེ་འདི་རྒྱག་དགོས་ཡོད་ན་ཨོ་འདི་རྒྱབ་ནས་ག་འདྲས་འདུག་ཟེར་བྱས་ཨོ་འགྲིག་གི་འདུག་ཟེར་གི་འདུག་བ། འདི་གའི་སྒང་ལ་གཅིག་བཟོས་བྱས་ཤོག་གུ་གཅིག་ནས་ཤོག་གུ་ཆེན་པོ་གཅིག་སྒང་དེ་བྲིས། འདི་སྒང་ལ་ཕྲུ་གུ་ཚོ་ཁོ་རང་ཚོ་ས་ཡིག་ཆུང་ཆུང་དེ་འདྲ་རྒྱབ་བཅུག་གི་ཡོད་པ། ཨོ་ད་འདི་གས་ང་ཚོས་བཟོས་པའི་སྒྲིག་ཁྲིམས་རེད། འདི་སློབ་ཚན་ཁྲིད་པའི་བརྒྱུད་རིམ་ནང་ལོགས་ཕྲུ་གུ་ཚོ་ཡང་སྒྲིག་ཁྲིམས་དེ་ཚོ་གཅིག་གཅིག་ཞི་འགྲོ་གཅིག་བྱེད་དུས་ཙམ་པ་ཡང་ཁོ་རང་ཚོའི་བཟོས་ཀྱོག་སྒྲིག་ཁྲིམས་དེ་དེ་ཡིན་གཅིག་མིན་གཅིག་ལབ་མི་དགོས་བྱས་མཛུབ་གུ་བཙུགས་བཙུགས་བཙུགས་བྱས་ནས་ཡང་ཁོ་རང་ཚོའི་ཨོ་དོ་སྣང་སླེབས་བྱས་གཅིག་ཁ་ཐུག་བསྡད་ཡ་ལ་སོགས་པ་དེ་འདྲས་བྱེད་ཀྱི་འདུག་ཨང་། འདི་གཅིག་ཡང་མཚམས་མཚམས་ག་དུས་ཐབས་ཤེས་དེ་གཅིག་ཕན་པོ་རེ་ཞིག་འདུག་དེ་ནས་ཡང་ང་ཚོ་ཡང་མཚམས་མཚམས་ག་དུས་ཙམ་པ་དེ་ང་ཚོ་དེ་བྱེད་ཀྱི་འདུག་ང་ཚོའི་ཕྲུ་གུ་གཅིག་བསྟོད་བསྔགས་དང་སྨད་ར་དེ་བཏང་སྟངས་དེ་ང་ཚོའི་གཅིག་ཚད་དེ་ཟིན་ཐུབ་ཀྱི་མི་འདུག་ཨང་། ང་ཚོ་བོད་པའི་ཅིག་སུ་ད་ག་འདྲ་ཟེར་དགོས་རེད། ལྷག་པར་དུ་བོད་པའི་སློབ་གྲྭའི་ནང་ལ་ཅིག་བསྟོད་བསྔགས་གཏོང་དུས་ཨ་མ་ཡག་པོ་ཞེ་པོ་ཞིག་འདུག་ད་རང་ལས་ཡག་ག་བྱེད་འདི་ལབ་བྱས་དེ་བྱས་ཡང་ཅིག་བཤད་བཤད་གཏོང་དུས་ད་ཡིན་ན་རང་ཅེས་ཡོང་གི་མི་འདུག་པས་སྡུག་ཅག་ཟེར་འདི་ཅིག་ག་འདྲ་ཟེར་དགོས་རེད། ཁ་གསལ་པོ་མེད་པ་ཅིག་ད་ཕྲུ་གུ་སྡུག་ཅག་ཕྲུ་གུ་ཚང་མ་ཁྱད་ཆོས་ཡོད་རེད། ཚང་མ་ཡག་པོ་ཡོད་རེད། ད་བྱས་ནས་ཕྲུ་གུ་བསྟོད་ར་རག་དུས་ཡིན་ནའི་རེད། ཡང་གཤེ་གཤེ་རག་དུས་ཡིན་ནའི་ག་པར་རག་གི་ཡོད་མེད་དེ་གལ་ཚ་པོ་ཅིག་བྱས་ང་ཚོས་ཡང་བཤད་ཡ་དེ་གལ་ཚ་པོ་རེད་འདུག་བ། སྤྱིར་བཏང་ཅིག་ང་ཚོ་ཁྱིམ་ཚང་ནང་ལོགས་ལ་ཕྲུ་གུ་གསོ་སྐྱོང་བྱེད་དུས་ཙམ་པ་ལ་དེ་འདྲས་རེ་བྱེད་རེ་ཤག་དཔེར་ན་ཅིག་བོད་ཡིག་རེ་ཞིག་བྲིས་རེ་བཅུག་ཅིག་ཡིག་གཟུགས་དེ་ཚོ་ཡག་པོ་རེ་ཅིག་མ་བྲིས་པ་བྱས་ཅིག་ཟི་ལིང་བི་ལིང་རེ་བྲིས་སོང་ད་ཡག་པོ་ཅིག་བྲིས་མི་འདུག་ཕར་སྤྲད་བཞག་ན། ཕྲུ་གུ་ཚོས་རྗེས་མ་ཡང་ཅིག་བྲིས་ཡག་རེད་ད་དེ་འདྲས་ལ་སེམས་ཤོར་བའི་ཆགས་ད་ཅིག་གང་ཡོད་ཐུབ་ཐུབ་རེ་ཞུ་འདུག་བ། ད་དེ་ནང་ལོགས་ནས་ལས་ལེགས་ཆ་ཅིག་འཚོལ་བྱས་ཨོ་དེ་ཀ་དེ་མགོ་ཡག་པོ་ཞེ་པོ་བྲིས་འདུག་བ། རྐང་པ་དེ་ཚོ་ཡག་པོ་ཚུགས་རིང་དེ་ཚོ་ཡག་པོ་འཐེན་འདུག་ག་དེ་བྱེད་དུས་ཙམ་པ་ཡང་ག་པར་ཅིག་སོ་སོ་ཅིག་ག་འདྲས་ཟེར་དགོས་རེད། ག་པར་འདང་གི་མེད་པ་དེ་ལས་ཅིག་ཧ་གོ་འདི་གང་ཡར་རྒྱས་བཏང་ཡ་དེ་བྱས། ཡང་ཅིག་ཡག་པོ་མེད་པ་རེ་ཅིག་ནས་ལས་ཅིག་ཡང་ལབ་སྟངས་རེ་འདི་སྣ་མིན་སྣ་ཚོགས་རེ་ཅིག་བྱས་བྱས་འདི་བྱེད་འོ་དོ། བྲིས་མི་འདུག་བྱུང་མི་འདུག་ཨོ་རང་གིས་ཤུགས་ད་བརྒྱབ་ཤག་དེ་ལས་འདི་གང་ཏོག་ཙམ་ཡར་རྒྱས་བཏང་དགོས་འདུག་ཨ་ནི་ད་ཡག་ཞུ་ཤག་བ་ཟ་ག་བྱས་ཅིག་ཐབས་ལམ་རེ་ནས་སྣ་མིན་སྣ་ཚོགས་རེ་འཚོལ། ཨ་ནི་འདི་ཅིག་བྱེད་དུས་ཙམ་པ་ཡང་ཡིན་གཅིག་མིན་གཅིག་ཅིག་ཕྲུ་གུ་ཕར་ཅིག་ལྷག་པར་དུ་ཁོང་ཚོ་དུ་བ་ནུབ་ཕྱོགས་རྒྱལ་ཁབ་རེ་ཅིག་ན་ཕྲུ་གུ་ཚོ་འཛིན་གྲྭའི་ནང་ལོགས་ལ་རྒན་ལགས་ཚོ་ད་ཕྲུ་གུ་ཡང་དེ་ཙམ་མང་པོ་མ་རེད་ལ། དགེ་རྒན་གྱིས་ཕྲུ་གུ་མི་རེ་ངོ་རེ་ལ་མིག་བལྟས་བྱས་སྐད་ཆ་བཤད་ཡག་ད་ཅིག་ཡང་དོ་སྣང་སྤྲད་ཡག་དེ་ཡང་གཟབ་གཟབ་ཞེ་པོ་ཞིག་བྱེད་ཀྱི་འདུག་ཨང་། དེ་ཡང་ང་ཚོ་མཚམས་མཚམས་ངོ་དུ་བོད་ཡིག་སློབ་གྲྭའི་ནང་ལོགས་ལ་ཅིག་ཁྱོན་ཡོངས་ལ་མཚམས་མཚམས་དུས་ད་ཕྲུ་གུ་མང་པོ་བྱས་དེ་བྱེད་དུས་ཙམ་པ་དེ་ལྷོད་ཡངས་ཏོག་ཙམ་ཤོར་གནང་གི་དེ་ལས་ཁྱོན་ཡོངས་ལ་ཅིག་དེ་གནང་བས་མ་གཞི་ཕྲུ་གུ་རེ་རེ་བྱས་བྱས་ཕྲུ་གུ་དེ་རྟག་པར་ང་ཚོས་སྐད་ཆ་རེ་བཤད་ནས་ཕྲུ་གུ་དེ་ཆུང་ཆུང་རེ་བྱས་ནས་སྒང་ནས་མར་བལྟས་བྱས་བཤད་པས་མ་གཞི་ཕྲུ་གུ་མར་པུས་མོ་བཙུགས་ཕྲུ་གུ་དེ་དང་མིག་དང་མིག་ཁ་ཐུག་རེ་བྱེད་ཐུབ། ཨ་ནི་ཡང་དངོས་གནས་དོ་སྣང་དང་ཚོར་སྣང་དང་ཅིག་ཡོད་པ་བྱས་བྱས། འདི་བྱེད་ཡ་འདི་ཡང་མཚམས་མཚམས་ང་ཚོས་འདི་འདིའི་རྩིས་གཞི་འདི་ཏོག་ཙམ་ལྷོད་ཡངས་ཤོར་བའི་བཟོ་འདྲ་བྱེད་ཀྱི་འདུག་བ། འོ་དེ་ཡིན་དུས་ཙམ་པ་ཡང་འདི་བྱས་ན་ཡང་ཕྲུ་གུ་ཚོ་ལས་ཅིག་སློབ་གྲྭའི་ནང་ལོགས་ལ་ཁོང་ཚོ་དེ་ཚོའི་ཅིག་དགེ་རྒན་གྱིས་རག་ཡག་གི་དོ་སྣང་དེ་ཚོ་དེ་འདྲས་སེ་རག་གི་ཡོད་དུས་ཙམ་པ། ཅིག་ད་ན་ཁྱིམ་ཚང་ནང་ལ་ད་ཏོག་ཙམ་ལོགས་ཀ་རེད། ཡང་ཅིག་གི་ཕ་མ་དང་ད་ཕར་ཤེས་འདི་བྱས་ཙང་། ཡང་འདི་ཏོག་ཙམ་ལོགས་ཀ་རེད། དེ་ལས་ཡང་འཛིན་གྲྭའི་ཅིག་ཚོགས་པའི་ཚོགས་རིམ་ནང་ལོགས་དང་དེ་འདྲས་ལ་ཡང་ཁོང་ཚོའི་རེ་བ་ལས་ཅིག་ཁོ་རང་ཚོ་སློབ་གྲྭའི་ནང་ལོགས་ལ་རག་པའི་ཅིག་གི་དོ་སྣང་ཡིན་ནའི་རེད། དགེ་རྒན་གྱི་ཅིག་ཕར་ཐུགས་ཁུར་བྱས་པ་དེ་ཚོ་ཡིན་ནའི་རེད། དེ་ཚོ་ཚུར་རང་འདྲ་པོ་ཅིག་རག་ཆོག་ག་བསམ་གྱི་འདུག་ཨང་། དེ་ག་ནས་ཡང་ང་ཚོས་ཏོག་ཙམ་འདི་གནང་ཡག་རེ་ཅིག་མེད་འགྲོ་བསམ་པའི་ཐབས་ལམ་རེ་འདི་འཚོལ་གནང་ཡག་རེད་འདི། སོ། ཐུགས་རྗེ་གནང་རྒན་ལགས། དེ་ནས་ད་ང་རང་ཚོ་མཉམ་ཞུགས་གནང་མཁན་ལྷག་པ་ལགས་དང་ཀུན་དགའ་ལགས་སྟོབས་ལྡན་ལགས་ཁྱེད་རང་ཚོ་ངོ་སྤྲོད་འབུལ་སྐུལ་ཞིག་གནང་དང་། ལྷག་པ་ལགས་ཁྱེད་རང་ག་ནས་ཡིན་པ། ས་གནས་ག་ནས་ཡིན་པ། ཨོ། ཚང་མར་བཀྲ་ཤིས་བདེ་ལེགས། སྐད་གོ་འདུག་ཉན། གོ་འདུག་གོ་འདུག་གོ་འདུག་ཨོ། ད་ངས་ལྷག་པ་ལགས་ཁྲིད་རོགས། ཚང་མ་ལ་ཆ་ས་ཞིག་སྟོབས་ལྡན་ལགས་དང་ཀུན་དགའ། འདི་ག་རེ་དང་དངོས་གྲུབ་ལགས་ཀྱི་ག་རེ་འདི་སེ་ཤན་འདི་མ་རེད། འདི་ག་རེ། འདི་ཛུམ་ག་ཅིག་སེ་ཤན་ཀོན་ཕ་རེན་སི་འདི་ཚོགས་དགོས་རེད་པས། དངོས་གྲུབ་ལགས་ཀྱིས་ང་ལ་ལབ་སོང་། ཨ་ནི་འོ་འདི་གི་ད་ངས་ག་འདྲའི་འགྲོ་གི་ཡོད་ན་བསམ་ནས་འཛུལ་ཞུགས་ཅིག་བྱེད་དགོས་བསམ། ཨ་ནི་ང་རང་ནིའུ་ཡོག་ལ་ནིའུ་ཡོག་ནས་ཡིན་ར། ཨ་ནི་ནིའུ་ཡོག་ལ་2009་ལ་སླེབས་ཡིན། 2010་ལ། ཨ་ནི་དེ་ནས་དམག་མི་ཞིག་འགྲོ། ད་ལྟ་ང་ཨ་ནི་ཨི་ལེག་ཊི་རི་ཀལ་ཨིན་ཇི་ནི་ཡར་བྱས་ཡིན། ཨ་ནི་ད་ལྟ་ང་ཨི་ལེག་ཊི་རི་ཀལ་ཨིན་ཇི་ནི་ཡར་བྱས་ནས་ལས་ཀ་བྱེད་འདི། ད་ལྟ་ང་མཱས་ཊར་སི་བྱས་འགྲོ་ཡ་ག་རེ་པཱར་ཊ་ཊའིམ་མཱས་ཊར་སི་བྱས། Nice, nice. ས་ནི་ལྷག་པ་ལ་ང་འབྲེལ་བ་ཞུས་ནས་ལྷག་པ་ལ་ཁོ་རྒྱ་སྐད་སྦྱང་དུས་སུ་ས་ནི། རེད་ཨོ། ང་འདི་རེད་གསུངས་ཡིན་ཨང་། ཨོ། རྒྱ་སྐད་ཅིག་སྦྱང་དགོས་བསམ་འདུག་ང་རང་འདི་ག་རེ་འདི་ངེད་ལ་ཡུ་ཊུབ་འགྲོ་ཅིག་ཡུ་ཊུབ་འགྲོ་བྱེད་ཨ་ནི་རིན་མ་ནི་རྒྱ་སྐད་ཚོ་སྦྱང་ཡ་འདི་ཊ་རའི་བྱེད་ཡིན་ན་འདི། གྲངས་ཀ་འགྲོ་རྐང་བཞི་ཞེས་འདི་ཅང་ནི་ཤེས་ཀྱི་མི་འདུག་ག་ཚོད་སྦྱངས་ན། འོ་དེ་རྒྱ་སྐད་ང་གལ་ཆེན་པོ་ག་ཚོད་མཐོང་གི་འདུག་ན་ང་ཚོས་གང་ནི་ཀམ་པ་ནི་ཆུང་ཆུང་ཅིག་ནང་ལས་ཀ་བྱེད་ན་ཡང་ག་རེ་སོ་སོ་ག་ཅིག་ཀ་སི་ཊ་མར་འགྲོ་མང་ཆེ་ནི་རྒྱ་ནག་ནས་ཡིན་དུས་ཙམ་པ་ཀ་སི་ཊ་མར་གཅིག་པུ་མ་རེད། སོ་སོ་ག་ཅིག་ཀམ་པ་ནི་ད་ཀོན་ཊེག་བྱེད་ས་འགྲོ་བྱས་ཀམ་པ་ནི་རིམ་པ་ནི་སོ་སོ་ཀམ་པ་ནི་ཆེ་ཆེ་ལ་ཀོན་ཊེག་བྱེད་ས་འགྲོ་རྒྱ་ནག་ནས་ཡིན་དུས་ཙམ་པ་རྒྱ་སྐད་རྒྱ་མི་མི་མང་ཆེ་རྒྱ་སྐད་ཡག་པོ་ག་རེ་ཨིན་ཇི་སྐད་ཡག་པོ་ཤེས་ཀྱི་མི་འདུག་འདི་དུས་ཨ་ནི་རྒྱ་སྐད་རུ་ཡག་པོ་ཤེས་ཀྱི་ཡོད་ན་བེད་སྤྱོད་ཆེན་པོ་བྱུང་ས་རེད། ཨ་ཅག་ལགས་འདི་གང་དགོངས་ཚུལ་གསུངས་ཡོད་ན་ཨ་ཅག་ལགས་རྒྱ་ཡིག་ཡག་པོ་ཞུ་ཡོད་རེད། ཨོ། རྒྱ་སྐད་སྦྱང་ཡ་ལོ། རྒྱ་སྐད་སྦྱང་གནང་ཡ་འདི་ལེ་ཚན་འདི་ཁྱེད་རང་ཚོ་བཀོད་སྒྲིག་གནང་དགོས་མ་རེད་བ། ང་ཚོ་ཧན་ཏེ་ཡོད་མ་རེད། སྔོན་མ་ལན་གཅིག་གྲ་སྒྲིག་ཞུས་པ་རེད། ཨ་ལས་ད་མ་གཞི་ང་ད་རྒྱ་ཡིག་དང་འདི་ད་ཁྲིད་ཀྱི་མེད། ད་ཅི་ནས་ད་དེ་རིང་ཁ་སང་ད་ཅིག་འདི་བ་ལ་རྒྱ་སྐད་རྒྱ་ཡིག་སྦྱང་གནང་མཁན་འདི་ཁ་ཤས་འདུག་ཨང་། ད་དེ་རིང་ཁ་སང་ད་ཅིག་དྲ་ལམ་ཐོག་ནས་ཅིག་ཡང་རྒྱུ་ཆ་དང་དེ་འདྲ་མང་པོ་ཡོད་ས་རེད། ད་ཡང་གལ་སྲིད་དངོས་གནས་ཡང་ཅིག་སྦྱང་གནང་ཡ་དང་དེ་ཡིན་ན་ནི་ཡང་ཅིག་དགེ་རྒན་ཅིག་བསྟེན་ན་ཡང་ཅིག་སྒྲིག་གཞི་རེ་ཅིག་ཡོད་པ་བྱས་སྦྱང་གནང་ན་ཡར་རྒྱས་དེ་ཡང་འགྲོ་ཡ་དང་དེ་ཚོ་ཡག་མེད་འགྲོ་བསམ་གྱི་འདུག་ལགས་སེ། ཨ་ནི་ཀུན་དགའ་ལགས་ཁྱེད་རང་ངོ་སྤྲོད་ཅིག་གནང་དང་། ས་གནས་ག་ནས་ཡིན་ན། བཀྲ་ཤིས་བདེ་ལེགས། གོ་གི་འདུག་གས། གོ་གི་འདུག་གོ་གི་འདུག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་རང་མིང་ཀུན་དགའ་འཆི་མེད་ཡིན། ད་ཨིན་ཇི་པ་ར་པ་ར་ལ་ཨིན་ཇི་ལ་སྐད་བཤད་ན་འགྲིག་གི་རེད། འགྲིག་རེད། ལའོ་འགྲིག་རེད། ལེ་འོང་གོང་ད། ང་ད་ལྟ་ནིའུ་ཇར་སི་ལ་བསྡད་ཡོད་ར། ཨ་ནི་ང་འདི་ལ་ང་ཀེ་སི་མེ་ནེ་ཇར་སོ་ཤལ་སར་ཝིས་ཨེ་ཇེན་སི་ལ་ལས་ཀ་བྱེད་བསྡད་ཡོད་ར། ཨ་ནི་པ་ར་ལ་ང་ད་ལྟ་MBA བྱེད་བསྡད་ཡོད། ཨ་ནི་དེ་རིང་the reason I'm here was ང་རང་རོགས་པ་ལྷག་པ་ལགས་ཀྱིས་འདི་འདྲའི་Zoom chat འདྲ་ཅིག་ཡོད་རེད་ལ་ས་བོད་སྐད་པྲེག་ཊིས་བྱེད་ཡ་ད། And then I also heard there were some guest speakers also here and there. So that's why, you know. ཁྱེད་རང་ད་བོད་སྐད་སྦྱང་ཡས་ཀྱི་དབྱིངས་ཡོད་པས། ད་འབད་བརྩོན་གནང་གི་བོད་སྐད་སྦྱང་ཡས་ད་བོད་ཡིག་སྦྱང་ཡས། ཨོ་ལགས། ལགས། Oh, yeah, that was one of the main reasons. ང་དེ་བོད་སྐད་སྦྱང་པྲེག་ཊིས་བྱེད་ཀྱི་ཐོག་ས། Especially, you know, since we're all stuck, you know, ནང་ལ་སི་ཊག་བྱས་ན་བྱས་ནས་ཏིས་པྲོ་ཌག་ཊིབ་འདྲ་བོ་ཅིག་ཏིས་བྱེད་དགོས་བསམ་སོང་ར། ལགས་ལགས། So ལགས། སྟོབས་ལྡན་ལགས་ཁྱེད་རང་སྐོར་ནས་ངོ་སྤྲོད་ཞིག་གནང་། ངའི་མིང་ལ་སྟོབས་ལྡན་ཟེར་ར། ང་ཀལ་གྷ་རི་ནས་ཡིན། དེ་འདྲ་ང་ཡི་དེ་འདྲ་ཅུང་དངོས་གྲུབ་ཀྱི་དང་པོ་ཕ་མུན་སེལ་འདི་ཡོད་རེད་ལབ་ནས་འཛུལ་ཞུགས་བྱས་ནས། དེ་འདྲ་འདི་ཐེངས་མ་གཉིས་པ་འཛུལ་ཞུགས་བྱས་ཡིན། ཡག་པོ་འདུག་ང་ཡི་དེ་འདྲ་ལྷག་པ་ལ་ཡི་དྲན་གསོ་ཡག་པོ་བླངས་སོང་ན་ང་ཡི་རྒྱ་སྐད་སྦྱང་ཡས་ལ་ཡི་དེ་དོ་སྣང་ཤུགས་ཆེན་པོ་ད་སྤྲད་མེད། ཡིན་ནའི་ང་རང་མཚམས་མཚམས་ཨིན་ཊ་རེ་སི་ཊི་སླེབས་ཡོད་དེ་ཧ་གོ་འདུག་སྦྱང་ཡས་འདོད་པ་དེ་མཚམས་མཚམས་སླེབས་ཡོད་འདུག་ར། ལགས་ལགས། ཨ་ནི་དེ་འདྲ་ཚེ་རིང་ཆོས་སྒྲོན་ལགས་ཀྱིས་གསུང་ཡས་དེ་དཔེ་ཡག་པོ་ལབ་སོང་། དེ་འདྲ་ད་དགེ་རྒན་ངོས་ནས་ཆ་བ་ནས་ད་སྤུ་གུ་ལ་ཨེན་ཁ་རེཇ་སེམས་ཤུགས་སྤར་ནས་རྩེད་མོ་ད་སེམས་ཤུགས་སྤར་སྟངས་དེ་དེ་ཐབས་ལམ་འདྲ་མི་འདྲ་ཐོག་ནས་ལབ་ཡ་དེ་ང་དཔེ་མོས་མཐུན་དང་ག་ལ་ཡི་རེད་ད། སོ་སོ་འཚོ་བ་ངོས་ནས་བཤད་ནས་དགེ་རྒན་སོ་སོ་ཚང་མ་ལ་དགེ་རྒན་རག་ཡོད་ར། ཆུང་དུས་ད་མཚམས་མཚམས་དྲན་པ་བརྗེད་ནས་སོ་སོ་འཚོ་བ་ངོས་ནས་བཤད་ནས་དགེ་རྒན་སོ་སོ་ལ་ཡག་པོ་བྱས་ནས་ད་ག་ལ་རེད། སོ་སོ་ལ་བསླབ་སྟངས་དེ་གྲོགས་པོ་འདྲ་བོ་བྱས་ནས་བསླབ་ན་ཡག་ག་ཤེས་ཀྱི་ད་མ་ཤེས་པ་བྱས་ནས་འོ་འདི་གི་མོས་མཐུན་ཡོད་ལབ་ཡ་རང་ནི་དེ་འདྲ་ག་ལ་རེད། དེ་འདྲ་ཕ་མ་དེ་ཚོ་ལ་དེ་འདྲ་སྦྱང་ཡ་ཡོད་བསམ་གི་འདུག་དེ་འདྲའི་འདི་ཊེག་ནིག་དེ་ཚོ་ད་འདི་ཕ་མ་དེ་འདྲ་དེབ་ནང་ལོགས་ལ་ཊེག་ནིག་དེ་ཚོ་མང་པོ་བཀོད་ཡོད་ར། ད་དེ་འདྲའི་མི་གིས་ཤུགས་རྒྱག་ནས་ཊེག་ནིག་དེ་ཚོ་ཏིས་ཏིས་ཕར་ཚུར་སྐད་ཆ་བཤད་ནས་བྱེད་ཐུབ་ན་སྤུ་གུ་ལ་ཕན་མང་ཐོགས་ཨང་དེ་རང་། ཐུགས་རྗེ་གནང་། ང་ཚོ་ད་དུས་ཚོད་ཟིན་འགྲོ་འདུག་ངོ་དེབ་སྒང་ལ་འདི་མཉམ་ཞུགས་གནང་མཁན་དྲི་བ་དེ་འདྲའི་འདུག་པས་ནོར་བུ་ལགས་དངོས་གྲུབ་ལགས། ད་ལྟ་དྲི་བ་མི་འདུག་ད་ངའི་དྲི་བ་གཅིག་དེ་འདི་ཡིན། ད་ལྟ་ ཨ་ཅག་ཚེ་རིང་ལགས་ལ། ད་ལྟ་སྤྱི་བཏང་གི་ང་ཚོའི་གི་ད་ལྟ་ཕ་མས་གི་ད་སྤུ་གུ་མཉམ་དུ་དེ་དུས་ཚོད་བཏང་བྱས་ད་སྐད་ཡིག་ཡར་རྒྱས་བཏང་ཡ་ད་དེ་གལ་ཆེ་ཤོས་རོ་ཅིག་ཆགས་བསྡད་ཡོད་ར། ད་སྤྱི་བཏང་ནམ་རྒྱུན་ད་ད་ལྟ་ད་དེ་བྲེལ་བ་ཚ་བོ་བྱས་ད་ང་ཚོའི་དཔལ་འབྱོར་ལ་ཅིག་ལྟ་ནས་ང་ཚོ་ཕ་མ་མང་པོ་ཅིག་གིས་ད་ལྟ་དམིགས་བསལ་ཕྱི་རྒྱལ་ལ་ཏོག་ཙམ་དུས་ཚོད་བཏང་ཡ་དེ་ཁག་པོ་བྱས་ཡོད་ར། ད་དེ་ལ་ང་ཚོའི་གི་ཕ་མ་ཚོའི་གི་ད་ཅིག་དགོངས་པ་བཞེས་སྟངས་འདྲ་ཅིག་ཡོད་ར། ད་མ་འོངས་པའི་མདུན་ལམ་དེ་ལ་དེའི་དགོངས་ཚུལ་ཅིག་བྱས། གཉིས་པ་དེ་ད་ང་ཚོ་ད་ལྟ་སྤྱི་བཏང་གི་ད་ལྟ་དུས་ཚོད་དེའི་རྐྱེན་གྱིས་ད་ལྟ་ང་ཚོ་ཏོག་ཙམ་ནམ་རྒྱུན་ལས་ནང་མི་མཉམ་དུ་ཏོག་ཙམ་དུས་ཚོད་བཏང་ཡ་དེ་མང་བ་ཡོད་དུས། ད་འདིའི་གོ་སྐབས་བཟང་པོ་དེ་འཇུས་བྱས་ང་ཚོའི་གི་རྨང་གཞི་འདྲ་ཅིག་བཟོ་སྟངས་དེ་ཕ་མ་དེ་ཚོ་ལ་ཅིག་བསླབ་བྱ་ལབ་ན་མི་འདུག་དགོངས་ཚུལ་འདྲ་ཅིག་ག་རེ་ཡོད་ན། ད་དེ་འདི་དངོས་གནས་རེད་ཤག་ད་ལྟ་བ་ལ་ཡིན་ན་ཅིག་གི་ཕ་མ་ཚོ་ད་ཚང་མ་ཕྱག་ལས་ད་དུས་རྒྱུན་རེ་ཅིག་ན་ཕྱག་ལས་བྲེལ་བ་ཚ་པོ་ཞེ་པོ་ཅིག་རེད་བ། ཡང་སྤུ་གུ་ཚོའི་སློབ་སྦྱོང་དང་སློབ་གྲྭ་དེ་ཕྱིན། ཨ་ནི་ཡང་སློབ་གྲྭ་གྲོལ་ཅིག་བྱེད་དུས་དུས་ཚོད་ད་དེ་ཚོ་དཀོན་པོ་བྱས། ད་བྱས་ནས་ང་ཚོ་ཅིག་ལྷག་པར་དུ་ཅིག་བོད་སྐད་བོད་ཡིག་ད་བོད་ཡིག་འདི་ད་ཅིག་ཏོག་ཙམ་ཁག་པོ་རེ་ཞིག་འདུག་ད་ཅིག་ཡི་གེ་བསླབ་ཅིག་བྱེད་ཡ། ད་བོད་སྐད་ད་དེ་ཚོ་ཡིན་དུས་ཙམ་པ་ག་འདྲས་བྱས་ནས་ཕ་མ་ཚོ་ད་ཅིག་ཁྱིམ་ཚང་ནང་ལོགས་རྟག་པར་ཤིབ་དང་ཤིབ་བཞིན་པ་རེད། དེ་ཡིན་དུས་དེའི་གོ་སྐབས་དེ་ཡག་པོ་ཅིག་ཟིན་ཡ་དེ་གལ་ཚ་པོ་ཅིག་རེད་འདུག་ག་ཅིག་སྤུ་གུ་ཚོ་ཅིག་བོད་སྐད་མུ་མཐུད་ནས་སྐྱོན་ཡ། ཡང་ཅིག་འདྲེས་འདྲེས་དེ་འདྲས་མ་སྐྱོན་ཡ། ཅིག་བོད་སྐད་སྐྱོན་པ་ཡིན་ན་གཙང་མ་ཅིག་སྐྱོན་ཡ། ཨ་ནི་ཡང་བོད་སྐད་ཅིག་སྐྱོན་བྱས་བཞུགས་བྱས་ཐབས་ཅིག་ཁྱིམ་ཚང་དེ་འདྲས་དེ་གཅིག་པོ་མིན་པ་བྱས། ཡང་སྤུ་གུ་ཚོ་དུས་ཚོད་ཐུང་ཐུང་རེ་ཞིག་ལས་མེད་ནའི་ལས་ཡང་སྤུ་གུ་དང་མཉམ་པོ་བྱེད་སྒོ་བྱེད་ཡ་རེད་དེ། རྩེད་མོ་རེད་དེ་མཉམ་པོ་རྩེ་ན་ཅིག་དཔེར་ན་ང་ཚོ་བོད་པའི་ཤོ་དེ་འདྲས་ཡོད་རེད་བ། ཤོ་བཟོ་ར་དེ་འདྲས་ཤོ་ད་དཀའ་ལས་ཁག་གི་དེ་མིན་པ་བྱས། ཡང་སོ་སོའི་བསམ་བློ་བཏང་ནང་བྱས་གསར་པ་རེད་དེ་བཟོས་བཟོས་བྱས། ང་ཚོ་སྤྱིར་བཏང་ཅིག་ཤོ་རྩེད་མོ་ཅིག་རྩེ་གི་ཡོད། ཆུང་ཆུང་གི་དུས་ནས། དེང་སང་ང་ཚོ་སྤུ་གུ་ཚོ་ལས་ཆུང་བ་དེ་ཚོ་ལས་བསླབ་ཀྱི་ཡོད། དེ་བྱས་བྱས་ཤོ་རྒྱབ་བྱས་ཡང་གྲངས་ཀ་བསླབ་ཡག་བཟོ་ར་འདི་ཤོ་མིག་དེ་གས་བྲིས་ཀྱི་ཡང་འདི་ཤོ་སྦོག་དང་དེ་ཚོ་བེད་སྤྱོད་བཏང་། ཤོ་སྦོག་མེད་ན་ཅིག་གི་ང་ཚོ་ནམ་རྒྱུན་གྱི་ཤོ་མིག་ཅིག་བྱས་ད་ག་སེ་ནམ་རྒྱུན་གྱི་ཕོར་པ་རེ་འདི་བེད་སྤྱོད་བཏང་། ཨ་ནི་ཨང་ཀི་དེ་ཚོ་དེ་བྱས་ཕར་ཚུར་ཐབས་ལམ་རེ་འདི་ཅིག་རྩེད་མོའི་ནང་ནས་རེད། ཡང་ཅིག་ད་ག་སེ་དུས་རྒྱུན་གྱི་ཡང་ཅིག་སྒྲུང་བཤད་ཡག་བཟོ་ར་རེ་འདི་རེད། དེ་འདྲས་བཟོ་ར་རེ་འདི་དེ་བྱས་བྱས་ཅིག་ག་དུས་ཡིན་ནའི་ཅིག་མཉམ་པོ་ཡོད་པའི་དུས་ཚོད་དེའི་ནང་ལོགས་ལ་ཅིག་ཡང་ཕ་མ་ཚོ་སྤུ་གུ་དང་ཅིག་སོ་སོ་སོ་ཁང་པ་རེ་ཅིག་ནང་ལོགས་ལ་འདུག་སེ་དེ་མིན་པ་བྱས། ཡང་སྤུ་གུ་ཚོ་མ་ཉལ་གོང་དང་དེ་འདྲས་ལ་ཡང་སྤུ་གུ་ཚོ་མཉམ་པོ་ཁ་ལག་གྲ་སྒྲིག་བྱེད་ཡ་རེད། ཡང་ཁ་ལག་ཟ་དུས་ཅིག་ནང་སྦུག་ལ་ཁ་པར་དང་དེ་ཚོ་གང་ག་ཕ་མ་ཡིན་ནའི་རེད། སྤུ་གུ་ཡིན་ནའི་རེད། དེ་ཚོ་གང་ག་ཡང་སྒྲོག་ཙེ་སྒང་ལ་མེད་པ་བྱས། ཨ་ནི་ཞལ་ལག་མཆོད་དུས་ཙམ་པ་ཞལ་ལག་དེ་མཉམ་པོ་དེ་བྱས། ཞལ་ལག་སྐོར་རེ་བྱེད་ནའི་རེད། ཡང་དུས་རྒྱུན་སློབ་གྲྭའི་ནང་ག་རེ་བྱུང་ཡོད་ནའི་རེད། དེ་འདྲས་བཟོ་ར་ཡང་སོ་སོ་ཕ་མའི་ངོས་ནས་ཡིན་ན་ཅིག་སོ་སོ་ལས་ཀའི་ནང་ལོགས་ད་ད་རེས་ལམ་ཁ་ལ་དེ་ས་འོག་རི་ལི་ནང་ལ་ག་འདྲས་ག་རེ་ཐུག་མེད་རེད་འདི་རེད། ད་ཅིག་ཁྱིམ་ཚང་རང་གི་ཚོར་སྣང་རེ་བྱས་བྱས། འདི་བྱས་བྱས་འདི་གལ་ཚ་པོ་ཅིག་རེད་ཤག་ཨ་ནི་དེ་ནས་ཅིག་ད་ལྟ་ཡང་ས་གནས་ད་མང་ཆེ་ལ་གཟའ་ཉི་མའི་བོད་ཡིག་སློབ་གྲྭ་དང་འདི་དང་འཛིན་གྲྭ་ཡོད་རེད། ཨ་ནི་དེ་ཚོ་ཡིན་ནའི་ཡང་ཕ་མ་ཚོས་ལྷག་པར་དུ་མཉམ་པོ་མཉམ་ཞུགས་གནང་ཡ་དེ་ཡང་གལ་ཚ་པོ་ཅིག་རེད་ཤག་ཨ་ནི་མཉམ་ཞུགས་གནང་བ་དང་ད་ཅིག་ཡང་མ་གནང་པའི་བར་ལ་ཡང་ཁྱད་པར་ག་ཅན་འགྲོ་གི་འདུག་ཨ། ཅིག་སྤུ་གུ་ཚོ་ཆུང་ཆུང་ནས་མཉམ་ཞུགས་རེ་བྱས་པ་ཡིན་ན། ཅིག་ག་ལེ་ག་ལེ་ལ་ཡང་ཅིག་སྤུ་གུ་ཚོ་ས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 ོའི་ཅིག་སྤྱི་ཚོགས་ཇི་སྙེད་འགྲོ་གི་འདུག་ཨ། འདྲ་པོ་འདྲ་པོ་གྲོགས་པོ་གྲོགས་མོ་ཆགས། ཡང་ཁོ་རང་ཚོ་མཉམ་པོ་འཚར་ལོངས་བྱས། གང་ག་གནས་སྟངས་དེ་ཚོ་འདྲ་པོ་བྱས། ལྷག་པར་དུ་མདོ་སྤུ་གུ་ཚོ་ཆུང་ཆུང་གི་དུས་དོ་སྣང་དེ་ག་ཙམ་ཡོང་མི་འདུག་ཆེ་རུ་འགྲོ་དུས་ཙམ་ཁོ་རང་ཚོ་འཆམ་པོ་ཞེ་པོ་ཆགས་ཀྱི་འདུག་ཨ། འཆམ་པོ་ཆགས། ཡང་ཁོ་རང་ཚོ་ཕར་ཚུར་ལམ་སྟོན་བྱེད་རེས་རྩེ། ཡང་རྒན་པ་ཚོས་ཆུང་བ་ཚོ་ཁྲིད་ཡ་ལ་སོགས་པ། འདིའི་ནང་ལོགས་ཡང་ཅིག་གི་སློབ་གྲྭ་རེ་ཅིག་རང་ཡིན་དུས་ཙམ་པ་རྒན་ལགས་ཚོས་ཏན་ཏན་འདི་དེ་དཔག་པའི་གྲ་སྒྲིག་དང་དེ་འདྲས་གནང་ཡོད་རེད་བ། སློབ་ཚན་དང་དེ་ཚོ་ད་སློབ་དེབ་གཅིག་གྱུར་ད་མང་པོ་ཅིག་ཆགས་གནང་ཡོད་རེད། ཡང་དེ་བྱེད་སྒོ་དེ་ཚོ་ཕར་ཚུར་རྒན་ལགས་ཁོང་ཚོ་ཡིན་ནའི་ལས་ཡང་སེ་མཉམ་རུབ་གནང་བྱས་ཡར་རྒྱས་ག་འདྲས་སེ་བཏང་གནང་དགོས་འདུག་དེའི་སྒང་ལ་གོ་བསྡུར་མང་པོ་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཅིག་གི་ཡང་བཏང་གནང་པ་དེ་ཅིག་ནས་འབྲས་བུ་དེ་ཚོ་ལམ་སང་ལམ་སང་འདུག་ཟེར་ཡ་སུ་ཡོད་མ་རེད། དེ་ལས་ག་ལེ་ག་ལེ་ཅིག་གི་སྨིན་པོ་བྱེད་ཡ་བྱས། ཡང་ཕ་མའི་ངོས་ནས་ཅིག་སློབ་གྲྭའི་གཟའ་ཉི་མའི་སློབ་གྲྭའི་ནང་ལོགས་ལ་མཉམ་ཞུགས་གནང་བྱས། ཡང་ཅིག་གི་དེ་དོ་སྣང་བྱས། སྤུ་གུ་ཕ་གིར་བསྐྱལ་བ་དང་ལེན་པ་དེ་གཅིག་པོ་མིན་པ་བྱས། ཡང་དེ་ཅིག་རྒན་ལགས་ཚོས་རང་སྦྱོང་བསྐུལ་གནང་པ་དེ་ཚོ་ལས་མཉམ་པོ་དེ་རེ་ཞིག་གནང་། ཡང་རྒན་ལགས་ཚོ་ལས་ མཚམས་མཚམས་དང་བླངས་ར་ཞུས་གནང་འདི་གནང་ན་ཡང་སྤུ་གུའི་ཕ་མ་ཚོ་གཡས་གཡོན་དུ་བ་ཡོད་དུས་ཙམ་པ་ཡང་སྤུ་གུ་ཕ་མ་དང་བླངས་བྱེད་མཁན་ཡོད་པའི་གཟའ་ཉི་མའི་སྤུ་གུ་དང་ཡང་དང་ཕ་མ་མཐོང་ཡག་ཅེས་མེད་པའི་བྱས་ནས་ཡང་ཁྱད་པར་འགྲོ་གི་འདུག་ག་གང་འཚམ་ནས། ཡང་སྤུ་གུ་ཚོས་དོ་སྣང་སྤྲད་ཡག་ཡིན་ནའི་རེད། ཡང་སྤུ་གུ་ཚོ་འཛིན་གྲྭ་ཁོ་རའི་ནང་ལ་ཡང་ཅིག་ཅིག་སྤོབས་པ་རེ་ཅིག་སེམས་གཏིང་ནས་ཨོ་ངའི་པཱ་ལགས་ཨ་མ་ལགས་མཉམ་ཞུགས་བྱས་འདི་བྱས་འདི་བྱས་ཙང་ཡང་དེ་ཏན་ཏན་ཁྱད་པར་ཅིག་འདུག་དེ་ཡིན་དུས་ཙམ་པ་ཡང་འདི་ཚོ་མཉམ་ཞུགས་གནང་ཡག་དེ་ཚོ་ཡི་གལ་ཚ་པོ་ཅིག་རེད་ཤག་དྲི་བ་གཉིས་པ་དེ་ག་རེ་གསུངས་པ་ངས་བརྗེད་བྱས་སོང་། དྲི་བ་གཉིས་པ་དེ་ད་ད་ལྟ་ཅིག་ང་ཚོ་གོ་སྐབས་བཟང་པོ་ཞིག་འདུག་སྤྱིར་བཏང་ད་དེ་རྙོག་དྲ་ཆེན་པོ་རེད་དེ་ང་ཚོ་ཕ་ནང་ལ་མཉམ་དུ་དུས་ཚོད་བཏང་ཡ་ད་ལྟ་དུས་ཚོད་ཞིག་བཏང་བསྡད་ཡོད་རེད་དེ་འདི་གོ་སྐབས་འདྲ་བོ་ཅིག་སོང་བྱས་རྨང་གཞི་འདྲ་བོ་ཅིག་བཏིང་ཡ་འདྲ་བོ་ཅིག་འདི་ག་འདྲ་ཞིག་ཕན། ཨོ་རེད། དངོས་གནས་ད་ད་ལྟའི་དུས་ཚོད་དེ་གཅིག་བྱེད་དུས་ཙམ་པ་ང་ཚོས་ཡང་གཅིག་ཕ་མ་དང་སྤུ་གུ་ཚོ་མཉམ་པོ་གཤིབ་ཡག་གོ་དུས་ཚོད་མང་པོ་རེད། ལྷག་པར་དུ་གཅིག་སྤུ་གུ་ཚོ་ཡིན་ནའི་ལས། གཅིག་རྒན་པ་ཚོ་ད་ཏོག་ཙམ་ལོགས་ཀ་རེད་ཤག་དེ་ཆུང་ངུ་ཚོ་ཡིན་ན་ཁྱིམ་སྦྱོང་དང་དེ་ཚོ་ལས་ཏོག་ཙམ་ཉུང་ཉུང་བྱས། དེ་ཡིན་དུས་ཙམ་པ་ཡང་ད་གཅིག་སྤུ་གུ་ཚོ་གཅིག་ད་ལྟའི་དུས་ཚོད་ལ་བོད་ཡིག་རྨང་གཞི་ཇེ་ཆེ་རེད། ཡང་བོད་སྐད་སྐྱོན་ཡག་རེད། དེ་ཚོའི་སྐབས་ལ་ཡང་རྨང་གཞི་ཚུགས་ཡག་གི་ཡང་གཟའ་འཁོར་ག་ཚད་ལྟ་འདུག་ལས་ཀྱི་ཡོད་ནའི་དེ་ཡག་པོ་ཅིག་ཡོང་ས་རེད་བསམ་གི། ཨ་ནི་དེ་ཡིན་དུས་ད་ལྟ་ང་རང་ཚོའི་དེ་གླེང་སྟེགས་དེ་སུ་ར་བྱས་བྱས་ཛུམ་གི་དེ་འདྲས་བྱས་བྱས་ཡང་ཕ་མ་ཚོ་གི་ད་ལྟ་སློབ་ཚན་དེ་འདྲས་ཁྲིད་གནང་མཁན་ཁ་ཤས་འདུག་ད་ལྟ་ངའི་སློབ་ཚན་དེ་གཉིས་ནང་ནས་དོན་ཚར་ཚར་ཕྱིན་པ་དང་གི་ནས་དེ་ན་སྤུ་གུ་ཚོ་སྒྲུང་བཤད་ཨ་ལས་པའི་སྒོ་ཁྲ་དེ་འདྲས་སུ་ར་འདི་ཡང་ཏོག་ཙམ་མང་ཙམ་ཞིག་ཡོད་པ་ཡིན་ན་གཅིག་སྤུ་གུ་ཚོ་གཅིག་ཡང་སྤུ་གུ་གཞན་དག་མཐོང་རྗེས་ད་ག་བོད་སྐད་བོད་ཡིག་སྦྱང་ཡག་ད་དེ་འདྲས་སྒང་ལས་ཡང་ཁྱད་པར་ཅིག་འགྲོ་གི་ལ། ཡང་ཕ་མ་ཚོ་ཡིན་ནའི་ལས་གཅིག་ཡང་ད་ལྟའི་དུས་ཚོད་ལ་ཡིན་ན་དྲ་རྒྱ་དེ་འདྲས་ཏོག་ཙམ་ཡང་དེ་རིང་ངས་དེ་ལས་དྲ་རྒྱ་གཅིག་གཉིས་ཅིག་ངོ་སྤྲོད་ཞུ་ཡག་ཅིག་ཞུ་ཡོད། དྲ་རྒྱ་དེ་ཚོའི་སྒང་དེ་ཡིན་ནའི་རེད། ཡང་ཕ་མ་ཚོས་ཅིག་སློབ་ཚན་འདི་སྟབས་བདེ་པོ་བྱས་བཟོས་གནང་ཡག་རེད་འདི་འདུག་ཨ། འོ་དེ་འདྲས་འདི་གནང་རྗེས་སྤུ་གུ་དང་མཉམ་པོ་རྩེད་མོ་རྩེ་ཡག་སུ་ར་དེ་འདྲས་གནང་ནའི་ཡག་པོ་ཅིག་འདུག་དཔེར་ན་ཆ་བཞག་པ་ཡིན་ན་ངས་ད་ལྟ་མཚམས་མཚམས་སྤུ་གུ་ཚོ་ལ་ད་ལྟ་ཀུ་ཛི་ལེཊ་དེ་བེད་སྤྱོད་མང་པོ་གཏོང་གི་ཡོད། ད་ལྟ་དེ་ཨེབ་དེ་རིན་མེད་ལ་ཌའུན་ལོཌ་གནང་ཡག་འདུག་ཨ། ཨ་ནི་དེ་ཀུ་ཛི་ལེཊ་གི་དེ་འདྲས་སི་ཀི་རིན་ཤེར་བྱས་ན་འགྲིག་གི་རེད་པས། ལ་འགྲིག་རེད། དཔེར་ན་ཞུ་ཨ། ཨ་ཅག་ལགས་ཁྱེད་རང་དུས་ཚོད་ག་འདྲས་འདུག་པས། ང་ཚོ་ཨོ་ང་དེ་གནང་སྟངས་ཨོ་ཁྱེད་རང་ཚོ་དུས་ཚོད་ག་ནས་རྫོགས་དགོས་རེད། བདུན་དང་ཕྱེད་ཀ་རེད་པས། ངས་ཨ་ཅག་ལགས་ཁྱེད་རང་དགོང་དག་ཞལ་ལག་མཆོད་ཡས་ཀྱི་དུས་ཚོད་ཡིན་ན། ཨོ་དེ་གནང་སྟངས་མེད། ང་དེ་གནང་སྟངས་མེད། དེ་ཡ་དཔེར་ན་ཨོ་དེ་གཟིགས་ཀྱི་འདུག་པས་ངས་དེ། འདུག་འདུག་དཔེར་ན་ཆ་བཞག་ན་འདི་ཚོ་ཀུ་ཛི་ལེཊ་དེ་ཚོ་སུ་ར་འདི་ངས་ང་ཚོའི་གཟའ་ཉི་མའི་སྤུ་གུ་དེ་ཚོ་དང་དེ་ཚོ་བཟོས་བཞག་རྒྱུ་སུ་ར་སྦྱིན་པ། ད་ཁོང་ཚོ་བདུན་ཕྲག་རེ་རེ་རང་སྦྱོང་ཆ་ཚང་རེ་རེ་རག་གི་ཡོད་རེད། དེ་དཔེར་ན་ད་ཀུ་ཛི་ལེཊ་སྒང་ལ་རེད། ཅང་ཚོན་ཁྲ་བཏང་ཡག་འདི་རེད། ད་དཔེར་ན་ཨོ་ད་རེད། ཨ་ཅག་ལགས་སློབ་ཚན་འདི་ནང་ལ་སྤུ་གུ་སུ་མཉམ་ཞུགས་གནང་ནའི་འགྲིག་གི་རེད། ཕ་གིར་ནིའུ་ཇར་སི་ཁྱེད་རང་ཚོའི་ཚོགས་པའི་ཨ་བ་ཚོ་གཅིག་པུ་རེད་པས། ད་ལྟ་ང་ཚོ་འདི་ནང་ལོགས་ལ་མང་ཆེ་ནིའུ་ཇར་སི་སྤུ་གུ་དེ་འདྲ་ཡིན། ད་འདི་སྒང་ལ་སྤུ་གུ་གཞན་དག་ཚོ་ཡང་འདི་མཉམ་ཞུགས་གནང་མཁན་ཡོད་ན་སུ་ཕེབས་ནའི་ལས། ཨ་ཅག་ལགས་སློབ་ཚན་འདི་ནང་སྤུ་གུ་སུ་མཉམ་ཞུགས་གནང་ནའི་འགྲིག་གི་རེད། ཕ་གིར་ནིའུ་ཇར་སི་ཁྱེད་རང་ཚོ། དཔེར་ན་ཆ་བཞག་ན། དེ་དཔེར་ན་ད་རེས་ཀྱི་དེ་སློབ་ཚན་འདི་ཀ་ཁ་ག་ང་སུ་ར་ཆེ་རེད། ད་ལྟ་ཀུ་ཛི་ལེཊ་དེ། ཛུམ་སྒང་གནང་གི་ཡོད་རེད་པ། ཁྱེད་རང་ཚོ་སློབ་ཚན་གཟའ་ཉི་མའི་སློབ་ཚན། གཟའ་ཉི་མ་དེ་ཛུམ་སྒང་ལ། ཛུམ་སྒང་ལ་ང་ཚོ་ང་འདི་ཡིན་འདི་ཡིན་དེ་ཅིག་ཅིག་ཡོད་པ་འོ་དེ་ཛུམ་སྒང་བྱེད་ཀྱི་ཡོད་རེད། ལགས་སོ་ལགས་སོ་ལགས་སོ། ད་བྱས་ནས་ད་ལྟ་དེ་ང་ཚོའི་སྤུ་གུ་ཚོ་སང་ཉིན་ཛུམ་སྒང་བྱེད་ཡ་ཡིན་པ། ཁ་སང་ནས་ཏོག་ཙམ་ཚོད་ལྟ་རེ་ཞིག་བལྟས་བྱས་དེ་རེ་བྱས་དགོངས་དག་དེ་དེ་འདྲ། དེ་ཀ་ཁ་ག་ང་ད་དེ་ཀུ་ཛི་ལེཊ་དེ་ལས་དེ་ཡག་པོ་ཅིག་འདུག་དེ་ད་འདི་སྤྱན་འབུལ་རེ་ཞུས་ན། འདི་གཅིག་དཔེར་ན་ཀ་ཁ་ཡིན་ན་ད་ཀ་ཁ་ག་ང་དེ་གས་འདུག་སེ་ཀ་ལབ། ཨ་ནི་ཁ་ལབ། འདི་ཚོ་གང་ག་རི་མོ་དང་བྱེད་སྒོ་དེ་གང་ག་ང་ཚོའི་ཨ་མི་རི་ཀའི་དེ་ད་ལྟ་སློབ་དེབ་གཅིག་གྱུར་བཟོ་མགྱོགས་དེ་ནང་ནས་རེད། འདི་ཚོ་གང་ག་ལོ་དྲ་རྒྱའི་སྒང་ནས་རིན་མེད་ཀྱི་ཕབ་ལེན་གནང་ཡ་ཡོད་རེད། ཧ། ག། ར་འགྲེང་བུ་རེ། ག་རེ། འདི་ལྟ། ང་། འདི་བྱས་ཚར་ད་ཡང་སྤུ་གུ་ཚོ་དེ་སྤུ་གུ་ཚོ་འདི་ཡག་རུ་ཞེ་པོ་འགྲོ་འདུག་ང་ཡང་སྤུ་གུ་ལོ་5་6་7་བྱས་མགྱོགས་ཡོད། ཁོང་ཚོ་ཊའི་པིང་ཡག་རུ་ཞེ་པོ་འགྲོ་གི། ཡི་གེ་རྒྱབ་ཡག་ད་འདི། ཡང་འདི་བྱས་ན་ཀ་ཟེར་དུས་ཙམ་འདི་ང་ཟེར་ན་ག་པར་འདུག་ཟེར་ལབ་ན་ཡང་ང་ལེམ་བྱས་དེ་གས་ཡང་གཅིག་གི་ཡུང་ངོ་ཐག་ཆོད་ཡ་ད་དེ་འདྲའི་ཕན་པོ་འདུག་ཨ། ང་ས། ཨ་ནི་ཀ་ལ་ཟེར་ན་ཨ་ནི་ཡང་ག་རེ་འགོ་ཡི་གེ་དང་པོ་ག་རེ་འགོ་བཙུགས་པ་རེད་ཟེར། ཨ་ནི་ཁོ་ཚོས་ཨེ་འདྲས་རྒྱབ་དེ་བྱེད་དུས་ཙམ་པ་དེ་ཚོ་ང་ནམ་རྒྱུན་སློབ་དེབ་ནང་ནས་ཅིག་མཐོང་གི་ཡོད་རེད་པ་པར་དེ་གས། ཡང་འདི་ནང་ལོགས་ལ་བྱེད་སྒོ་ཅིག་ཐོས་པ་རེ་ཅིག་བྱས་ཅིག་བྱས་ན་ཨ་ནི་འདི་ཁུ་སི་ལེ་དེ་སྤྱིར་བཏང་ཚིག་གསར་སྦྱང་ཡག་རེད་འདི་ད་འདི་བྱེད་ཡག་ལ་ཕན་པོ་ཞིག་འདུག་ཨ་ནི་ཡང་འདི་སི་པེལ་བྱེད་ཡག་དེ་ལས་ད་དེ་ཡང་གལ་སྲིད་ང་རང་ཚོ་དེ་དཔེར་ན་དེ་རེ་བཞིན། ག་ག་ག་པར་འདུག་ཟེར་ཡང་སྒྲ་ཅིག་བཏོན་བྱས། འདི་འདི་སུ་ར་རེད་འདི་ཡིན་ན་ཁུ་སི་ལེ་དེ་ཚོ་ཕ་མ་ཚོས་སོ་སོས་ཡང་ཚིག་གསར་དེ་འདྲས་འདི་བཟོས་གནང་བྱས། ཚང་མ་རིན་མེད་བྱས་བྱས་བཟོས་གནང་ཡ་ཡོད་རེད། ལགས་སོ་ལགས་སོ། འདི་ཨེབ་དེ་ལས་འདི་རེད་རིན་མེད་བྱས་བྱས་ཨ་ནི་ཡང་སོ་སོ་ག་རེ་སྦྱང་གནང་གི་ཡོད་ནའི་ཁྱིམ་ཚང་ནང་གི་ཅ་ལག་སུ་ར་ར་འདི་སྦྱང་གནང་གི་ཡོད་ནའི་རེད། དེ་ཚོ་འདི་ཁུ་སི་ལེ་དེ་གཅིག་བེད་སྤྱོད་གཏང་གི་ཡོད། འདི་ནས་ད་ལྟ་སྤུ་གུ་ཚོ་རྩེད་མོ་རྩེ་ཡ་ལ་དགའ་པོ་འདུག་ག་ལགས་སོ། རྩེད་མོ་རྩེ་ཡ་དགའ་པོ་སོང་ཙང་ཡང་གཅིག་མཚམས་མཚམས་ཁུ་སི་ལེ་ལའིབ་དེ་བྱས་ནས་ལས་སྤུ་གུ་མང་པོ་ཕྱི་ཉིན་པོ་རྩེད་མོ་རྩེ་ཡ་འདུག་ག་ལགས་སོ། དེ་ཚོ་ཡང་བེད་སྤྱོད་བཏང་བདེ་པོ་འདུག་དེ་ནས་ཀ་ཧུཊ་དེ་ལས་བེད་སྤྱོད་མང་པོ་སློབ་ཚན་ཚོགས་དུས་ཙམ་པ་ཀ་ཧུཊ་དེ་ལས་བེད་སྤྱོད་བཏང་སློབ་ཚན་འདི་བཟོས་བྱས། ལགས་སོ། འདི་བྱས་བྱས། ད་ལྟ་ཡང་གལ་སྲིད་ང་རང་ཚོ་དུ་བ་ལ་ད་ངས་ང་ཚོ་དེ་སྔོན་འགྲོའི་སྤུ་གུ་ནས་བྱས་བྱས་འགྲོ་གི་ཡོད་པ། དེ་ཡིན་དུས་ཙམ་པ་གལ་སྲིད་སྤུ་གུ་ཚོ་མཉམ་ཞུགས་གནང་མཁན་ཡོད་ན་ཡང་འཛིན་གྲྭ་ལོགས་ཀ་ཅིག་བཟོས་ན་སྤུ་གུ་40་50་ཙམ་བླུག་ཐུབ་ཀྱི་རེད། ལགས་སོ། སྤུ་གུ་ཚོ་ཁྱིམ་སྦྱོང་འདི་གས་བསྐུལ་ཨ་ནི་འདི་གས་དེ་ཚོ་ཚང་མ་དོན་ཡག་ཡོད་རེད། ལགས་སོ། ཨ་ནི་འདི་ནང་ལོགས་དེ་ཁུ་སི་ལེ་དེ་བྱས་ཨ་ནི། དེ་ནས་དྲ་རྒྱ་རེ་ཅིག་འདི་བྱས་ན། ནས་དྲ་རྒྱ་མཉམ་སྤྱོད་དེ་ཁོ་རང་ཚོ་སྤྱི་འབུལ་གནང་ན། ལོ། ད་གིན་སྐར་མ་12་གཏམ་བརྗོད་ཡོད་ཟེར་དེ་དྲ་རྒྱ་དེ་ཅི། ཨ་ལེ་འདི་དྲ་རྒྱ་ནས་འདི་ག་རེ་ཡིན་ཟེར་ན་ཡང་འདི་གཟིགས་མོར་གཟིགས་ན་གཟིགས་ཡ་ཡོད་རེད། ཅིག་གཟིགས་ཡ་སྐར་མ་12་ཙམ་ཡོད་རེད། ལགས་སོ། ད་ལྷན་རྒྱས་དུས་ཚོད་ཡོད་ན། དུས་ཚོད་མེད་ན་ཡང་ད་ང་རང་ཚོ་ཞུ་ཐུབ་མཁན་ཚོ་ཞུ་བྱས་ཟིན་ནས་ལས་མཁན་དེ་ལ་ཁྱེད་རང་ཚོ་དུས་ཚོད་ཡོད་ན་ན། དུས་ཚོད་ཡོད། དུས་ཚོད་ཡོད། ཨ་ནི་ད་ལྟ་རྒན་ལགས་ཁྱེད་རང་ད་གིན་མ་གི་དུས་ཤུགས་ཀྱི་སྒྲུང་ཅིག་འདུག་དེ་ཅིག་ད་ངས་འགྲོ་སོང་། སྒྲུང་ག་གི་ལ། ད་གིན་ཡེ་ཤུ་སྐོར་ལ་ས་ཡོམ་རྒྱག་ས་དེ་ལ་སྒྲུང་ཅིག་བརྩམས་གནང་འདུག་ཨ་ལས་འདི་འདི་ཟིན་ནས་ངས་སྤྱན་འབུལ་ཞུ་ཆོག་ཅིག་ལགས་སོ། ད་ད་བ་འདི་ང་ཚོས་དེ། ད་ཨ་ཅག་ལགས་དུས་ཚོད་ཞེ་པོ་ཅིག་བཀག་སོང་ང་ཚོ་གོང་། ང་སྣང་དག་མེད། ང་ད་རེས་དུས་ཚོད་ཡོད་དེ་བྱེད་སྒོ་གཞན་དག་བྱས་མེད། ད་དེ་ཁོ་ཚོ་གལ་སྲིད་དེ་བསྟན་འདི་ཡང་ང་ཚོ་ཀམ་པ་ནི་དེ་བཟོས་སྐྱོ་སོང་ཙང་དེ་དེ་རེད་འདུག་བ་ག་རེ། དེ་ལྷ་མོ་ཁྲུང་ཁྲུང་ཟེར། འོ་ལྷ་མོ་ཁྲུང་ཁྲུང་ལ། ལྷ་མོ་ཁྲུང་ཁྲུང་དེ་སུའི་བི་ནི་སི་ཨ། ཡང་གལ་སྲིད་ང་རང་ཚོ་སློབ་གྲྭ་དང་འདིར་བསྟན་གནང་ཡ་ཡིན་ན་ངས་ཕ་སི་ཝར་ཌི་དེ་ཕུལ་ཆོག་ཕུལ་ཏེ། ཨུབས། གོང་ད་ལྟ་དེ་ག་རེད། ཨ་ཅག་ལགས་ངོ་དེབ་སྒང་དྲི་བ་ཅིག་འདུག་ཞུ་འདི་དྲི་བ་བཀའ་འདྲི་ཞུ་ན་འགྲིག་རེད་པས། འདི་བརྙན་ཨོ་ཐུང་། དེ་རེད། དེ་དྲི་བ་གནང་དང་། ཨ་ལས་ལགས། ད་ལྟ་སྐམ་ཅིག་ཞུ་བ། ཨོ་ཀེ། ད་ལྟ་ངོ་དེབ་ནས་དྲི་བ་ད་ལྟ་Snowland Tibet ནས་དྲི་བ་ཞིག་འདུག་ལ། ཨ་ནི་ད་ལྟ་འདི་ས་དྲི་བ་འདི་ལ། སྦྲག་སྐད་ཤེས་ན་ལུང་པ་ཁ་ཤས་ལ་ཡག་པོ་བརྩི་སྲོལ་ཡོད། དཔེར་ན། རྒྱ་གར་དང་ཧིན་དི། རྒྱ་གར་ནང་ཧིན་དི་དང་དབྱིན་ཇི་མཉམ་དུ་བཤད་ན་ཁྱད་ཆོས་ཤིག་ལ་བརྩི་སྲོལ་འདུག་ར། ཡིན་ནའང་བོད་སྐད་དང་དབྱིན་སྐད་དང་རྒྱ་སྐད་བསྲེས་ན། དགེ་སྐྱོན་གང་ཡོད་དམ། སོ་དྲི་བ་འདི་འདི་ཡིན་ས་རེད། ད་རྒྱ་གར་ནང་ལ་ཕལ་ཆེར་ཧིན་དི་དང་དབྱིན་ཇི་འདྲེས་ཟིན་ན་ཁོང་ཚོ་ཡང་ཁྱད་ཆོས་བརྩི་གི་འདུག་ཟེར། བོད་ཡིག་ནང་ལ་ཡང་འདྲ་མི་འདུག་ཟེར་ནས། དེ་འདྲའི་བསམ་ཚུལ་ཡིན་ན་ག་རེ་ག་རེ་ཞུ་ཡོད་ན། ཨ་ལས། ད་ངའི་བསམ་ཚུལ་རེ་ཞུས་པ་ཡིན་ན། ག་འདྲ་སུ་རེད་ད། སྤུ་གུ་ཚོ་ང་ཚོ་དུ་བ་སྤུ་གུ་ཚོ་ཡིན་ན་ནི་དེ་གཅིག་དབྱིན་ཇི་དང་དེ་མ་ཤེས་ཀྱི་ཐོག་གི་སེམས་ཁྲལ་བྱས་ཡོད་མ་རེད་བ། ཨ་ནི་ད་གཅིག་གི་བོད་སྐད་དང་གཅིག་གི་དེ་ཚོ་དེ་ད་གཅིག་གོ་སྐབས་དེ་མང་པོ་ཅིག་བསྐྲུན་ཁོར་ཡུག་བཟོས་བྱས་ན་མ་གཞི་ང་ཚོ་ཁོར་ཡུག་གཞན་དག་བཅས་དེ་ཡོད་མ་རེད་བ། ཨ་ནི་མང་པོ་ཞེ་པོ་ཅིག་གཅིག་ སྤྱིར་བཏང་སྐད་བརྡ་རིག་པ་ངོས་ནས་རེད་ཅིག་ལས་ཁོ་རང་ཚོས་འདི་ཟེར་གི་འདུག་ཨང་། གཅིག་སྤུ་གུ་ཚོ་ཡིན་ན་བྱུང་ན་འདྲེས་འདྲེས་འདི་མ་ཤེས་པ་བྱས་ན་ཡག་པོ་ཡོད་རེད་ཟེར་གི་འདུག་ཨང་། སྤུ་གུ་ཚོ་ག་རེ་ཡིན་ཟེར་ན་གཅིག་ང་ཚོ་ཨིན་ཇི་དང་བོད་སྐད་བཟོ་འདྲ་ཅིག་བྱས་ན་རྦད་དེ་སྐད་ཡིག་མ་འདྲ་ཐ་དད་གཉིས་རེད་བ། སྤུ་གུ་ཚོས་བསམ་བློ་བཏང་དུས་ཀྱི་ཁོ་ཚོས་left་དང་right brain་འདི་བེད་སྤྱོད་བཏང་ཡག་གི་གཅིག་གི་ཟེར་གི་འདུག་ཨང་། ཀླད་པ་གཡས་དང་གཡོན་དང་འདི། དེ་འོ་དེའི་སྒང་ནས་ཅིག་མང་པོ་ཅིག་གིས་དེ་ཟེར་གི་འདུག་ད་ཅིག་གལ་སྲིད་ད་དེའི་སྒང་དེ་ལ་འོ་འདོ་ཁྱེད་རང་དེའི་སྒང་མང་པོ་ཅིག་ཉམས་མྱོང་བསགས་ཡོད་ལ་ཞིབ་འཇུག་མང་པོ་གནང་ཡོད་རེད་བ། དེ་ཅིག་བྱས་ཅིག་གལ་སྲིད་སྤུ་གུ་དེ་ཅིག་སྐད་དེ་ཕར་ཚུར་ཅིག་བསྒྱུར་དུས་ཙམ་པ་ཆ་ཚང་ཡག་པོ་ཅིག་བསྒྱུར་ཐུབ་ན་ཡག་པོ་ཡོད་རེད་ཟེར་གི་འདུག་ཨང་། ཅིག་བོད་སྐད་བརྒྱབ་ན་བོད་སྐད་གཙང་མའི་ཐོག་ནས་ཅིག་བརྒྱབ་ཡ་དང་། ཨིན་སྐད་བརྒྱབ་ན་དེ་བྱེད་དུས་དེའི་ནང་ལོགས་མང་པོ་ཞེ་པོ་ཅིག་ཡང་བསམ་བློ་བཏང་སྟངས་དང་ཅིག་ཚོར་བ་དེ་ཚོ་སྟོན་སྟངས་དང་དེ་ཚོ་ཚང་མ་ཡང་རིག་གཞུང་རེད་སྐད་རེད་གང་ག་ལོགས་ཀ་རེད་བ། དེ་ཡིན་དུས་ཙམ་པ་ཅིག་རབ་བྱུང་ན་ཅིག་རྒྱ་སྐད་བོད་སྐད་རྒྱ་སྐད་ཟེར་གི་དེ་ཨིན་སྐད་དང་བོད་སྐད་གཅིག་པོ་མིན་པ་ད་རྒྱ་སྐད་ཡིན་ནའི་རེད་སྐད་ག་རེ་ཡིན་ནའི་གང་ག་ཅིག་བེད་སྤྱོད་བཏང་དུས་ཙམ་པ་དེ་ཚང་མ་ཆ་ཚང་ཡག་པོ་བྱས་བྱས་བཏང་པ་ཡིན་ན་ཅིག་གི་མི་ཀླད་པའི་འཁོར་ཕྱོགས་ནས་ཡིན་ནའི་རེད་ཡང་ཅིག་རིག་གཞུང་དང་ག་རེ་ཡིན་ནའི་ཅིག་ནང་ལོགས་ལ་འཛུལ་ཐུབ་ཡ་རེད། ཨ་ཌེབ་ཊི་ཟེར་བ་བྱེད་ཡ་དང་དེ་ཚོ་གང་ག་ལོགས་ལ་ཕན་པོ་ཡོད་རེད་ཟེར་གི། ད་ཕལ་ཆེར་དེ་ལ་ལ་དེའི་སྒང་ལ་མི་འདུག་དེ་ལས་མང་གསུང་ཡ་ཡོད་རེད། རེད། ད་ལྷན་རྒྱས་དེ་དང་པོ་ཌོག་ཊར་དོན་ལམ་དཔལ་མོ་ལགས་ཁོ་རང་གི་གསུང་བཤད་དེ་གཟིགས་ཐུབ་ན་ཕན་པོ་ཞིག་ཡོད་རེད་བསམ་གི་འདུག་ཁོ་རང་གིས་འདི་གསུང་གི་འདུག་ད་ཕྲུ་གུ་ཀླད་པ་དེ་ལོ་6-7་སྔོན་ལ་ཀླད་པ་དེ་རྡོག་རྡོག་གཅིག་རེད། དེ་ཡིན་དུས་ནི་དམིགས་བསལ་ལོ་2-3་གྱི་སྐད་ཡིག་སྒྲ་ག་འདྲས་ཅིག་ཡིན་ན་གི་གོ་ཐུབ་ཀྱི་ཡོད་རེད། ནུས་པ་གཅིག་པོ་ཡོད་རེད། སྐད་ཡིག་ག་འདྲས་སྦྱངས་པ་ཡིན་ན། ལོ་7་རྗེས་ལ་ཀླད་པ་དེ་ནི་གཡས་དང་གཡོན་ཕྱོགས་ཟེར་ཏེ་ཁ་བྲལ་དུས་ནི་ག་ཚོད་ད་སྐད་ཀྱི་སྦྱང་ཡག་གི་ནུས་པ་དེ་ནི་ཆུང་ཆུང་འགྲོ་གི་ཡོད་རེད། དེ་ཡིན་དུས་ལོ་7་སྔོན་ལ་སྐད་སྒྲ་ག་འདྲས་སྦྱངས་པ་ཡིན་ནའི་གི་ང་ཚོའི་ཕ་མའི་བསམ་པ་ལ་འཁྲུག་གི་ཡོད་རེད་བསམ་གི་ཡོད་རེད། ཡིན་ནའི་ཀླད་པ་ནང་ཕྲུ་གུ་ཀླད་པ་ནང་འཁྲུག་པ་ཡིན་ནའི་དེ་ཡག་ག་ཡོད་རེད། ག་ཅི་ཡིན་ཟེར་ན་ད་ཀླད་པའི་ནང་ལ་executive function་ལ་ཕར་ཚུར་དབྱེ་བ་འབྱེད་གི་དེ་ལ་ག་ཚོད་རེད། པྲེག་ཊིས་ག་འདྲ་ཞིག་ད་ སྦྱོང་བརྡར་ཟེར་རེད། སྦྱོང་བརྡར་མང་ང་རག་ཡོད་རེད། དེ་བྱས་ཙང་ཡག་ག་ཡོད་རེད་གསུང་གི་འདུག་དྲི་བ་གཉིས་གསུམ་ཞིག་འདུག་ང་ཚོས་འདི་ད་ལྟ་བི་ཌི་ཡོ་འདི་འོག་ལ་ལིང་ཀི་བཅུག་བཞག་ན་ཞུ་གོ། ལགས་རེད། དེ་བྱས་ད་ལྟ་དྲི་བ་གཉིས་གསུམ་ཞིག་འདུག་ཞེས་ང་ཚོ་བགྲོ་གླེང་ནང་བཞིན་འདུག་ཞེས་བཞག་ན། ཨ་ཅག་ལགས་བརྙན་ཐུང་འདི་ཡང་མིན་ན་རྗེས་ལ་སྤྱན་འབུལ་ཞུ་འགྲིག་རེད་པས། འདི་དྲི་བ་དྲིས་ལན་མང་ང་ཡོད་པ་འདྲ། རེད་པས། ཨོ་དགོངས་དག་ད་ངའི་བརྙན་ཐུང་འདི་ཨོ་ད་སྒོ་ཕྱེ་ཐུབ། ཕྱེ་ཐུབ་སོང་། ཨ་ནོ་ཡང་མིན་ན་སྐར་མ་ཁ་ཤས་ཅིག་ང་ཚོ་གཟིགས་ན། ཡ་ཡ། སྐར་མ་གཅིག་གཉིས་ཤིག་ནི་ཁ་ཅིག་ངས་ཁོ་རང་ཚོ་དྲི་བ་དྲིས་ལན་ཡང་གལ་ཆེན་པོ་ཅིག་བརྩི་ཐུབ། ཨ་ལས་རེད་རེད། དྲི་བ་དྲིས་ལན་ ཚང་མ་ཅིག་ང་ཚོ་འོག་ལ་བཅུག་བཞག་ན་ཞུ་གོ། ཨ་ནི་ཁོ་རང་ཚོ་གཟིགས་ཀྱི་འདུག་ན། དེ་སྐར་མ་ཁ་ཤས་ཅིག་བརྩིས་ན་རེད་པ། ལགས་རེད། ཡ། སྐར་མ་3་ཙམ་ཞིག་བསྟན་ག་རེད་པ། རེད་རེད། ཊོ་པིག་ཐོན་ཡ་དེ་བུ་དོ་བསྟན་བཞག་ལྷ་མོ་ཆུང་ཆུང་དང་སྨན་པ་དོན་གྲུབ། གནའ་སྔ་མོ། གངས་ཅན་བོད་ཀྱི་འབྲོག་པའི་ཁྱིམ་ཚང་ཞིག་ལ། བུ་གཅིག་སྐྱེས་པ་དང་། བུ་དེའི་མིང་ལ་དོན་གྲུབ་ཟེར་གྱི་ཡོད། དོན་གྲུབ་ནི་རང་བཞིན་གྱིས་གཤིས་རྒྱུད་འཇམ་པ་དང་སེམས་པ་བཟང་བ། སྲོག་ཆགས་ཀྱི་རིགས་ལ་བྱམས་བརྩེ་ཆེ་བའི་བུ་ཞིག་རེད། དབྱར་ཁའི་ནམ་དུས་ལ། དོན་གྲུབ་ཀྱིས་ཕ་མ་གཉིས་དང་གཅེས་པའི་སྒོ་ཕྱུགས་རྣམས་དང་མཉམ་དུ་ས་ཆུ་བཟང་ཞིང་ས་བབ་མཐོ་ལ། བརྗིད་ཉམས་ཅན་གྱི་གངས་རིའི་ཉེ་འདབས་ལ་ཆགས་པའི་དབྱར་སར་གནས་སྤོ་བྱེད་པ་དང་། དགུན་ཁའི་ནམ་དུས་ལ་ས་བབ་དམའ་བའི་དགུན་སར་གནས་སྤོ་བྱས་ནས། བདེ་སྐྱིད་ཀྱི་འཚོ་བ་སྐྱེལ་བཞིན་ཡོད་པ་རེད། དོན་གྲུབ་ལོ་ན་15་ཙམ་ལ་སླེབས་དུས། འབྲོག་ཁུལ་དེ་ལ་ ས་ཡོམ་གྱི་གོད་ཆག་ཆེན་པོ་ཞིག་བྱུང་སྟེ། ནད་ཡམས་གང་སར་ཁྱབ་ནས། མི་དང་སྲོག་ཆགས་མང་པོ་ཤི་བ་མ་ཟད། དོན་གྲུབ་ཀྱི་ཕ་མ་གཉིས་ཀྱང་ནད་ཡམས་དེའི་རྐྱེན་པས་སྔ་རྗེས་སུ་གྲོངས། དོན་གྲུབ་ཀྱི་སེམས་སུ་བཟོད་པར་དཀའ་བའི་སྡུག་བསྔལ་ཡོད་ཀྱང་། ཕ་མའི་འདས་མཆོད་ཀྱི་རྗེས་འཇུག་ཁག་ལེགས་པར་བསྒྲུབས་པ་དང་། སེམས་ལ། མ་འོངས་པར་ངས་མི་དང་སྲོག་ཆགས་ཚོའི་ཚེ་སྲོག་སྐྱོབ་མཁན་གྱི་སྨན་པ་ཞིག་ཆགས་པ་བྱེད་རྒྱུའི་དམ་བཅའ་བཞག་དེ་ནས་ལོ་ན་ཆུང་བའི་དོན་གྲུབ་ཀྱིས་རང་ཁྱིམ་གྱི་གཡག་དང་ར་ལུག་ལ་སོགས་སྒོ་ཕྱུགས་ཚང་མ་དགོན་པར་ཕུལ་ཏེ་ཚེ་ཐར་བཏང་། དེ་ནས་དོན་གྲུབ་གཞོན་ནུའི་ལང་ཚོ་དར་བའི་སྐབས་ལ། མི་ཕྱུགས་གཉིས་ལ་སྲོག་སྐྱོབ་སྨན་བཅོས་བྱེད་མཁན་གྱི་གསོ་བ་རིག་པའི་སྨན་པ་ཞིག་ཆགས། ད་ག་ཚོད་བཞག་ག་དེ་ལ་ལ། དོན་གྲུབ་ཀྱིས་འབྲོག་པ་ཚོ་དང་ཁོང་ཚོའི་འབྲི་གཡག་དང་ར་ལུག་རྣམས་ལ་སྨན་བཅོས་བྱས་པ་མ་ཟད། རྩྭ་ཐང་གི་སྟེང་དུ་ལུས་པོར་རྨས་སྐྱོན་ཤོར་བའི་གཙོད་དང་ཡག་པོ་འདུག་ཡག་པོ་འདུག་རི་བོང་། ཁྲུང་ཁྲུང་སྐེ་ནག་ལ། ཐུགས་རྗེ་གནང་ཇོ་ལགས། དཔེ་ཡག་པོ་བཟོས་གནང་། ཆ་ཚང་པོ་ཞིག་ང་ཚོས་གཞུག་གུ་འོག་ལ་གླེང་བཞག་བཞག་ན། ལགས་སེ། ཨ་ནི་ཁོང་ཚོ་ཆ་ཚང་ཞིག་ལྟ་སྙིང་བྲོ་ན། ད་ལྟ་དྲི་བ་གཉིས་ཤིག་འདུག་དྲི་བ་དང་པོ་དེ་འདི་རུ་ཅིག་ཟེར། ཕལ་ཆེར་སློབ་མ་ཚོས་བྱིས་པའི་གློག་བརྙན་ཡག་པོ་ཡོད་པ་འགའ་ཞིག་དགོངས་འཆར་གསུང་རོགས། ཕལ་ཆེར་འདི་རུ་ཞིག་ལ་ཡོད་ཟེར། ཕྲུ་གུ་ཚོ་ཡིས་ད་སྤྱི་བཏང་གི་ད་ལྟ་གློག་བརྙན་ལྟ་ཡ་དགའ་བོ་འདུག་དེ་རྒྱུ་མཚན་གང་ཡིན་ན་འདི་རུ་ཞིག་ཟེར་དྲི་བ་དེ། Mute. ཨོ། ཨ་ཙི་དྲི་བ་གཅིག་གསུངས་དང་། ད་ལྟ་ངའི་རྒྱབ་ལོགས་background sound་དེ་གཞི་ནས་འགྲིག་ཐུབ། དྲི་བ་དེ་འདི་རེད་ཤག་སློབ་མ་ཚོར་བྱིས་པའི་གློག་བརྙན་ཡག་པོ་ཡོད་པ་འགའ་ཞིག་དགོངས་འཆར་གསུང་རོགས་ལབ་ཤག་ཕལ་ཆེར་སློབ་མ་ཚོ་ད་གློག་བརྙན་བྱིས་པའི་གློག་བརྙན་ལྟ་ཡ་དགའ་བོ་ཡོད། ད་ཕལ་ཆེར་ཀར་ཊུན་ནས་འདི་ལྟ་ཡ་མཉེས་པོ་གནང་གི་འདུག་ད་འདི་ཡ་ཞིག་རྒྱུ་མཚན་རོ་ཞིག་གང་ཡིན་ན་འདི་རོ་ཞིག་ཟེར་དྲི་བ་དེ། ད་རྒྱུ་མཚན་རེད་དེ། ད་སྤུ་གུ་ཚོ་མ་གཞི་དེ་གཅིག་ལྷག་པར་དུ་དུ་བ་ཡིན་ན་ཆ་རྐྱེན་མང་པོ་བྱས་ཅིག་སྤུ་གུ་ཚོ་སོ་སོ་སེམས་ཁམས་ཡིན་ནའི་རེད། ཡང་བརྗོད་གཞི་སྣ་མིན་སྣ་ཚོགས་སྒང་ལ་བྱིས་པའི་ལྟད་མོ་དེ་འདྲ་མང་པོ་གདམ་ག་བཏང་ཡག་འདུག་བ། འདི་བྱས་བྱས། སྤྱིར་བཏང་ཅིག་ཡང་ཁོ་ག་འདྲས་ཟེར་དགོས་རེད། དེབ་གཅིག་པོ་ཀློག་པ་གཅིག་པོ་མིན་ཅིག་འགུལ་སྐྱོད་ཡོད་རེད། རི་མོ་ཡོད་རེད། ཅིག་ག་དུས་ཡིན་ནའི་ཅིག་ག་འདྲས་ཟེར་དགོས་རེད། སྤུ་གུ་ཚོའི་དོ་སྣང་དེ་ཕ་གིར་ཁོ་ཟིན་ཐུབ་ཀྱི་ཡོད་རེད་བ། འོ་དེ་སྤྱིར་བཏང་དགའ་པོ་བྱེད་ཀྱི་མེད་ན་བསམ་གྱི་འདུག་ཨ་ནི་ད་བྱས་ནས་ལས་ཅིག་ང་ཚོའི་བོད་པའི་དེ་རེད་ཅིག་བྱས་པ་ཡིན་ན་ད་ཉུང་ཉུང་ཞེ་པོ་ཅིག་རེད་འདུག་བ། རེད་རེད། ལྷག་པར་དུ་འདི་འདྲས་ཅིག་གདམ་ག་བཏང་ག་རེ་ཅིག་ཕྱིན་པ་ཡིན་ན་གདམ་ག་བཏང་ཡ་དེ་ཁག་པོ་ཞེ་པོ་ཅིག་རེད་ཤག་ལྷག་པར་དུ་བོད་པ་རང་གི་བརྗོད་གཞི་བྱས་བོད་པ་རང་གི་བཟོས་སྐྱོག་དང་དེ་འདྲས་ཅིག་ད་བོད་ནང་ནས་ཏིས་ཏིས་དུང་གི་དེ་ལས་དཔེ་དཀོན་པོ་རེད་ཤག་ཡང་ད་དཔེར་ན་ཆ་བཞག་ན་དེ་སྔོན་ལ་ཡང་ཅིག་བོད་ནང་ལོགས་དུ་བ་རེ་ཅིག་ཆ་བཞག་ན་ཅིག་བྱིས་པའི་སྒྲུང་དེ་འདྲས་མང་པོ་ཅིག་ད་ཕྱི་རྒྱལ་ལ་བཟོས་སྐྱོག་ཟེར་བ་རེད་འདི། དཔེར་ན་ད་ལྟ་ཇ་པན་གྱི་ཨི་ཁྱུ་ཟེར་དེ་ཟེར་བ་དེ་འདྲས་ད་དེ་ཚོ་བོད་སྐད་ནང་ལོགས་ལ་ཡག་པོ་ཞེ་པོ་ཅིག་བསྒྱུར་ཡོད་རེད་ལ། ཡང་ནང་དོན་དེ་ཚོ་ལས་སྤུ་གུ་འཚམ་པོ་འཚམ་པོ་བྱས་ཡག་པོ་ཞེ་པོ་ཅིག་ཡོད་རེད། ཅིག་རིག་གཞུང་དེ་ཚོའི་འདྲ་པོ་རེ་བྱས། ལྷག་པར་དུ་སྐད་ཡིག་དང་དེ་ཡར་རྒྱས་བཏང་ཡ་ལ་དེ་དཔེ་ཕན་ཐོགས་ཡོང་ས་རེད། དེ་ལས་ད་དེ་ཚོ་མཐོང་ཡ་སྤྱིར་བཏང་མི་འདུག་ཨ། ད་འདི་ཡུ་ཊུབ་སྒང་ལ་ཁ་ཤས་ཅིག་ལེའུ་གཅིག་གཉིས་ཅིག་མཐོང་ཡ་འདུག་བསམ་བྱུང་། འདི་མ་གཞི་གཞན་མང་ཆེ་ཅིག་གི་སུ་ཡིན་ནའི་ལས་ཅིག་ཕ་སྐད་ནང་ནས་ཅིག་ལྟ་ཡ་དེ་ཨིན་ཇིའི་དེ་འདྲ་རེ་ཅིག་རྒྱུན་སྐྱོར་རེ་བྱས་ནའི་རེད། གང་ག་ཡང་ཨིན་ཇིའི་ནང་ནས་ལྟ་སྙིང་བྲོ་བ་མ་གཞི་ཅིག་བོད་སྐད་ནང་ལོགས་ལ་ཏག་ཏག་ཁ་ཁུ་སྐྱོར་རྒྱབ་ཡ་ཡིན་ནའི་རེད། ཅིག་དེ་ཚོ་གང་ག་ཏག་ཏག་མ་བསྡད་པ་བྱས་ཡང་ལྟ་འདོད་ཀྱི་དེ་ཙམ་སླེབས་མི་འདུག་ཨ། ཡང་བོད་པ་རང་སྤུ་གུ་ཆུང་ཆུང་ཚོ་དམིགས་བྱས་ཡང་ལྟད་མོ་བཟོ་སྐྱོག་བཟོ་ར་དེ་འདྲ་ཧ་ཅང་ཉུང་ཉུང་རེད། ད་ལྟ་ངའི་ངོ་ཤེས་པ་ཅིག་ཡོད་ཨ་མདོ་ལ། ད་ཁོ་རང་ཡིན་ནའི་ལས་གཅིག་གཉིས་ཅིག་བཟོས། དེ་ཡང་ཅིག་དེའི་རྗེས་ལ་ཡང་བྱུང་མ་སོང་ཨ། ད་བཟོས་གནང་ཚར་བ་དེ་ཚོ་ཡིན་ནའི་ལས་ཡང་དེ་ད་ལྟ་དེ་བ་ལ་དྲ་རྒྱ་དང་དེ་འདྲའི་ནང་ནས་རྙེད་ཡག་ཟེར་མི་འདུག་ཅིག་དྲིལ་བསྒྲགས་ཀྱི་འདང་གི་མེད་པ་ཡིན་ན་དེ་བྱས་བྱས། ད་ང་ཚོ་ཕྱིས་སུ་བཟོས་པ་རེ་གཅིག་གཉིས་རེ་དེ་ཚོ་ཅིག་སྤུ་གུ་ཚོའི་གཞས་ཀྱི་བཟོ་ར་དེ་འདྲ་དང་ད་སྒྲུང་དེབ་ཀློག་བྱས་ཡང་ད་ཡང་མུན་སེལ་གནང་ཡག་དེ་བཟོ་ར་བྱས་བྱས་བརྒྱུད་ལམ་བཟོ་ར་དེ་འདྲའི་ནང་ནས་སྤུ་གུ་ཚོ་ཅིག་ཡང་ཅིག་དྲ་ལམ་ཡིན་ནའི་རེད། ཡང་བརྙན་ གཅིག་རི་མོ་དང་ཚང་མ་མཐོང་ཡག་ཡོད་པ་བྱས་བྱས། འདི་འདྲས་སུ་ར་རེད་དེ་གཅིག་གཉིས་རེ་ཅིག་ཡོད་པས་མ་གཞི་གཞན་སྤྱིར་བཏང་རྙེད་ཁག་པོ་རེ་ཞིག་རེད་ཤག་ཡ། ད་ལྟ་དྲི་བ་འོག་ནས་ཅིག་འདུག་ གཅིག་ནོར་ལ་གཅིག་དེ་ད་ལྟ་ཡང་དགོངས་ཚུལ་གཅིག་ག་རེ་ལབ་ན་དྲི་བ་དེ་འདི་ཡིན་སྲིད་ཀྱི་རེད་ཟེར་འདུག་ག་རེ། གློག་བརྙན་བོད་པའི་གློག་བརྙན་ཡག་པོ་དང་སྒྲུང་ཡག་པོ་ཡོད་དེ་འདྲས་ཀྱི་ཡང་ནི་ཁ་ཤས་ཡོད་ན་ནི་ཁོང་ཚོས་དེ་དྲ་རྒྱ་ནང་བསྐུར་རོགས་གནང་གསུང་གི་འདུག་འོ་འདི་ང་ཚོ་ཡང་དེ་ལ་ང་ཚོ་རྗེས་ལ་ལན་བརྒྱབ་ན་འགྲིག་གི་རེད། ལགས་སེ། ལགས་སེ། ཨ་ནི་ང་ཚོ་ཡང་ང་རང་ཚོ་ཕར་ཕུལ་ཆོག་ཅིང་ང་རང་ཚོའི་བ་དེ་ཤར་ན་ན། ལགས་སོ་ལགས་སོ་ལགས་སོ། ད་ང་ཚོ་མཇུག་སྡོམ་གྱི་ཡིན། དྲི་བ་མེད་ན། དྲི་བ་དེ་མཐའ་མ་ཞིག་འདུག་དྲི་བ་གཅིག་གཅིག་དེ་དྲི་བ་དེ་འདི་རེད། ཕ་མ་ཁ་ཤས་ཀྱིས་རང་ཉིད་གཞོན་སྐྱེས་ཡར་རྒྱས་འགྲོ་ཡ་ཆེད་ཕྲུ་གུ་དང་མཉམ་དུ་གཞོན་སྐྱེས་རྒྱག་མཁན་མང་པོ་འདུག་དེའི་ཐོག་དགོངས་ཚུལ་ག་ཡོད་ན། སོ་སོའི་ཕ་མ་ཚོ་ཕ་མ་ཁ་ཤས་དཔེར་ན་ཨིན་ཇི་ཡར་རྒྱས་འགྲོ་ཡ་ཆེད་དུ་ཕྲུ་གུ་མཉམ་དུ་ཨིན་ཇི་རྒྱག་ཨེ་འདྲས་ཅིག་མང་པོ་ཞིག་མཐོང་གི་ཡོད་ས་རེད། ཕལ་ཆེར་འོ་དེ་ལ་རྒྱུ་མཚན་ག་ལ་བསམ་ཚུལ་རོ་ཞིག་ག་ཡོད་ན། ད་ཕ་མ་ཚོ་གིས་ང་རའི་བསམ་ཚུལ་རེ་བྱས་ན་ཨིན་ཇི་ཡར་རྒྱས་བཏང་གནང་ན་དངོས་གནས་ཡང་ཡག་པོ་བྱས་བྱས་སྦྱངས་གནང་རྗེས་སློབ་ཚན་ཅིག་ལེན་གནང་ན་ཡག་པོ་མེད་འགྲོ་བསམ་པའི་སྤུ་གུ་རྩ་ནས་དེ་གནང་ཡག་དེ་ཏིག་ཙམ་ག་འདྲས་སུ་རེད། སྤུ་གུ་ནང་དུ་ལྷག་པར་དུ་ཆུང་ཆུང་ཡིན་ན་སྤུ་གུ་ཚོ་གོ་ནོར་ལོགས་ཀ་ཞིག་སྤྲད་ཀྱི་འདུག་བ། སྤུ་གུ་ཚོ་གོ་ནོར་ལོགས་ཀ་ཅིག་སྤྲད། ཨ་ནི་གང་འཚམ་ནས་ཡང་སྤུ་གུ་ཆེ་རུ་ཆེ་རུ་འགྲོ་དུས་ཅིག་ཕ་མས་སྤུ་ང་ལས་དེ་རེ་གཉིས་སློབ་གྲྭ་རེ་གཉིས་ཅིག་མཐོང་མྱོང་ཡོད། ཕ་མ་ཚོ་ལས་དེའི་སྒང་དཀའ་ངལ་འདི་གསུང་གི། ཡང་ཆུང་ཆུང་གི་དུས་དེའི་ཚོར་སྣང་ནང་སོ་སོ་ཨིན་ཇི་སྦྱང་ཡག་བྱས། ཡང་སྤུ་གུ་དང་མཉམ་པོ་སྐད་ཆ་བཤད་ཡག་གི་ཆེད་དུ་ཨིན་ཇི་རྒྱབ། གང་འཚམ་ནས་སྤུ་གུ་དེ་ཚོ་ཏོག་ཙམ་ཡར་ཆེ་རུ་ཆགས། ལོ་བཅུ་གྲངས་ཙམ་སླེབས་དུས་ཙམ་པ་ཡང་ཁོ་རང་ཚོ་དེའི་དུས་ཚོད་དེ་སླེབས་དུས་ཙམ་པ་ཡང་ཅིག་ཕ་མ་ཅིག་མཐོང་ཆུང་བཏང་ཡག་ཞིག་འདུག་བ། དེ་མང་པོ་ཅིག་ཡང་ཕ་མ་ངའི་དེའི་ཉམས་མྱོང་ནང་ནས་བྱས་པ་ཡིན་ན་ཅིག་སྤུ་གུ་ཚོ་ཆུང་ཆུང་ནས་ཡང་ཅིག་ཨིན་ཇི་སྐྱོན་རང་རྩ་ནས་ང་ཅིག་ཤེས་ཀྱི་ཟེར། ད་དེ་གསུང་སྟངས་དེ་ལས་མ་ཡག་པོ་རེ་ཅིག་གོ་བརྡ་རེ་དེ་ཡག་པོ་རེ་ཅིག་མ་འཕྲོད་པ་བྱས། སྤུ་གུ་ཅིག་ཕ་མ་ལ་ཅིག་ག་འདྲས་བཟོ་རེད། ད་མཐོང་ཆུང་ཟེར་ནས་ལས་སྣང་ཆུང་བཟོ་ར་ཅིག་བྱས་བྱས། ད་ཁོང་ཚོ་ཆེ་ཙམ་ཆགས་ན་ད་རྒྱུས་ཡོད་ལེན་གྱི་རེད་བ། ཕ་མ་ཚོ་བློ་ཕམ་ན་དེ་འདྲས་གནང་སྐྱོ་འདི་ཁ་ཤས་ཅིག་ཡོད། ངའི་ངོ་ཤེས་པ་དེ་འདྲས་ཁ་ཤས་ཅིག་བྱས། འདི་ཡིན་དུས་ཙམ་པ་ཡང་སྤུ་གུ་རྩ་ནས་ལས་ཨིན་ཇི་ཡར་རྒྱས་འདི་ད་ཅིག་ཟ་སྐད་འཐུང་སྐད་ཀྱི་སྟབས་བདེ་དེ་འདྲས་ཞེ་པོ་དེ་འདྲས་ཡར་རྒྱས་ཐད་འདི་གནང་ཡག་གི་དེ་ཡང་གོ་སྐབས་སུ་ཕ་མ་ཚོ་ཡིན་ནའི་སྦྱང་གནང་མཁན་ཡིན་ན་དངོས་གནས་ཡང་ཅིག་དུས་གསབ་བྱས་བྱས་སྦྱང་གནང་ཡག་དེ་གལ་ཚ་པོ་ཅིག་རེད་བསམ་གི། མ་གཞི་ཡང་སྤུ་གུ་དང་མཉམ་པོ་དེ་ཅིག་དེ་བྱས་ན་སྤུ་གུ་ཚོས་ཡང་ཚད་དེ་ཡག་པོ་ཅིག་ཟིན་གནང་མ་ཐུབ་ན་དེ་ཡང་དགེ་མཚན་གྱི་ཆ་ལ་ཡང་ཅིག་ཞན་ཆ་དེ་མང་ང་མེད་འགྲོ་བསམ་བསམ་རེ་ཞིག་འདུག་ལགས་སོ། ཐུགས་རྗེ་གནང་ལྕམ་ལགས། ཚན་རིག་དང་ཉམས་ཞིབ་ཐོག་ནས་ཞུས་པ་ཡིན་ན་སྤུ་གུ་ལོ་7་སྔོན་ལ་སྐད་ཡིག་སྦྱང་ཡག་གི་ནུས་པ་སླེབས་པ་གོ་སྐབས་དེ་ལོ་7་རྗེས་ལ་དེ་ཁྱོན་ནས་ཡོད་མ་རེད། འགོ་ནས་རག་ཡོད་མ་རེད། དེ་ཡིན་དུས་ཕ་མ་ཚོ་ཅིག་སོ་སོ་གི་རང་སྐད་གཅིག་པོ་མིན་པ་སྐད་ཡིག་ག་འདྲའི་ཐོག་ནས་ཡིན་པ་ཡིན་ནའི་གི་ལོ་7་སྔོན་ལ་སྐད་ཡིག་སྦྱང་ཡག་གི་སྤུ་གུ་ནུས་པ་ཆེན་པོ་དེ་མི་རྒན་པ་ལ་མེད་པ་དེ་སྤུ་གུ་ལ་ཡོད་པ་དེ་ལོ་2-3་ནས་འདི་དུས་ཚོད་དེ་ཡང་དམ་འཛིན་གནང་ཡག་གལ་ཆེན་པོ་རེད་བསམ་གི། ཕ་མ་ཚོ་ཡིན་ནའི། དེ་དངོས་གནས་ཏན་ཏན་དེ་བདེ་ལ་ལགས་ད་ལྟ་གསུངས་པ་དེ་ནང་བཞིན་ང་རང་ལ་ཚོར་སྣང་དེ་ཆེན་པོ་བྱུང་། གཅིག་ང་ཚོ་སྤུ་གུ་དེ་སྤུ་གུ་གཉིས་གསོ་སྐྱོང་བྱས་པའི་བརྒྱུད་རིམ་རེད། གཡས་གཡོན་དེ་པ་ལས་སྤུ་གུ་ཚོ་ཡོང་རྒྱུ་དེ་ཚོ་ཆུང་ཆུང་ནས་གཅིག་བོད་སྐད་རྒྱབ་གཅིག་དེ་བྱས་དེ་བྱེད་དུས་ལོ་8-9་སླེབས་དུས་ཙམ་པ་ད་ཁོང་ཚོ་བོད་སྐད་དེ་བརྗེད་པ་བསམ་ཡག་གི་དེ་དཀའ་ངལ་དེ་ཅི་ཡང་མི་འདུག་རང་བཞིན་རེད་ཅིག་ཁོང་ཚོ་བག་ཆགས་ནང་འཇགས་བསྡད་ཀྱི་འདུག་ཨ། ད་ཅིག་ད་ལྟ་འདི་གང་ལོང་དུ་སྣོན་པ་ཅིག་ཞུ་ཡ་དེ། ད་ང་ཚོ་ཁོར་ཡུག་དེ་ག་འདྲས་བྱས་ནས་ལས་ཅིག་ཆུང་ཆུང་བོད་སྐད་རྒྱབ་སའི་ཁོར་ཡུག་ཆུང་ཆུང་རེད། ཁྱིམ་ཚང་ནང་བོད་སྐད་རེད། ནམ་རྒྱུན་གྱི་སྤྱི་ཚོགས་ཆུང་ཆུང་དེ་ནང་ལོགས་རེད། དེ་ཡིན་དུས་ཙམ་པ། ཡིན་གཅིག་མིན་གཅིག་ཡང་ཅིག་གོ་སྐབས་རེ་འདྲ་ཟིན་ནས་སྤུ་གུ་ཚོ་གོ་སྐབས་ཡང་ཁོར་ཡུག་ཆེ་ཙམ་དེ་འདྲ་བསྐྲུན་གནང་ཡ། ད་ཅིག་བོད་དུ་བ་ལ་ཕེབས་ཐུབ་པ་ཡིན་ན་བོད། ཡང་ན་མེད་ན་རྒྱ་གར་ད་དེ་བ་ལ་ཅིག་ཕེབས་ཐུབ་པ་བྱས། བོད་པའི་བོད་སྐད་གཙོ་བོ་སྐྱོན་སའི་དེ་འདྲ་དེ་བྱེད་དུས་ཨ་ནི་ཟླ་བ་གཅིག་གཉིས་ཙམ་ནས་རེད། བདུན་ཕྲག་ཁ་ཤས་ཅིག་ལས་མ་བཞུགས་ནས་སྤུ་གུ་ཚོས་ཅིག་བོད་སྐད་དེ་གདེང་ཚོད་བྱས་ལས་ཡང་ཡར་རྒྱས་དེ་ལས་ཤུགས་ཆེན་པོ་ཅིག་འགྲོ་ཡ་ལ་མགྱོགས་པོ་ཅིག་འདུག་ལགས་སོ་ལགས་སོ། ང་ཚོ་མཇུག་སྡོམ་ལ། སྐད་ཆ་ཅིག་དྲིས་ག་ལགས་སོ། ང་ཚོ་མཇུག་སྡོམ་ནང་འདིར་མི་གང་ག་ལ་གོ་སྐབས་ཅིག་ཕུལ་གྱི་ཡིན། ཅིག་ག་རེད། མདོར་བསྡུས་ཅིག་གསུང་རོགས་གནང་ཚང་མ། ང་ད་སྐད་ཆ་ཅིག་དེ་འདྲ་ཚེ་རིང་ཆོས་སྒྲོན་ལ་དེ་འདྲ་ཉམས་མྱོང་ད་མང་པོ་ཡོད་ར། དེ་འདྲ་འདི་བྱིས་པ་ལ་ད་སྒྲུང་བྲིས་ཡས་ད་ད་ཅིག་ལྟད་མོ་བཟོ་ཡས་ད་དེ་ཚོ་ལ། དེ་ཡིན་དུས་དེ་འདྲ་བཟོས་དེ་འདྲ་དེ་ན་ང་ཚོ་ལ་དེ་གཞོན་པ་དེ་ཚོ་ཁ་ཤས་རི་མོ་ཡག་པོ་ཡོད་རེད། དེ་འདྲ་དཔེ་མང་པོ་ཡོད་རེད། རི་མོ་ལ་ཨིན་ཊ་རེ་སི་དང་སྒྲུང་བཤད་ལ་དེ་འདྲའི་འདོད་པ་དང་དེ་འདྲའི་དཔེ་མང་པོ་ཡོད་རེད། ཡིན་ནའི་ད་ནོ་ལེཇ་ད་ག་འདྲས་བྱེད་དགོས་རེད་ཁོང་ཚོ་ཧ་གོ་གི་མ་རེད། དེ་འདྲ་ཡིན་ཙང་ད་རི་སོར་སེ་སི་དེ་འདྲའི་འགྲོ་ཡོད་ན་རྗེས་ལ་ག་རེ་རི་སོར་སེ་སི་ད་ཡག་པོ་དེ་ཚོ་ཅིག་དྲ་རྒྱ་ནང་ལ་བསྐུར་ཤེས་ན་ཕན་ཐོགས་ས་རེད་བསམ་ཚུལ་ཡིན། ལགས། ཨ་ཅག་ལགས་མ་འོངས་པར་བྱིས་པའི་གི་སྒྲུང་འབྲི་སྟངས་སྒང་ལ་སློབ་ཚན་ཅིག་གནང་ཐུབ་ན་ཡག་པོ་ཡོད་ས་རེད། རི་མོ་མཁས་པ་དང་སྒྲུང་འབྲི་མཁན་འདི་དབྱིངས་ཡོད་མཁན་ཚོ། ད་སློབ་ཚན་ཟེར་ནས་ལས་གཅིག་ཕར་ཚུར་མཉམ་སྤྱོད་དང་དངོས་གནས་ཏན་ཏན་ཕར་ཚུར་ཞུས་ན་ཕན་པོ་འདུག་ཨང་། ད་ང་རང་ཚོ་གཞོན་པ་རེ་བྱས་ནས་ཡང་མི་གཅིག་སྒྱུ་རྩལ་ལམ་ནས་ཡིན་ནའི་རེད། གཅིག་ཡང་ད་ལྟའི་གནས་སྟངས་ཀྱི་དེ་ཡིན་ནའི་རེད། གཅིག་སོ་སོ་དམིགས་བསལ་ཁྱད་ཆོས་དང་དེ་ཚོ་བསྟུན་བྱས་ཡང་སོ་སོའི་སྒྲུང་དང་དེ་ཚོ་བཤད་གནང་ཐུབ་ཡ་དང་དེ་ཚོ་ཡང་ཆ་རྐྱེན་མང་པོ་ཞེ་པོ་ཞིག་འདུག་ཨང་། ད་ང་ཚོ་ག་འདྲས་བཟོ་རེད་གཅིག་བྱེད་དུས། ག་འདྲས་དེ་ནས་དེ་རེ་བྱས་ཉམས་མྱོང་རེ་བསགས་ཡོང་ནས་ཀླད་པ་རྙིང་པ་རེ་གཅིག་བསྡད་ཡོད་རེད་བ། ཡང་གསར་གཏོད་རང་བཞིན་དེ་ལས་ཏན་ཏན་མང་པོ་ཅིག་དགོས་ཀྱི་འདུག་ཨང་། ང་ཚོའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། སྤྱི་ཡོངས་ཀྱི་ད་ཡང་ཁྱེད་རང་ཚོའི་ལས་ཡང་ཆུང་ངུ་ཚོ་ཡང་ཅིག་གི་མིག་དཔེ་བསྟན་གནང་ཡ་ཡིན་ནའི་རེད། དེ་ཡིན་དུས་ཙམ་པ་ཕར་ཚུར་འདི་ཅིག་གྲོས་གླེང་སུ་ར་རེད། འདི་ད་ཡང་འདི་འདྲའི་སྒང་ལ་དབྱིངས་ཡོད་པ་རེད། འདི་ཡིན་ན་ཕར་ཚུར་ཉམས་མྱོང་བསགས་གནང་ཡ་ད་དེ་ཚོ་གལ་ཚ་པོ་ཞེ་པོ་ཅིག་རེད་ཤག་ད་དཔེར་ན་ད་ལྟའི་དེ་གླེང་སྟེགས་དེ་སུ་ར་རེད། འདི་དེ་བྱས་པ་ཡིན་ན་བོད་སྐད་དེ་བརྗེད་པ་བསམ་ཡག་གི་དེ་དཀའ་ངལ་དེ་ཅི་མི་འདུག་ཁོས་ག་འདྲས་སོ་རེད། ཁོར་ཡུག་དེ་ང་ཚོའི་དེ་སྔོན་ལ་ང་རའི་ཉམས་མྱོང་རེ་བྱས་བྱས་པ་ཡིན་ན་ལས་དང་པོ་ད་ང་ཚོའི་སྤུ་གུ་ཚོ་ཚོད་ལྟ་རེ་བྱས་དེ་གཡས་གཡོན་སྤུ་གུ་ཚོ་བྱས་བྱས་ནས་དངོས་གནས་ད་གླེང་སྟེགས་དེ་འདྲས་སུ་ར་རེད་འདྲས་བྱས་ད་རེས་ཁ་སང་གང་ག་གཅིག་ལ་གཅིག་ཁྲིད་རེ་ཆགས་བསྡད་དུས་ཙམ་པ། ཅིག་མང་པོ་ཞེ་པོ་ཅིག་ལ་ཁྱབ་ཐུབ་འདུག་ཨང་། ལྷག་པར་དུ་ཅིག་བོད་ནང་ལོགས་ལ་ཡིན་ནའི་ལས་ཐུགས་ཕན་གསོས་པོ་ཞེ་པོ་ཅིག་ཡོང་ས་རེད། དེ་སྒང་ལ་སྙིང་པོ་ཡང་དེ་འདྲས་ཐུགས་སྣང་ཡོད་པ་འདྲ་ཡིན་ན་ག་དུས་ཡིན་ནའི་འབྲེལ་བ་གནང་རོགས་གནང་། ཡང་མཉམ་སྤྱོད་རེ་འདྲ་ཞུ་དགོས་ཡ་ཡིན་ན་ག་དུས་ཡིན་ནའི་མཉམ་ཞུགས་བྱེད་ཡག་གི་འདོད་པ་ཆེན་པོ་ཡོད། ཐུགས་རྗེ་གནང་། ངག་དབང་ལགས་མཐའ་མ་གསུང་ཡ་ཅིག་ཡོད་ན་མཇུག་སྡོམ་གྱི་བཀའ་མོལ། གོ་མ་སོང་། གོ་མི་འདུག་གསུངས་དང་། ཁ་སང་ང་ལ་ད་རེ་བ་འདྲ་ཅིག་ཞུས། ཁ་སང་དགོན་གྱི་དེའི་ནང་ལ་ངས་ཅིག་ཉན་ཡིན་ན་དེའི་ནང་ལ་ད་ལྟ་ནོར་ནོར་གྱི་སྒྲུང་དང་ཨ་ནི་དེ་འདྲས་སྐོར་ཅིག་གསུངས་སོང་། དེ་འདྲས་ཀྱི་ཨ་ནི་དེ་དྲ་རྒྱ་འདྲ་བོ་དང་དེ་འདྲས་ཡོད་ན་ཨ་ནི་ཅིག་གནང་རོགས་གནང་ཞུ་གི་ཡིན། ཨ་ནི་ད་ལྟ་ད་ལྟའི་དུས་ཚོད་འདི་ལ་ད་སྤུ་གུ་ཚང་མ་སློབ་གྲྭ་ཡོད་མ་རེད། ཨེ་འདྲས་ནང་ལ་བསྡད་དུས་ཙམ་པ་ངས་ད་ལྟ་དྲ་རྒྱའི་ག་རེ་སྐད་འཕྲིན་ནང་རྒྱབ་ལ་མི་འདྲ་གི་བོད་ནང་ལ་བརྡ་རྟགས་རོལ་རྩེད་ཟེར་ཅིག་སྤུ་གུ་ལ་རྩེད་མོ་རྩེ་གི་རྩེ་གི་གི་བརྡ་རྟགས་རོལ་རྩེད་ཟེར་ཅིག་འདུག་དེ་ག་འདྲས་འདྲ་ཅིག་ཡིན་ན་ང་སྐད་འཕྲིན་ནང་ནས་མཐོང་སོང་མ་གཏོགས་དེ་ག་འདྲས་འདྲ་དངོས་སུ་ད་ལྟ་རག་མ་སོང་། དེ་ཡང་དེ་ག་འདྲས་འདྲ་ཅིག་ཡིན་ན་རྣམ་པ་ཚོ་གཟིགས་ཡོད་ན་ཡང་དེ་ད་ལྟའི་དུས་ཚོད་ལ་ཡང་སྤུ་གུ་ཉོབ་སྟེ་སློབ་ཚན་སློབ་བསྡད་ན་ནི་དེ་ཅིག་མ་རག་ནི་ཡང་རྩེད་མོ་འདྲ་བོ་རྩེས་ན་དེ་ཡི་གེ་མ་ཤེས་མི་ཚོ་ལ་ཡི་གེ་སྦྱང་ཡག་ཡག་པོ་འདུག་ཟེར་གོ་སོང་། ཨ་ནི་དེ་ཁོ་ཚོའི་འོག་ལ་མཆན་མང་པོ་བྲིས་ཤག་ད་དེ་ག་འདྲ་འདྲ་བོ་ཅིག་ན་རྣམ་པ་ཚོས་གཟིགས་ཡིན་ན་ཡང་དེ་ཅིག་ཡག་པོ་མེད་འགྲོ། ཨ་ནི་གཞན་པ་ཅིག་གིས་ད་ལྟ་ཡང་ཕ་མ་ཚོ་ལ་ཁྲི་ཐོ་རི་ཟེར་ཁྱིམ་ཚང་སློབ་གསོ་ཅིག་འདུག་དེ་དཔེ་ཡག་པོ་འདུག་བསམ་གྱི་འདུག་ཡང་རྣམ་པ་ཚོ་ཕ་མ་དང་སྤུ་གུའི་བར་ལ་དེའི་འབྲེལ་བ་བྱེད་སྟངས་ལ་སློབ་གསོ་རྒྱག་སྟངས་ཡིན་ནའི་འདྲ་ག་འདྲ་ཡིན་ནའི་འདུག་བ། དེ་ཡག་པོ་ཞེ་པོ་འདུག་ཡིན་ནའི་ད་མང་པོ་ཅིག་ཁོ་ཚོ་ལེ་ཚན་མ་40་རྣམ་པ་སླེབས་ཚར་འདུག་ཨ་ནི་གོང་དུ་ག་ལེ་ག་ལེ་ཁོ་ཚོ་བསུབ་ཀྱི་ཡོད་ས་རེད། ཨ་ནི་ཤེས་དེ་ཚོ་ཡང་རྣམ་པ་ཚོ་ཡང་ཕ་མ་ལ་ཕར་ཚུར་དེ་འདྲ་ཡོད་ན་ཡག་པོ་ཡོད་ས་རེད་བསམ་སོང་། ང་རང་ཨེ་འདྲ་འདྲ་བོ་བསམ་སོང་། ཨ་ནི་གཞན་པ་གལ་ཆེ་ན་ཐུགས་རྗེ་གནང་ཞུ་ཡིན། ལགས་སོ། ངས་འདི་ནོར་ནོར་དང་བརྡ་རྟགས་རོལ་རྩེད་ག་ངས་ཁྱེད་རང་ཐད་ཀར་འབྲེལ་བ་ཞུ། ངས་100་200་ཉོས་པ་ཡིན། མང་པོ་ཞིག་ཉོས་པ་ཡིན། འདི་ངས་ཁྱེད་རང་ཐད་ཀར་འབྲེལ་བ་ཞུ་ཆོག་ལགས་ཐུགས་རྗེ་གནང་ལགས་སོ། ད་དེ་ལྷག་པ་ལགས་དང་ཀུན་དགའ་ལགས་ག་གསུང་ཡ་ཡིན་པས། མཐའ་མ་མཇུག་སྡོམ་བཀའ་མོལ། མཐའ་མ་ཡ། དང་པོ་དེ་ལ་དེ་ག་རེ་ང་རང་རྗེས་ལུས་ཐེབས་ས་འོ་དེ་ལ་དགོངས་དག་ཞུ་ཡིན། དེ་སྐད་འདི་ག་རེ་སེ་ཤན་འདི་དཔེ་ཡག་པོ་འདུག་ང་རང་གཞན་པ་བཅས་ལབ་སོང་། ང་ལ་འདི་བེག་གྷ་རའུན་ཌི་ཡག་པོ་འདུག་ལབ་སོང་། ང་འདི་ག་རེ། ད་ལྟ་ང་ཚོའི་བོད་སྐད་ལབ་ཡ་ཞིག་འདུག་བོད་སྐད་ལབ་ཡ་འདི་ཆ་ཚང་བ་བོད་སྐད་ག་རེ་ལ་བརྩི་དགོས་རེད། དཔེར་ན་ཆ་བཞག་ན་ད་ང་རང་ད་ལྟ་དེ་ས་འདི་ག་རེ་ཀོན་ཕ་རེན་སི་ནང་ལ་བསྡད་དུས་ཙམ་པ་བོད་སྐད་སོ་སོ་བོད་སྐད་ཅིག་བོད་སྐད་ཡག་པོ་ཞིག་རྒྱག་དགོས་བསམ་གྱི་འདུག་ང་རང་ནམ་རྒྱུན་ནས་བོད་སྐད་ཡག་པོ་ཡོད་བསམ་སོང་། ད་ལྟ་དེ་ལ་བཀའ་མོལ་འགྲོ་སྐད་ཆ་འགྲོ་བཤད་བྱེད་དུས་ཙམ་པ་ཡང་ང་རང་ཡང་བོད་སྐད་སྐྱོ་བོ་འགྲོ་ཅིག་སོ་སོ་གི་འདི་བྱེད་ཀྱི་འདུག་ཕིལ་འགྲོ་བྱེད་ཀྱི་འདུག་ཨ་ནི་འདི་གང་ལ་ དཔེར་ན་ཆ་བཞག་ན་ད་ལྟ་ང་ཚོའི་ཀུན་དགའ་དང་ཁོང་ཚོ་བ་ཅིག་གྲོགས་མོ་འདྲ་བོ་བྱས་དེ་བོད་ནས་མོ་ཨ་མདོ་ནས་རེད། མོ་རང་སྐད་དེ་བོད་སྐད་ད་ཆ་ཚང་བ་རྒྱག་གི་འདུག་བོད་སྐད་གཙང་མ་རྒྱག་གི་འདུག་ཡིན་ན་མོ་གི་སྐད་བརྗོད་ར་འོ་དེ་ང་རང་ཅེས་གོ་གི་མི་འདུག་ཨ་ནི་ད་ང་རང་ཚོ་ད་འོ་དེ་ག་རེ་བོད་སྐད་ལབ་ན་ད་སི་ཊེན་ཌར་འདྲ་བོ་བརྗོད་ར་ད་འོ་དེ་ག་རེ་ལ་བརྩི་གི་ཡོད་ན། ཨོ་ཨ་ཅག་ལགས་འདི་དྲི་བ་འདི་ཁྱེད་རང་ཕར་ཕུལ་ཆོག་ཅིག་ད་ག་འདྲ་སོ་རེད། གཅིག་བོད་སྐད་ད་ང་ཚོ་སོ་སོ་དངོས་གནས་བོད་ཟེར་དུས་ས་ཆ་ཆེན་པོ་རེད། ས་རྒྱ་ཆེན་པོ་རེད། ཡུལ་སྐད་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་གཅིག་གི་ཨ་མདོ་ཡིན་ད་གཅིག་གི་དབུས་གཙང་སྐད་རེད་ཅིག་ཡིན་ན་ད་རྦད་དེ་གཅིག་ཡི་གེ་བྲི་དུས་ཙམ་པ་ཚང་མ་གཅིག་པ་རེད། དེ་ལས་བྱས་ནས་ཕར་ཚུར་གཅིག་དུས་ཚོད་ངེས་ཅན་གྱི་ཕར་ཚུར་ཤེས་ཡང་གཅིག་དེ་ཕར་ཚུར་ཏོག་ཙམ་སྦྱངས་འདི་བྱས་ན་མ་གཞི་གོ་བརྡ་འཕྲོད་ཁག་པོ་འདུག་ཨང་། ད་བྱས་ནས་སྤྱིར་བཏང་ཚང་མ་བོད་སྐད་རེད་བསམ་གི། ད་བོད་ཀྱི་ས་ཆ་ག་པར་ཡོད་ནའི་ཅིག་སོ་སོ་སོའི་ཅིག་མདོ་དབུས་ཁམས་གསུམ་གྱི་སྐད་ཡོད་རེད། དེ་ནས་ཡང་ཡུལ་སོ་སོའི་ཡུལ་སྐད་ཡོད་རེད། ད་དཔེར་ན་ང་ལྷ་ས་ནས་རེད། ལྷ་ས་ཡིན་ནའི་ལས་ལྷ་སའི་ནང་ལོགས་ལ་ཡང་སྐད་མ་འདྲ་རྒྱབ་མཁན་བྱས་ལྷ་ས་ཚོའི་ཕར་ཚུར་བཤད་ཐུབ་ཀྱི་རེད། ག་ནས་ས་ཁུལ་ག་ནས་ཡིན་མེད་ད། དེ་ཚོ་ཕར་ཚུར་མང་པོ་ཅིག་འདི་གསན་ཐུབ་ཀྱི་འདུག་ཨ། ཅིག་དེ་ཡིན་དུས་ཙམ་པ་ག་རེ་གསུང་སྐད་ག་རེ་སྐྱོན་པ་ཡིན་ནའི་ལས་ཅིག་བོད་སྐད་གཙང་མ་རེད་ཞུ་ཡ་ཡིན། ད་བྱས་ནའི་ལས་ད་ཅིག་སྤྱི་སྐད་ད་དེའི་སྒང་ལ་སླེབས་དུས་ཙམ་པ་སྤྱིར་བཏང་ཡང་ཅིག་བཤད་ཚོད་ཁག་པོ་རེ་ཞིག་འདུག་ཨ། ད་མང་པོ་ཅིག་ད་འདི་ད་མཁས་དབང་ཚོ་མང་པོས་འདིའི་སྐོར་ལ་གྲོས་མོལ་མང་པོ་ཞེ་པོ་ཞིག་གནང་གི་འདུག་འདི་ང་ཚོའི་བོད་ཀྱི་སྤྱི་སྐད་ཟེར་ན་སྤྱི་སྐད་ག་པར་གོ་དགོས་ཀྱི་ཡོད་རེད། ད་འདི་ང་ཚོས་ད་དེ་འདུག་བྱས་བྱས་ཅིག་བཤད་ཚོད་སུ་ར་འདི་ཞེ་དྲག་ཐིག་གི་མི་འདུག་བ། ད་སྤྱིར་བཏང་ཅིག་གོ་བརྡ་ད་ལྟའི་ཚོད་ལ་སྤྱིར་བཏང་གོ་བརྡ་འཕྲོད་པ་རེད་འདི་ད་ལྷག་པར་དུ་ངས་ད་ངོ་ཤེས་པ་རེད་འདི་རྒྱ་ནག་འདི་པ་ལ་ཡོད་མཁན་འདི་ད་དེ་འདྲས་མང་པོ་ཞེ་པོ་ཅིག་ད་ཅིག་ནམ་རྒྱུན་བརྙན་འཕྲིན་ནང་ནས་མང་པོ་ཞེ་པོ་ཅིག་གོ་ཡ་ད་དེ་ཚོ་ཅིག་གི་དབུས་སྐད་དེ་གོ་ཙང་མང་པོ་ཞེ་པོ་ཅིག་གི་དབུས་སྐད་དེ་བེད་སྤྱོད་བཏང་མཁན་མང་པོ་འདུག་ད་ས་གནས་སོ་སོར་ཕྱིན་པ་ཡིན་ན་ནི་ཡུལ་སྐད་རང་རེད། དེ་བྱེད་དུས་ད་བྱས་ནས་ཡུལ་སྐད་ཟེར་ལབ་བྱས་རྦད་དེ་ཐ་དད་དེ་འདྲས་མ་རེད་ཤག་ཅིག་ང་འདས་པའི་ལོ་ཁ་ཤས་ཀྱི་ནང་ལས་ཀ་བྱེད་ས་དེ་ད་ཨ་མདོ་རྔ་པ་ཁུལ་རེད། ཡང་ཨམ་སྐད་དེ་རྦད་དེ་ང་ཚོའི་འདི་དབུས་སྐད་ཟེར་བ་རེད། ལྷ་ས་སྐད་ཟེར་བ་རེད། འདི་ད་རྦད་དེ་ལོགས་ཀ་རེད། དེ་ལས་ཅིག་ཡང་དུས་ཚོད་ངེས་ཅན་ཅིག་བདུན་ཕྲག་ཁ་ཤས་ཅིག་བཏང་བྱས་ན་ཕར་ཚུར་གོ་བརྡ་ཡག་པོ་འཕྲོད་ཐུབ་ཀྱི། ཨ་ནི་ཕར་ཚུར་ཡང་ཅིག་ཕར་ཚུར་གོ་བས་མ་ཚད་ཡང་ཅིག་སྐད་ཆ་འདི་སྟབས་བདེ་དེ་ཚོའི་སྒང་ག་བཤད་ཐུབ་ཀྱི་འདུག་ཨ། ཨ་ནི་རྨང་གཞི་དེ་བོད་ཡིག་དེ་ཡོད་རེད་བ། འདི་ཡིན་དུས་ཙམ་པ་གཅིག་བྱེད་དུས་ཙམ་པ་ང་ཚོ་ཡང་ཅིག་བོད་སྐད་དང་དེ་ཚོ་གང་ག་ཡག་པོ་ཅིག་དེ་ཡང་བོད་ཡིག་རྨང་གཞི་བཏིང་ཡག་དེ་གལ་ཚ་པོ་རེད་ཤག་ང་རའི་ཉམས་མྱོང་རེད། བོད་ཡིག་རྨང་གཞི་བྱས་མེད་ན་ཡང་ཕར་ཚུར་སྐད་ཕྱི་སྐད་དང་ཡུལ་སྐད་དང་དེ་མང་པོ་ཅིག་དེ་བྱེད་དུས་ཙམ་པ་འཁྲུག་ཡག་ཉེན་ཁ་འདུག་རྨང་གཞི་ཅིག་ཡོད་པའི་གཞུག་གུ་ཡང་ཅིག་ཡང་སོ་སོ་གོ་སྐབས་དང་ཁོར་ཡུག་དེ་ཡོད་ན་ཅིག་ག་ལེ་ག་ལེ་ཡང་ཕར་ཚུར་གོམས་བདེ་པོ་འདུག་རེད་རེད། ན་ཁོ་རང་དྲི་བ་དེ་ཡག་པོ་ཞུ་དང་ང་ཚོ་མ་འོངས་པ་འདི་སྒང་ལ་ཡང་བགྲོ་གླེང་བྱེད་ཚོགས་ཐུབ་པ་བགྲོ་གླེང་དམིགས་བསལ་ཅིག་གནང་ན་འདི་སྒང་ཁ་ཤས་ཤིག་ནས་ཞུ་བོད་ནང་ལ་གཞོན་སྐྱེས་མང་པོ་ཅིག་གིས་བོད་པ་ཟེར་དེ་ག་རེ་རེད་ཟེར་ནས་དྲི་བ་ཞིག་དྲིས་ཀྱི་འདུག་བོད་པས་ང་བོད་པ་ཡིན་ཟེར་དེ་ག་འདྲས་ཅིག་ལ་ངོས་འཛིན་ཞུ་དགོས་རེད། ཁོ་རང་ཚོས་དྲི་བ་དེ་དྲིས་ཀྱི་འདུག་བ། བོད་སྐད་ཟེར་དེ་སི་ཊེན་ཌར་དེ་ག་རེ་རེད་ཞེས་དེ་དྲི་བ་ཡག་པོ་ཞིག་འདུག་ཐུགས་རྗེ་གནང་། དེ་ནས་ཀུན་དགའ་ལགས་མཐའ་མ་མཇུག་སྡོམ་ཅིག་གསུང་ཡ་ཡོད་པས། དྲི་བ་མེད་ལ། དྲི་བ་མེད་ཟེར། ཕེབས་པ་ཐུགས་རྗེ་གནང་ད་རེས། དེ་ནས་ནོར་བུ་ལགས་སྟོབས་ལྡན་ལགས། ཚེ་རིང་ཆོས་སྒྲོན་ལགས་ཐུགས་རྗེ་གནང་། ཕེབས་པ་དེ་དུས་ཚོད་བཏང་བ་དེ་ལ། འོ་ཙི་ག་བ་ག་བ་ཡིན་དེ་ཡིན། ནོར་བུ་ལགས་དང་དངོས་གྲུབ་ལགས། ང་དྲི་བ་གང་ཡང་མེད། ཨ་ནི་ད་ལྟ་འདི་ཞུ་ཡ་ཡིན། ད་ལྟ་ངོ་དེབ་ནང་ལ་དྲི་བ་ད་ལྟ་ལན་མ་རྒྱག་རྒྱུ་ཡིན་ན་ང་རང་ཚོ་ད་ལྟ་རྗེས་ལ་ལན་རྒྱག་གི་ཡིན། ཡང་ན་མཇུག་མའི་བདུན་ཕྲག་དེ་ལ་ཡང་ལན་རྒྱག་ཐབས་ཤེས་བཏང་གི་ཡིན། བྱས་ཙང་ནི་དྲི་བ་ཡོད་ན་ཡང་དེ་ཡང་ཚོ་ལན་མ་རྒྱག་པ་དེ་འདྲ་མེད་བསམ་སོང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ཨ་ནི་ཨ་ཅག་ལགས་དེ་རིང་དེ་དུས་ཚོད་ཆུ་ཚོད་2་བཏང་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། མི་སེར་ཚབ་དང་ཨ་ནི་དེ་ཐད་ཀར་རྒྱང་སྲིང་གནང་མཁན་མཉམ་ཞུགས་གནང་མཁན་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཨ་ཅག་ལགས། ཐུགས་རྗེ་ཆེ། ད་རིང་ཡང་གླེང་སྟེགས་དུས་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ད་ཕལ་ཆེར་ད་རེས་དུས་ཚོད་ཡང་གཅིག་གི་གཅིག་ཆུ་ཚོད་ཐུང་ཐུང་རེ་བྱས་བྱས་ཙང་ཡང་བ་ལ་གཅིག་དྲི་བ་རེ་འདི་ཕར་ཚུར་མཉམ་སྤྱོད་ཞུ་དགོས་ཡ་རེ་འདི་ཡོད་ན་དེ་ལ་ཁོང་རྣམ་ཚོ་ལན་བཞག་རོགས་གནང་། ཡང་ཕར་ཚུར་འབྲེལ་བ་ཞུ་ཆོག་གི་ཅེས་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་ལྷན་རྒྱས། ལགས་སོ། གསན་མཁན་ཚང་མ་ལ་ཐུགས་རྗེ་གནང་། ལགས་སོ། Bye bye. ཚང་མ་སྐུ་གཟུགས་ཐུགས་ཅག་གནང་གོ། ལགས་སོ། ལགས་སོ། ཤོག།